ཐོག་མ་དེ་ངས་ཤེས་རིག་ལས་ཁུངས་དང་ད་ག་ནང་བཞིན་ཚོགས་བཅར་བ་ཚང་མའི་ཚབ་ཞུས་ནས་དཔལ་ལྡན་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་ལ་ཨ་ནི་ཚོགས་འདུ་གི་དབུ་འབྱེད་མཛད་སྒོ་དུ་ཆིབས་བསྒྱུར་བསྐྱངས་པ་དང་། ལྷག་པར་དུ་ཨ་ནི་ཕ་མའི་ཚོགས་ཆེན་འདི་གལ་ཆེ་པོ་ཞིག་ལ་དགོངས་ནས་སླར་ཡང་ང་ཚོ་དེ་ཆུ་ཚོད་1་དང་སྐར་མ་15་ཙམ་དུ་དུས་ཚོད་གནང་བ་འདི་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་སྐུ་ངོ་ལ་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོས་དུ་མཁྱེན་གསལ་ལྟར། ཤེས་རིག་ལས་ཁུངས་ཀྱི་ཨ་ནི་ཕ་མའི་ཚོགས་ཆུང་དང་འབྲེལ་བའི་གི་ཨ་ནི་ང་མཛད་རིམ་རགས་ཟིན་ཅིག་སྔོན་ལ་ང་ཚོ་ས་གནས་ཁག་ཆ་ཚང་དུ་བཏང་ཡོད། དེ་དུས་སྐབས་ལ་ད་ལྟ་ང་ཚོའི་པྲོ་ཕེ་སར་ཀྲི་ཤན་ཀུ་མར་གྱིས་ནུབ་ཕྱོགས་ཀྱི་ཨ་ནི་ཕ་མའི་བུ་ཕྲུག་གསོ་སྐྱོང་དང་འབྲེལ་བའི་སྐོར་ལ་བཀའ་སློབ་གནང་ཡ་དུ་བསྐོས་ཡོད། དེ་ནི་ཁོང་རང་ཨ་ནི་སྐབས་མཚམས་འགྱུར་བ་ཕྱིན་པ་སོང་ཙང་། ཨ་ནི་སྐུ་ངོ་ལ་ད་དེ་དང་འབྲེལ་བའི་སྐོར་ལ་ས་བཅད་གཏོང་མིན་ཅིག་སྐུ་ངོ་ད་ནུབ་ཕྱོགས་རྒྱུན་རིང་པོ་བཞུགས་པ་སོང་ཙང་། ཕ་མའི་ཕྲུ་གུ་གསོ་སྐྱོང་དང་འབྲེལ་བའི་སྐོར་ལ་ས་བཅད་གཏོང་མིན་ཅིག་དང་། དེ་དང་མཉམ་དུ་སྐུ་ངོ་ད་ལྟ་ང་ཚོ་བཙན་བྱོལ་བོད་མི་དང་བོད་མིའི་གི་ཨ་ནི་ཆབ་སྲིད་ཐུགས་འགན་དུ་བཞེས་བསྡད་པ་སོང་ཙང་། བོད་མིའི་ཆབ་སྲིད་ཀྱི་གནས་བབ་དང་། ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་དང་འབྲེལ་བའི་སྐོར་ལ་སྐུ་ངོ་དུ་བཀའ་སློབ་སྐྱབས་འཇུག་ཞུ་ཡ་དང་། དེ་དང་འབྲེལ་ནས་སྐུ་ངོ་ལ་སྐར་མ་15་ཞིག་རིང་ཅིག་ཨ་ནི་ཚོགས་བཅར་བ་རྣམས་ལ་དྲི་བ་དྲིས་ལན་གྱི་གོ་སྐབས་གནང་རོགས་ཅེས་ཞུ་ཡ་ཡིན། ཨ་ནི་ངས་དུས་ཚོད་བཀག་མ་དགོས་ཐོག་ནས་སྐུ་ངོ་མཆོག་ནས་བཀའ་སློབ་སྐྱབས་འཇུག་གནང་རོགས། སྔ་དྲོ་བདེ་ལེགས། ལགས་སོ། རྒྱབ་ལོགས་གསན་གྱི་འདུག་ག་ལགས། དེ་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཀྱི་དྲུང་ཆེ་དང་དམིགས་བསལ་ཤེས་ཡོན་སྲིད་བྱུས་ཐོག་ལ་ད་ལྟ་བར་དུ་སྐུ་ལས་སྐྱོན་མཁན་བསམ་གྲུབ་ལགས་དང་། དེ་ང་ཚོའི་ཨེ་ཇུ་ཀེ་ཤན་ཨོ་ཕི་སར་ཁོང་རྣམ་པ་བྱས། དེ་ནས་ད་ཕ་མ་རྣམ་པ་ཚོ་བསྐྱར་དུ་མཇལ་ར་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ཐོག་མ་དེ་ལ་བསྐྱར་དུ་བཀའ་ཤག་ཚབ་བྱས་བྱས་རྣམ་པ་ཚང་མ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གཞི་རྩའི་བཀའ་ཤག་ནང་ལ་ཁ་མཆུ་ཆུང་ཆུང་ཅིག་ཡོད་རེད། འདི་ག་རེ་ཟེར་ན། སྲིད་སྐྱོང་གིས་ཤེས་རིག་ལས་ཁུངས་ལ་ཕྱོགས་ཞེན་ཏོག་ཙམ་བྱེད་ཀྱི་འདུག་ཤེས་རིག་ལས་ཁུངས་ཀྱི་ཚོགས་འདུ་ཡིན་ནའི་ག་རེ་བསྐོང་བ་ཡིན་ནའི་ཡང་སྲིད་སྐྱོང་འགྲོ་རྐྱང་བྱེད་ཀྱི་འདུག་ང་ཚོའི་ལྷན་ཁང་ཁག་ལ་ཚོགས་འདུ་གལ་ཆེན་པོ་འདི་འདྲས་ལ་ཡོང་ཟེར་དུས་ཚོད་དཀོན་པོ་འདུག་ཟེར་གྱི་ཡོད་རེད། འདི་སོང་ཙང་ད་རིང་འདིའི་མཛད་རིམ་ནང་ལ་དངོས་གནས་བྱས་ན་ནུབ་ཕྱོགས་ཀྱི་ཕ་མའི་གི་དང་སྤུ་གུ་བར་དུ་གི་འབྲེལ་བ་སྐོར་ནས་གསུང་ཡག་ལ་སྐུ་མགྲོན་ད་སྙན་གྲགས་ཆེ་བའི་རེད། པྲོ་ཕེ་སར་ཀི་ཤན་ཀུ་མར་གདན་འདྲེན་ཞུས་འདུག་སྟེ། ད་ཁོ་རང་མ་ཕེབས་ཙང་འདི་ཚབ་ལ་ད་སྲིད་སྐྱོང་ཚབ་བསྐོས་བཞག་འདུག་ལ་རེད། བྱས་ཙང་ངས་ད་རང་ཞུས་ཏེ། ནུབ་ཕྱོགས་ཤེས་ཡོན་སྐོར་ལ་ང་ག་རེ་ཤེས་ཀྱི་རེད། ད་ནུབ་ཕྱོགས་ཕ་མའི་སྐོར་ང་ནུབ་ཕྱོགས་པ་མ་རེད་བ། ང་བོད་པ་རེད་བ། ག་རེ་ཤེས་ཀྱི་རེད་ཞུས་མེད་དེ། འདི་གང་ཚིག་གཅིག་གཉིས་ཞུས་ན་བཟང་། ད་ནང་བཞིན་ད་ང་སྲིད་སྐྱོང་ཞིག་འགན་ཡོད་ཙང་བོད་ནང་གི་ཛ་དྲག་གནས་སྟངས་དང་རྒྱལ་སྤྱི་ཐོག་ནས་ག་འདྲས་ཡོང་གི་ཡོད་མེད། ད་རྣམ་པ་ཚོ་དེ་བཞུགས་སྒར་རྡ་རམ་ས་ལ་ཕེབས་པའི་ཞོར་ལ་ལྷན་ཁང་ཁག་གི་ཕྱག་ལས་ག་རེ་ག་རེ་གནང་གི་ཡོད་མེད་ངས་སྙིང་བསྡུས་ཞུ་ན་བསམ་སོང་། ད་ཁ་སང་ངས་ཕ་མའི་འགན་འདི་ག་འདྲས་ཡིན་མིན་ང་རང་ཤིང་ཚོད་པགས་ཚོད་དུ་ཞུས་པ་ཡིན། ང་ཡིན་པ་ཡིན་ནའི་ཡང་ད་བུ་མོ་གཅིག་གི་པཱ་ལགས་ཡིན་ཙང་། ཡིག་ཚད་ལས་ཀ་ལ་ཀ་སེམས་ཁྲལ་དང་རང་སྦྱོང་བྱེད་པའི་སྐབས་ལ་ཡིན་ནའི་ང་རང་སྒེར་འདི་ཧུར་ཐག་པ་ཐག་བྱེད་བསྡད་ཀྱི་ཡོད། དུས་ཚོད་ཟེར་མཁན་འདི་ཚང་མ་ལ་དཀོན་པོ་ཡོད་རེད་དེ། ཡིན་ནའི་དུས་ཚོད་བཏོན་དགོས་རེད། གང་རྩ་ཆེ་བའི་སྤུ་གུ་རེད་བ། སོ་སོའི་མི་ཚེ་འདི་ནང་ལ་མཐའ་མ་དེ་ལ་ང་སྲིད་སྐྱོང་འགན་འཁྱེར་དགོས་རེད། ང་ཚོ་ག་རེ་བྱས་པ་ཡིན་ནའི་ཡང་མཐའ་མ་དེ་ལ་སོ་སོའི་མི་ཚེ་འདི་སོ་སོ་སྤུ་གུ་མཉམ་དུ་སྐྱེལ་དགོས་ཀྱི་རེད། སོ་སོ་བཟའ་ཟླ་མཉམ་དུ་རེད། མ་འགྲོ་བར་དུ། འཛམ་གླིང་འདི་ནས་མ་འགྲོ་བར་དུ། ཨ་ནི་དུས་ཚོད་འདི་སོ་སོ་བཟའ་ཟླ་མཉམ་དུ་རེད། འགྲོ་ཚར་བའི་རྗེས་སུ་ད་ང་ཚོ་མཇུག་སྐྱོང་མཁན་བཟོ་འདྲ་ཅིག་ཕ་མའི་གི་ཅིག་ཡོད་རེད་བ། མིང་དུ་མ་བཟུང་ནས་མཇུག་སྐྱོང་མཁན་དེ་སྤུ་གུ་ཆགས་བསྡད་ཡོད་རེད། དེ་སོང་ཙང་རྩ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་ང་ཚོས་གནས་སྐབས་རིང་གི་འགན་ག་རེ་འཁྱེར་གྱི་ཡོད་ན་ཡང་། མཐའ་མ་དེ་ལ་མི་ཚེ་ལ་ད་མི་ཚེ་དེ་འགྲོ་ཁ་ལ་ཁ་དེ་ལ་སོ་སོའི་གདོང་ལ་མདུན་ལ་ལྟ་ས་དེ་སུ་རེད་ཟེར་ན་སོ་སོ་གི་བཟའ་ཟླ་དེ་རེད། རེད་བ། དེ་ནས་སུ་རེད་ཟེར་ན་སོ་སོའི་སྤུ་གུ་དེ་རེད། མཐའ་མ་དེ་ལ། འདི་ཡིན་དུས་ཁ་ལ་ནི་སོ་སོ་འགྲོ་ཁ་ལ་ཁ་དེ་ལ་མཐའ་མ་དེ་ལ་ཡ། ངའི་མི་ཚེ་འདི་ནང་ལ་ང་རང་ཁྱོ་ག་ཡག་པོ་ཅིག་བྱས་ཡོད་ད། ང་རང་སྐུ་ཟླ་ཡག་པོ་ཅིག་བྱས་ཡོད་ད། ང་རང་པཱ་ལགས་ཡག་པོ་ཅིག་བྱས་ཡོད་ད། ང་རང་ཨ་མ་ལགས་ཡག་པོ་ཅིག་བྱས་ཡོད་ད། འདི་སོང་ཙང་ངའི་གདོང་མཐོང་ས་གི་བཟའ་ཟླ་དང་སྤུ་གུ་འདི་ཡག་ཐག་ཆོད་ཆགས་བསྡད་ཡོད། ཕ་མ་ལ་ཞབས་ཕྱི་ཞུ་མཁན། ཡ་རབས་བཟང་སྤྱོད་བྱེད་མཁན། བོད་སྤྱི་པ་རྩ་དོན་ལ་ཕན་མཁན་བྱས་ཡོད་བྱས་བྱས་མི་ཚེ་འདི་ནས་འགྲོ་ཡ་བྱུང་ན། ཕ་མའི་འགན་འདི་འགྲུབ་རེད་བ། མ་གཏོགས་གཅིག་པའི་མི་ཚེ་འདི་ནང་ལ་སོ་སོ་གི་སྤྲོ་སྐྱིད་འདྲ་བཏང་ཡར་བཏང་མར་བཏང་བྱས། མ་ཅང་འདྲ་རྒྱབ། ཆང་རག་བཏུང་། པག་ལ་འཁྲབ། ད་ཁབ་སུ་ཁབ་སུ་ཁབ་སུ་སྤྲོ་སྐྱིད་དེ་ཡོང་གི་རེད་དེ། ཡིན་ནའི་མི་ཚེ་འདི་འགྲོ་ག་ལ་ག་དེ་ལ་ཨ་ཙི། ངའི་བཟའ་ཟླ་དེ་ལ་ངས་དྲང་པོ་རང་བྱེད་མི་འདུག་ངའི་སྤུ་གུ་དེ་ལ་དངོས་གནས་རང་ངས་ལྟ་རྟོག་ཡག་པོ་བྱེད་མི་འདུག་སེམས་སུ་འགྱོད་པ་སྐྱེས་བྱས་འགྲོ་དགོས་བྱུང་བ་ཡིན་པ་ཡིན་ན། ཨ་འདི་མཐའ་མ་མཐའ་མ་དེ་ལ་བློ་ཕམ་ངང་ནས་ཨ་ནི་གྲོངས་དགོས་བྱུང་བ་ཡིན་པ་ཡིན་ན། ད་འདི་ང་ཚོ་ཚང་མ་ནང་པ་སངས་རྒྱས་པའི་ཆོས་བརྩི་མཁན་རེད། དགེ་སྡིག་བརྩི་མཁན་རེད། སྐྱབས་འགྲོ་བགྲང་མཁན་རེད། ད་འདི་འགན་འདི་ཆེན་པོ་རེད་བ། འདི་ངེས་པར་དུ་ཐུགས་ལ་ཉར་གལ་ཆེན་པོ་རེད་བསམ་འདུག་འདི་སོང་ཙང་ནུབ་ཕྱོགས་ཕ་མ་ཡིན་རུང་ཤར་ཕྱོགས་ཕ་མ་ཡིན་རུང་ཕ་མ་ཡིན་པ་གཅིག་པ་གཅིག་རྐྱང་རེད། འགན་འདི་གཅིག་པ་གཅིག་རྐྱང་རེད། འདི་ཡིན་དུས་སྐབས་ལ་ཨ་ནི་ང་ཚོ་དུས་རྟག་ཏུ་མ་འོངས་སོན་རྩ་ཟེར་གྱི་ཡོད་རེད། མ་འོངས་སོན་རྩ་ཡིན་པ་ཡིན་ན་ད་ག་ནང་བཞིན་ཨ་ནི་ཆེ་མཐོང་གནང་དགོས་སྐོར་བརྩི་དགོས་ཀྱི་ཡོད་རེད། ད་ང་རང་ཕ་མའི་གི་འགན། ད་ང་རང་བུ་མོ་ད་སློབ་གྲྭ་ལ་ལོ་འགའ་ཤས་ཤིག་འགྲོ་བ་རེད། ད་ག་ནང་བཞིན་ཕ་གིར་ཡོད་པའི་སྐབས་ལ་ཕ་མ་ཚོ་ཕ་གི་ལ་ཕ་མ་ལ་འགན་མང་པོ་ཞེ་པོ་ཅིག་སློབ་གྲྭ་ལ། ཧ་ལམ་ཟླ་བ་རེ་རེ་ལ་ཚོགས་འདུ་དེ་འདྲ་འགྲོ་དགོས་གོ། སོ་སོ་སྤུ་གུ་གི་ཆེད་དུ་སློབ་གྲྭའི་དགེ་རྒན་སྐད་བཏང་ཡོང་གི་རེད། ཁྱེད་རང་ད་རེས་སྤུ་གུ་འཛིན་གྲྭ་ནང་འདི་གི་འདི་གི་འདི་གི་སླེབས་མ་སོང་། འདི་སླེབས་སོང་། ཡིག་ཚད་འདི་འདྲ་འདི་འདྲ་བྱུང་ཤག་འདི་འདྲ་འདི་འདྲ་བྱུང་མི་འདུག་ཁྱེད་རང་ཧ་གོ་དགོས་རེད། ད་འདི་ཡར་རྒྱས་བཏང་དགོས་འདུག་འདི་ཡར་རྒྱས་བཏང་གི་མི་འདུག་མཚམས་མཚམས་ཨ་ནི་དགེ་རྒན་གྱིས་ཁོ་རང་ཚོ་གི་ད་སྤུ་གུ་གི་ད་སྙན་ཐོ་བྲིས་ས་ཞོར་རི་པོར་ཊི་ཀཱཌ་ནང་ག་རེ་བྲིས་ཀྱི་རེད་ཟེར་ན། ཨ་ནི་ཁྱེད་རང་ད་རིང་བུ་མོ་འདི་གི་སྐད་ཆ་རྩུབ་པོ་འདི་བཤད་སོང་ད། བུ་མོ་འདི་གི་ལག་པ་བརྐྱངས་སོང་ད། བུ་མོ་འདི་གི་རྣམ་འགྱུར་སྟོན་སྟངས་ཡག་པོ་ཅིག་སྟོན་མ་སོང་བཀོད་ཡོང་གི་རེད། དེ་བཀོད་པ་དང་ལམ་སང་ཁོ་རང་ཕ་མ་གི་སྤུ་གུ་མཉམ་དུ་བསྡད་བྱས་སྐད་ཆ་བཤད་བྱས་ད་རིང་སློབ་གྲྭ་ལ་འདི་འདྲ་ཆགས་འདུག་བ། ག་རེ་བྱས་སོང་། ཁྱེད་རང་ད་རིང་སྤུ་གུ་རྒྱབ་འདྲེ་རྒྱག་དགོས་རྒྱུ་མཚན་ག་རེ་རེད། ཁྱེད་རང་ཚིག་རྩུབ་པོ་བཤད་དགོས་རྒྱུ་མཚན་ག་རེ་རེད། ཁྱེད་རང་མ་དགའ་བ་ག་རེ་ཆགས་སོང་ཞེས་བྱས་རྒྱུ་མཚན་དེ་བཤད་བྱས་བགྲངས་བྱས། ཨ་ནི་བུ་མོ་འདི་ཡིན་ནའི་བུ་གི་འགྲེལ་བཤད་ཆ་ཚང་ཚུར་ཉན། ཨ་ནི་བསླབ་བྱ་རྒྱག་དགོས་རེད། བསླབ་བྱ་རྒྱག་པའི་སྐབས་ལ་ཡིན་ནའི་ཡང་། ད་ཕ་མ་སོ་སོ་སོ་བསླབ་བྱ་རྒྱག་སྟངས་ཡོད་རེད་བ། ཡང་ང་ཚོ་གཅིག་ཡང་ང་ཚོའི་སྲོལ་རྒྱུན་གོམས་གཤིས་འདི་ལ་ལམ་སང་བཀའ་བཀྱོན་བཏང་ཡ་འདི་རེད་བ། ད་ཁྱོད་ག་རེ་བྱས་པའི་ཞབས་འདྲེན་བཞག་བྱས་ད་མཛུབ་གུ་བཙུགས་བྱས་ཚིག་རྩུབ་རེ་བཙུགས་བཤད་པ་ཡིན་ན་འདི་གི་གོ་ཆོད་ཀྱི་ཡོད་མ་རེད། ནུབ་ཕྱོགས་བསམ་བཏང་སྟངས་ཅིག་རེད་ད། ཡིན་གཅིག་མིན་གཅིག་སྤུ་གུ་སྐད་བཤད་པའི་སྐབས་ལ་ང་ཡིས་འདི་བེད་སྤྱོད་བཏང་གི་ཡོད། འདི་དཔེ་འདི་འདུག་ཨ་ནི་ཨ་མ་ལགས་དང་བུ་མོ་གཉིས་བར་དུ་ངའི་བུ་མོ་དང་ཨ་མ་ལགས་བར་ཏོག་ཙམ་ཐུག་གི་རེད་བ། མཚམས་མཚམས་ཁ་སང་ལྟ་རྟོག་གནང་མཁན་མ་ཨ་མ་ལགས་གནང་གོ། ད་ཐུག་བྱས་ཁོ་གཉིས་ཏོག་ཙམ་ཐུག་པར་ཆགས་བསྡད་ན་ང་བུ་མོ་འགྲམ་ཕྱིན་བྱས་ང་འདི་ག་ཚོད་རེད། སེམས་ཁམས་རིག་པའི་མཁས་པ་དང་ཨ་ནི་ཕ་མ་དང་སྤུ་གུ་གི་མཁས་པ་དེ་འདྲ་གཟིགས་མྱོང་། སྤུ་གུ་མཉམ་དུ་སྐད་བཤད་པའི་སྐབས་ལ་ཡིན་གཅིག་མིན་གཅིག་སྤུ་གུ་ཅོག་ཙེ་རྐུབ་བཀྱག་སྒང་ལ་བཞག་སོ་སོ་རྐུབ་བཀྱག་སྒང་ལ་བསྡད། ཨ་ནི་མིག་དེ་མིག་གིས་མིག་བལྟས་བྱས། ཨ་ནི་ག་རེ་བྱས་སོང་། འགྲེལ་བཤད་རྒྱག་ཤོག་ད་ཟེར་ལབ་ན་དང་པོ་མིག་གཡོལ་གི་རེད། བུ་མོ་དེ་བུ་ཡིན་ནའི་གཡོལ་གི་འདུག་རྗེས་ལ་མིག་དང་མིག་བལྟས་བྱས་འགྲེལ་བཤད་ཡག་པོ་ཞིག་བརྒྱབ་པ་ཡིན་ན་འདི་དཔེ་འདྲ་ཅིག་འཇུག་པོ་འདུག་འདི་ཚར་གཅིག་བྱས་ཚར་བའི་ཤུལ་ལ་ནོར་འཁྲུལ་གཉིས་པ་བྱས་ཧ་ལམ་དཀོན་པོ་རེད། ནོར་འཁྲུལ་གཉིས་པ་བྱས་བྱས་ཡང་བསྐྱར་ཅིག་འཇམ་པོའི་ངོ་ནས་རྒྱུ་མཚན་བགྲངས་བྱས་མིག་དང་མིག་བལྟས་བྱས་བཤད་པ་ཡིན་པ་ཡིན་ན། ཨ་ནི་དཔེ་འདྲ་ཅིག་འཇུག་པོ་འགྲོ་གི་འདུག་བཀའ་བཀྱོན་ཐེངས་10་བཏང་བ་ལས་རྣམ་པ་ཚོ་འདི་ཅིག་གནང་དང་། ཡ་འགྲིག་མ་སོང་ན་ང་ལ་ཁ་མཆུ་མ་སྐྱོན་ཨ། ང་ལ་ཕན་ཞེ་པོ་ཐོགས་ཀྱི་འདུག་ད་མཚམས་མཚམས་རྙོག་དྲ་བཤད་ཀྱི་རེད་བ། པཱ་ལགས་དྲ་ཡར་མར་འགྲོ་ཟེར་འདི་བསྡད་བསྡད་དང་ག་རེ་བྱས་སོང་། ད་རིང་ང་གདོང་བལྟས་ང་གཉིས་བལྟས་འཆམ་པོ་བྱས། ངའི་བུ་མོ་ཡག་པོ་ཡོད། ངའི་བུ་མོ་འཇོན་པོ་ཡོད། ཡང་ངའི་གཤིས་ཀ་རང་འདི་རེད། ད་ང་ཡང་ངའི་ནམ་རྒྱུན་སྐད་ཆ་བཤད་སྟངས་ཁོ་ད་རང་ད་འགྲིག་པོ་བྱེད་དགོས་རེད། ཡིན་པ་བྱེད་དགོས་རེད། སྐད་ཆ་ལབ་མཁན་འདི་ཡག་ག་བཤད་ཅིག་སེམས་ཤུགས་སྤར་ཡག་འདི་ང་རང་ནམ་རྒྱུན་ནས་ག་ཟེར་དགོས་རེད། གཤིས་ཀ་དང་གོམས་གཤིས་མི་སུ་ཐུག་པ་ཡིན་ན་ཡང་། ད་འདི་རྡ་རམ་ས་ལར་ཕན་ཐོགས་ཀྱི་ཡོད་མེད་གང་ཤེས། དེ་མཚམས་མཚམས་རྡ་རམ་ས་ལ་ཟེར་གྱི་ཡོད་རེད། སྲིད་སྐྱོང་དཀའ་ལས་ཞེ་པོ་རྒྱག་གི་རེད། ཨ་ནི་རླུང་ལངས་ཡ་ཡོད་མ་རེད་ཟེར་གྱི་ཡོད་རེད། འདི་སོང་ཙང་ཡང་མཚམས་མཚམས་ཡང་རླུང་ལངས་ཡ་མེད་ན་ཡང་སྤྱོད་པ་འདྲ་ལོག་གི་མེད་ན་བསམ་གྱི་འདུག་འགའ་ཤས་ཀྱིས་མི་འདོད་པས། ད་རླུང་ལངས་ཡ་མེད་ན་ནི་ཁོ་པཱ་ལགས་ག་ཚོད་འཁྲབ་ནས་ཡང་བྱེད་ཀྱི་མ་རེད་པ། དེ་ནི་ཟེར་གྱི་ཡོད་རེད། ད་ངའི་གཤིས་ཀ་ནང་ལ་ཡང་ཁོ་རླུང་ལངས་ནས་ཞེ་པོ་ཞེ་པོ་ཆོག་གང་ཡང་མཐོང་གི་མི་འདུག་བཀའ་བཀྱོན་རྩུབ་པོ་ཞེ་པོ་ཞེ་པོ་བཏང་ནས་ཁོ་རང་མ་སྐྱིད་པོ་རུ་ང་ཡང་མ་སྐྱིད་པོ་རུ་བཅུག་མི་འདུག་བ། དེ་ལས་ཁོ་ལབ་ཡ་དེ་ལབ་པ་མ་བྱས་མ་བྱས་པ་བྱས་གང་ཡང་མ་ལས་རྒྱུ་འབྲས་བརྩི་མཁན་རང་རེད་པ། ད་དུས་འདི་ང་རང་ནམ་རྒྱུན་དུ་ནས་ལས་བྱེད་ལ་ཡིན་ནའི་རེད། སོ་སོ་སྤུ་གུ་ལ་ཡིན་པ་ཡིན་ནའི་རེད། མི་མང་ལ་ཡིན་པ་ཡིན་ནའི་རེད། སྐད་ཆ་བཤད་པའི་སྐབས་ལ་དགོས་པ་རྒྱུ་མཚན་བགྲངས་བྱས་འཇམ་པོའི་ངོ་ནས་བྱེད་བསྡད་ཡོད། གང་ལ་ཟེར་ན་གོང་ས་མཆོག་དུས་རྟག་ཏུ་ཡ་རབས་བཟང་སྤྱོད་བྱམས་སྙིང་རྗེ་ཟེར་མཁན་དེ་ང་ཚོའི་སྲོལ་རྒྱུན་གྱི་རང་ཆས་ཀྱི་བོད་པའི་གཤིས་ཀ་རེད་ཞེས་གསུང་གི་ཡོད་རེད། ད་འདི་ཡིན་པའི་ལག་བསྟར་བྱེད་དགོས་རེད་བ། གསུང་ཆོས་ཞུ་དུས་སྐབས་ལ་སྐྱབས་སུ་མཆི་ད་དཔེ་ཞེ་པོ་ཅིག་ཡིན་ལབ། གསུང་ཆོས་ཚར་བ་དང་སྐད་དང་སྨད་བྱས་ཀྱི་ཚིག་རྩུབ་རེ་ཚུར་ཚུར་བཤད་བསྡད་པ་ཡིན་ན་རང་བཞིན་གྱི་འགལ་ཟླ་འགྲོ་ཡོང་གི་རེད་བ། དེ་སོང་ཙང་ རང་ཆས་ཀྱི་ང་ཚོའི་བོད་པའི་གཤིས་ཀ་འདི་ཡ་རབས་བཟང་སྤྱོད་རེད། ཡིན་པ་འདི་ཉིན་རེ་ཉིན་རེ་འགྲེམས་སྤེལ་བྱས་བྱས་ཉིན་རེ་འདི་ལག་བསྟར་བྱེད་དགོས་རེད་པ། འདི་བྱས་ལ་ང་ཚོ་སྤུ་གུ་ཚོ་བྱེད་དགོས། འདི་སོང་ཙང་ཨ་རི་བསྡད་པ་ཡིན་པ་ཡིན་ན་ནུབ་ཕྱོགས་ལ་ཕ་མ་ལ་འགན་ཞེ་པོ་ཞིག་འདུག་ཟླ་བ་རེ་རེ་ཚོགས་འདུ་སྐད་བཏང་ཡོང་གི་རེད། ཨ་ནི་ཡིན་གཅིག་མིན་གཅིག་ཁོང་ཚོ་འདི་ནང་ལ་ཉིན་རེ་ཉིན་རེ་ཤོག་གུ་ལྟ་ཡ་ཡོད་རེད། འདི་ནང་ལ་སྤུ་གུ་ཚོ་ག་རེ་བྱས་སོང་ཟེར་བྱས་བྱས། ད་ད་ལྟ་ང་ཚོ་གོ་ཡ་ག་རེ་འདུག་ཟེར་ན་སློབ་གྲྭ་ཁག་ནང་ལ་ཁ་སང་ངས་ཞུས་པ་ནང་བཞིན་རེད། ད་སྤྱི་ཟླ་2་པ་3་པ་ལ་སྤུ་གུ་སློབ་གྲྭ་བཅོ་ག་ལ་ག་དེ་ལ་ལོ་གསར་ཚར་བའི་རྗེས་ལ་དུག་ལོག་གསར་པ་ཞིག་བཅོས། རྔན་པ་ཡིན་ནའི་མོ་ཊ་ནང་ཏག་ཏག་ཅིག་འཁྱེར་རེད་པ། ཨ་ནི་སྤུ་གུ་ཕ་གིར་བཅོས། སྒམ་དེ་གསར་པ་བྱས། དུག་ལོག་གསར་པ་བྱས། ད་ལགས་སོ་ད་ངས་བཟོ་གྲྭ་ལ་བཅོས་བཞག་ཡོད་ད་བྱས། ཟླ་བ་9་ཕ་མ་གར་སོང་ཆ་མེད། སྤུ་གུ་ག་རེ་ཆགས་ནའི་ཆགས་བསྡད། ཨ་ནི་ཡང་ཟླ་བ་9་རྗེས་ལ་སྤུ་གུ་ལེན་ག་སླེབས་ཡོང་དུས་སྒང་ལ་ཡང་ཕ་མ་གི་མོ་ཊ་དེ་རྫིག་ག་བྱས། ཨི་ནོ་ཝ་ཨི་ནོ་ཝ་ཡོད། ད་འདི་ལས་རྫིག་ག་ཅིག་ཁྲིད་ཡོང་རེད་པ། ཨ་ནི་མགྲོན་ཁང་གི་རྫིག་ས་ལ་བསྡད། བར་དུ་དེ་ལ་ཟླ་བ་9་རིང་ག་ལ་ཨ་ནི་སོ་སོ་སྤུ་གུ་ག་རེ་ཆགས་པ་རེད། སྤུ་གུ་དེ་ལ་སེམས་ཁྲལ་བྱུང་ཡོད་རེད་ཡོད་མ་རེད། སྤུ་གུ་དེ་ལ་སྡུག་བསྔལ་བྱུང་ཡོད་རེད་ཡོད་མ་རེད། སྤུ་གུ་དེ་ལ་བརྙས་བཅོས་བཏང་མཁན་བྱུང་ཡོད་རེད་ཡོད་མ་རེད། སྤུ་གུ་དེ་སེམས་མ་སྐྱིད་པ་ཆགས་ཡོད་རེད་ཡོད་མ་རེད། དེ་གས་མ་གཏོགས་པ་ཡིན་ན་དེ་སོང་ཙང་ཉུང་མཐར་ད་ང་ཚོ་ཚོང་རྒྱག་མཁན་དང་མང་པོ་ཆགས་བསྡད་ཀྱི་ཡོད་རེད་དེ། བདུན་ཕྲག་རེ་རེ་མ་བྱུང་བ་ཡིན་ནའི་ཟླ་བ་རེ་རེ་ལ་སྤུ་གུ་ལ་ཁ་པར་བཏང་བྱས། ཁ་པར་བཏང་དུས་ཁྱོད་བདེ་པོ་ཡིན་པས། འོ་ང་ཨ་མ་ལགས་པིག་ཅར་ལྟ་ག་འགྲོ་གི་ཡོད་ད་ལོ། སྤུ་གུ་ཡག་པོ་བྱས་ཨ་ཟེར་འགྲིག་གི་མ་རེད། ད་ག་རེ་བྱས་སོང་ཟླ་བ་གཅིག་འདི་ནང་ལ། ཁྱེད་རང་བོད་ཡིག་འཛིན་གྲྭ་ག་འདྲས་བྱུང་སོང་། ཨིན་ཇི་འཛིན་གྲྭ་ག་འདྲས་བྱུང་སོང་། ཨང་རྩིས་འཛིན་གྲྭ་ག་འདྲས་བྱུང་སོང་། ཁྱེད་རང་འཛིན་གྲྭ་གཅིག་པ་ནང་གྲོགས་མོ་འཆམ་ཤོས་མིང་སུ་ཡིན། ཆོས་སྐྱིད་ཡིན་ན་ཆོས་སྐྱིད། སྒྲོལ་མ་ཡིན་ན་སྒྲོལ་མ། བསྟན་འཛིན་ག་རེ་བྱེད་ཀྱི་འདུག་སྒྲོལ་མ་ག་རེ་བྱེད་ཀྱི་འདུག་ཡ་ང་གཉིས་འཕྲོད་སོང་། ག་རེ་བྱས་ནས་འཕྲོད་སོང་། འཕྲོད་དགོས་དོན་ག་རེ་རེད། དེ་འདྲས་མ་བྱེད་ཡ། ཁྱེད་རང་ནོར་འཁྲུལ་ཡོད་འགྲོ། འཆམ་པོ་བྱེད་ཡ་བྱས་བྱས་ཟླ་བ་རེ་རེ་ལ་བུ་མོ་ཡིན་ནའི་རེད། བུ་གི་ག་རེ་ག་རེ་བྱེད་དགོས་འདུག་ཕ་མ་གི་ཆ་ཚང་མཁྱེན་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གང་འཚམ་ཅིག་འཕྲོ་བརླག་ཕྱིན་བཞག་ཟེར་ཏེ་ད་དགེ་རྒན་ནོར་བཞག་མོ་གྲོགས་མོ་འདི་གི་ཁྲིད་བྱས་ཐ་མག་ཉེས་རྡུང་བཏང་སྟེ་སྤྲད་བཞག་ཨ་ནི་ཡང་དགེ་རྒན་འདི་གི་ཉེས་རྡུང་བཏང་བྱས་སྤུ་གུ་རྦད་ཁོ་རང་གཉའ་ཆག་བཞག་ཕྱི་དྲགས་ཚར་བ་དང་། ཕྱི་མ་དྲགས་གོང་ནས་ཡིན་གཅིག་མིན་གཅིག་འབྲེལ་བ་གནང་ཡ་དེ་ད་ཆེད་དུ་མངགས་ནས་ཐུག་ག་འགྲོ་ཐུབ་ན་ནི་ཡག་པོ་རེད། ཟླ་བ་ལོ་རེ་ད་ཟླ་བ་གསུམ་གསུམ་ཐེངས་རེ་རེ་ཐུག་ག་འགྲོ་ཐུབ་པ་ཡིན་ན། དེ་མེད་པ་ཡིན་ནའི་ཡང་ཟླ་བ་རེ་ལ་ཞལ་པར་ཁ་པར་བཏང་བྱས། ཁ་པར་བཏང་སྟེ་སྐར་མ་2-3་བཀའ་མོལ་གནང་ཡ་མ་རེད། ད་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་ཟེར་གི་འདུག་ངའི་ཨ་མ་ལགས་ངའི་གྲོགས་མོ་ནང་བཞིན་ཡིན། ངའི་པཱ་ལགས་ངའི་གྲོགས་པོ་ནང་བཞིན་ཡིན་ཟེར་གི་འདུག་བ། འདི་འདྲའི་ནང་བཞིན་འབྲེལ་བ་དེ་བཟོ་ཐུབ་དགོས་གོ། ཁ་སང་ར་ང་ནིའུ་ཡོག་འགྲོ་བའི་སྐབས་དེ་ཁོ་རང་རྡ་རམ་ས་ལ་ཕེབས། བོབ་ཟེར་མཁན་ཅིག་ཡོད་རེད། ཁོ་རང་འབྱོར་ལྡན་ཞེ་པོ་ཅིག་རེད། གོང་ས་མཆོག་དད་བཀུར་བྱེད་མཁན། བོད་དོན་ལ་རྒྱབ་སྐྱོར་བྱེད་མཁན་རེད། ཨ་ནི་ཁོ་རང་ཟེར་གི་འདུག་ངའི་མི་ཚེ་ནང་ལ་ང་རང་བྱས་རྗེས་ཆེ་ཤོས་དེ་ག་རེ་ཡིན་ཟེར་ན། ང་བུ་མོ་དང་ང་དང་པཱ་ལགས། བུ་མོ་དང་བུ་མོ་གཅིག་ལས་མེད། བུ་མོ་དང་པཱ་ལགས་བར་དུ་བརྩེ་བ་ཧ་ལས་པ་བརྩེ་བ་ཡོད་ས། ད་ངས་ཁྱེད་རང་ག་འདྲ་བྱས་པ་རེད། འབྱོར་ལྡན་འདི་འདྲ་ཆེན་པོ་རེད། འཛམ་གླིང་ཡོངས་ལ་ཁྱེད་རང་ཚོང་རྒྱག་ག་འགྲོ་གི་ཡོད་རེད། དུས་ཚོད་ཅིག་ཡོད་མ་རེད། ཨ་ནི་ཁྱེད་རང་བུ་མོ་མཉམ་དུ་འདི་འདྲའི་ཐག་ཉེ་བོ་ག་འདྲ་ཆགས་སོང་ཟེར་ཡོང་དུས་སྒང་ལ། བུ་མོ་ལོ་12་རེད་13་བྱས་པའི་སྐབས་ལ་ཁོ་རང་སུའུ་ཙེར་ལན་གྱི་རི་དེ་འདྲའི་འཛེག་ག་འགྲོ་ཡ་དགའ་བོ་ཡོད་ས། ཉི་མ་གཅིག་ལོ་12་རེ་བྱས་པའི་སྐབས་ལ་བུ་མོ་ཁྲིད་ཕྱིན་ཡིན་ས། བདུན་ཕྲག་གཅིག་རིང་ག་ལ་བུ་མོ་དང་པཱ་ལགས་གཅིག་པོ་རི་སྒང་འཛེགས་བྱས། ཨ་ནི་ཉི་མ་རེ་རེ་ལ་ཁ་ལག་དུས་གསུམ་བཞི་ཟ། ཨ་ནི་ཡང་མགྲོན་ཁང་བསྡད་ས་བསྡད། གུར་ཕུབ་ས་བསྡད་བྱས། ཉི་མ་བདུན་ཕྲག་གཅིག་རིང་ག་ལ་བུ་མོ་དང་པཱ་ལགས་གཅིག་པོ་སྐད་ཤིང་ཕྱིན་མིན་ས། དེ་ནས་བཟུང་བྱས་ད་ལྟ་བར་དུ་བུ་མོ་དང་པཱ་ལགས་དཔེ་འབྲེལ་བ་ཡོད་ས། ད་ལྟ་ཡིན་ན་ཡང་ཞོགས་ཀའི་ཆུ་ཚོད་8་དང་ཕྱེད་ཀ་ནས་9་པ་བར་དུ་ལ་བུ་མོ་ལས་ཁུངས། བུ་མོ་ད་ལོ་30་སོ་གྲངས་ཟིན་ཚར་རེད་ད། ཆང་ས་བརྒྱབ་ཚར་རེད་ད། ལས་ཁུངས་མ་འགྲོ་གོང་ལ་པཱ་ལགས་ཁོ་རང་གོམ་པ་བརྒྱབ་ནས་ཕ་གིར་སླེབས། བུ་མོ་ཁོ་རང་ལས་ཁུངས་མ་འགྲོ་གོང་ལ་འཛོམས། ཇ་ལྡོག་ཁང་ཞིག་ལ་ཆུ་ཚོད་ཕྱེད་ཀ་ཏག་ཏག་སྐད་ཆ་བཤད་དགོས། ཁོ་གཉིས་ཀོ་ཧྥི་འཐུང་བྱས། བུ་མོ་ཁྱེད་རང་ལས་ཀ་ག་རེ་བྱུང་སོང་། ག་འདྲས་བྱུང་སོང་། ད་ལྟ་ཡིན་ན་ཡང་། དེ་ཡིན་དུས་ཁོ་རང་ངའི་བྱས་རྗེས་ཆེ་ཤོས་འདི་ཡིན། གཞན་མི་ང་འཛམ་གླིང་ལ་དཔལ་འབྱོར་མཐོང་མྱོང་། མི་རྫིག་པོ་མཐོང་མྱོང་། སྲིད་འཛིན་སྲིད་བློན་ཚང་མ་མཐོང་མྱོང་། ཚང་མ་གནམ་གཤིས་ནང་བཞིན་རེད་ས། འགྱུར་འགྲོ་གི་རེད་ས། ང་ལ་དཔལ་འབྱོར་ཡོད་ན་གྲོགས་པོ་གྲོགས་མོ་མང་པོ་རག་གི་རེད་ས། རེད་བ། ང་ལ་དབང་ཆ་ཡོད་ན་སྲིད་འཛིན་ཡིན་ནའི་སྲིད་བློན་ང་ཡང་ཐུག་ག་ཡོང་གི་རེད་ས། ཡིན་ནའི་སང་ཉིན་ང་དབང་ཆ་མེད་དཔལ་འབྱོར་མེད་པ་དང་ཚང་མ་བརླག་ཚར་བ་རེད་ས། ང་ལ་ཡོད་པའི་བུ་མོ་འདི་ཡིན། ང་འདི་ལས་ལྷག་སྐྱིད་པོ་མེད་ས། འདི་ཡིན་དུས་སྒང་ལ་ད་འདི་གཞི་གཙོ་བོ་འདི་བཤད་པའི་ཐོག་ནས་ད་ནུབ་ཕྱོགས་ཡིན་ནའི་རེད། ཨ་ནི་ཤར་ཕྱོགས་ཡིན་པ་ཡིན་ནའི་རེད། ད་ཕ་མ་རེད། འགན་འདི་སྒྲུབ་ན་མ་གཏོགས་གཅིག་པའི་དང་སོང་ང་ཚོ་སྤྱི་ཚོགས་འཁྲུག་པོ་ཞེ་དྲག་ཆགས་ཡོང་གི་ཡོད་རེད་བ། ཕ་མ་མང་པོ་ཞིག་ཕྱི་རྒྱལ་འགྲོ་གི་ཡོད་རེད། འདི་རྒྱ་གར་བཞུགས་མཁན་ཡིན་པ་ཡིན་ནའི་ཡང་ད་ཚོང་རྒྱག་ག་འགྲོ་དགོས་ཀྱི་ཡོད་རེད། ད་འཚོ་བ་སྐྱེལ་དགོས་ཀྱི་ཡོད་རེད། སུད་ཚོང་རྒྱག་དགོས་ཀྱི་ཡོད་རེད། ག་རེ་ཡིན་ཚོང་རྒྱག་དགོས་ཀྱི་ཡོད་རེད། དུས་ཚོད་ཟིན་མཁན་དེ་དཀོན་པོ་ཞེ་དྲག་རེད། ཡིན་ན་ཡང་དུས་ཚོད་དཀོན་པོ་ག་འདྲ་ཞིག་ཡིན་མིན་མ་ལྟོས་པའི་ཐོག་ནས་དུས་ཚོད་སྟོན་ཡ་ཡོད་རེད། ད་འདི་ཏན་ཏན་སྟོན་ཡ་ཡོད་རེད། ཡི་གེ་ཡིན་པ་ཡིན་ན་ཡང་ཐག་རིང་མོ་བསླབ་ཡ་ཡོད་རེད། ད་ངའི་བུ་མོ་ང་རང་བུ་མོ་དཔེ་བཞག་སྟེ་ཡག་པོ་འདྲ་པོ་ཞིག་མི་འདུག་ཁ་སང་ཡིག་ཚད་བཏང་བའི་སྐབས་ལ་ང་ཉི་མ་གཉིས་རིང་གི་ལྡི་ལི་འགྲོ་དགོས་བྱུང་། ཛ་དྲག་བྱས་བྱས་མི་གནད་མེད་ན་ཐུག་ག་འགྲོ་དགོས་བྱུང་སོང་། མར་ཕྱིན་ཉིན་གང་ཚོགས་འདུ་ཚོགས་པ་སོགས་དགོང་དག་ང་དོན་གཅོད་ཁང་ལ་ཡ་གི་ཁང་པ་ཅིག་འདི་སླེབས་པ་དང་ལམ་སང་ཁ་པར་བཏང་བྱས་བུ་མོ་ལ། ཁ་སང་ཡིག་ཚད་ད་རིང་ག་འདྲས་སྦྱངས་ཡིན་པ། ཁ་སང་ཁྱེད་རང་ཚིག་འདི་འདི་ཐ་སྙད་འདི་འདི་ཡག་པོ་ཤེས་ཀྱི་མི་འདུག་བ། ད་ཤེས་སོང་བས། ཡང་བསྐྱར་སྐྱོར་དང་ལབ་བྱས། ཨ་ནི་ཚུར་ཕྱེད་ཀ་སྐད་བཤད་མོས་ཚུར་སྐྱོར། བྱས་བྱས་ཁ་པར་ཐོག་ནས་ཡི་གེ་བསླབ་ཡ་ཡོད་རེད་ད། ཁ་པར་ཐོག་ནས་འབྲེལ་བ་བཞག་ཡོད་རེད། ད་འདི་ཧ་སོ་གུ་རེད། མཁྱེན་པ་གནང་རོགས་གནང་། མ་གཞི་ད་ངས་གོ་ཐོས་བྱས་པ་ཡིན་པ་ཡིན་ན། ཕ་མ་ཚོ་གི་ལས་འགན་ག་རེ་ཡིན་མིན་རྩ་འཛིན་ཡིག་ཆ་ཅིག་ཕ་མ་ཚོགས་ཆུང་གི་ཡིག་ཆ་ཅིག་ད་ལས་རྣམ་པ་ཚོ་འགན་འཁྱེར་མཁན་20་རྩ་གྲངས་ཅིག་ཁ་སང་དགོང་དག་ཆུ་ཚོད་10་དང་ཕྱེད་ཀ་ཙམ་བར་དུ་བཞུགས་བྱས་སྐུ་ལས་ཞེ་དྲག་བསྐྱོན་རེད་ཟེར་གི་འདུག་བ། ག་དུས་ཡིན་ན་ཚོགས་འདུ་ཚོགས་དུས་སྒང་ལ་ཉི་མ་དང་པོ་འདི་གཞན་མ་འགྲིག་པ་རྐྱང་རྐྱང་ཟེར་གི་རེད། ད་ང་ཚོ་དེ་སྒོམ་བསྡད་ཡོད་རེད་བ་ལ་རེད། ད་ཕ་མའི་འགན་ག་རེ་རེད་ཟེར་ན། འོ་ད་སློབ་སྤྱི་འགྲིག་གི་མི་འདུག་དགེ་རྒན་འགྲིག་གི་མི་འདུག་འགན་འཛིན་འགྲིག་གི་མི་འདུག་དཔེ་མཛོད་དོ་དམ་པ་འགྲིག་གི་མི་འདུག་ཟེར། ཉི་མ་གཉིས་པ་ནས་རང་བཞིན་གྱི་ད་ཡང་སྤྱི་ཡོངས་ཀྱི་འགན་ག་རེ་ཡིན་པ་བྱས། ཁ་སང་དགོང་དག་ཞུས་བྱས། ད་རྣམ་པ་ཚོ་འགན་ག་རེ་ཡིན་མིན་ཡིག་ཐོག་རང་ཕབ་ཡོད་རེད་ཟེར་གི་འདུག་བྱས་བྱས་རྣམ་པ་ས་གནས་ས་ཐོག་ཕེབས་པའི་སྐབས་ལ་ཕ་མའི་ཚོགས་ཆུང་གི་འགན་ག་རེ་ཡིན་མིན་གསལ་པོ་ཆགས་ཡོང་གི། ཉིན་གུང་རྒྱབ་ལ་ཨ་ནི་འདི་མར་རྣམ་པ་ཚོ་ལ་ཕུལ་གི་རེད། འདི་སྒང་ལ་བཀའ་བསྡུར་ལྷུག་པོ་གནང་རོགས་གནང་། ད་ཡིག་ཐོག་ཕབ་པ་ཙམ་འགྲིག་གོ་མ་རེད། ལག་བསྟར་གནང་དགོས་གོ་རེད། ད་ལྟ་ང་དེ་ད་ང་ཤེས་རིག་བཀའ་བློན་བྱས་བྱས་ལོ་3་ལྷག་བྱས་པ་རེད། ད་ཉེ་ཆར་ང་ཤེས་རིག་དྲུང་ཆེ་བཀའ་བློན་བསྐོས་མ་བསྐོས་བར་དུ་ག་རེ་བྱུང་ཟེར་ན། ད་ང་དེ་སླེབས་བྱས་ད་ག་རང་རེད། ཨ་ནི་ང་ཚོ་ཅིག་མང་པོ་བྱེད་དགོས་ཀྱི་འདུག་ག་རེ་བྱས་ཡོད་རེད་ཟེར་དུས་སྒང་ལ། ང་ལ་ཁྱེད་རང་གི་ཤེས་ཡོན་སྲིད་བྱུས་བཟོ་འདྲ་འབྱོར་བ་ང་རང་ག་རེ་ཡིན་ཟེར་གྱི་འདུག་ང་ག་རེ་ཤེས་ཀྱི་རེད་ཟེར་ལབ་ཡིན། ཡིན་ནའི་ང་ག་རེ་ཤེས་ཀྱི་རེད་ཟེར་ན། ང་སུ་ན་ད་དེ་བོད་གཞུང་སློབ་གྲྭ་འགྲོ་བ་རེད། རྡོ་རྗེ་གླིང་བོད་གཞུང་སློབ་གྲྭ་འགྲོ་བ་རེད། གཞིས་ཆགས་ནས་འཚར་ལོངས་བྱས་ནས་ཡོང་དུས་སྐབས་ལ། ངའི་སྐབས་ལ་མེད་པ་དེ། ངའི་སྐབས་ལ་མ་རག་པ་དེ། ང་སྤུ་གུ་ཚོར་སྤྲད་འདོད་ཡོད། དགེ་རྒན་ཚོ་ལ་ཡིན་པ་ཡིན་ནའི་མཐུན་རྐྱེན་མེད་པ་དེ་ང་སྦྱར་འདོད་ཡོད། སློབ་སྤྱི་ཚོ་ལ་ཡིན་ནའི་མཐུན་རྐྱེན་མེད་པ་དེ་སྦྱར་འདོད་ཡོད། ང་སྐབས་ལ་འདི་འདྲས་ཅིག་ཡོད་ན་བསམ་བསམ་ཡོད་པ་འདི་གའི་ཚང་མ་སློབ་ཕྲུག་དང་ཕ་མ། དགེ་རྒན་དང་སློབ་སྤྱི་ལ་སྦྱར་འདོད་ཡོད་ཞུས་པ་ཡིན། ང་ཤེས་ཡོན་སྲིད་བྱུས་ཟེར་ནས་འདི་འདྲས་ཅིག་ལས་གང་ཡང་མེད་ད་ཟེར་ལབ་ཡོད་རེད་བ། འདི་སྦྱར་ཐུབ་པ་ཡིན་ན་ཚང་མས་འགན་དེ་འཁྱེར་དགོས་ཀྱི་ཡོད་རེད་བ། དེ་ནས་ག་རེ་བྱས་ཡ་རེད་ཟེར་ཡོང་དུས་སྒང་ལ་ད་མང་པོ་ཞིག་འདུག་བསམ་ལ་ག་རེ། ང་ཚོ་སློབ་སྤྱི་བོད་པའི་སློབ་སྤྱི་ཚོགས་འདུ་ཚོགས་པ་དེ་དང་པོ་རེད་པས། བོད་པའི་དགེ་རྒན་ཡོངས་རྫོགས་སྐོང་ཟེར་ལབ་རེད། དེ་ཚོགས་འདུ་དང་པོ་རེད་ས། དཔེ་མཛོད་དོ་དམ་པ་སྐོང་ཟེར་ལབ་རེད། ཚོགས་འདུ་དང་པོ་རེད་ས། མ་རེད་པས། ཚོགས་འདུ་དང་པོ་མང་པོ་ཞེ་པོ་བྱས་པ་རེད། ད་ངས་ལ་ལོ་50་ང་གྲངས་ནང་ལ་བོད་པའི་དགེ་རྒན་ཡོངས་རྫོགས་འཛོམས་བྱས་ཚོགས་འདུ་མ་ཚོགས་པ་དེ་འདྲ་ག་རེ་རེད་ས། ད་བོད་པའི་དགེ་རྒན་ཡོངས་རྫོགས་རེད་པས། ལ། བོད་ཡིག་རྒན། བྱས་བྱས་ད་གང་ལྟར་མ་ལྟར་ང་ཚོ་ཤེས་རིག་ལས་ཁུངས་ནས་ཚོགས་འདུ་དང་པོ་མང་པོ་ཞེ་པོ་ཞིག་སྐོང་བ་རེད། དཔེ་མཛོད་དོ་དམ་པ་ཁོ་རང་ཚོ་དེ་ཐུག་ཐེངས་གཅིག་ཁོ་རང་ཚོ་མཇལ་བའི་སྐབས་ལ། ཉི་མ་ད་ཁྱེད་རང་ཚོ་བདུན་ཕྲག་གཅིག་ཟབ་སྦྱོང་བྱས་པ་ག་འདྲ་བྱུང་སོང་ལབ་ཡིན་པས། ད་རིང་གཞི་ནས་དཔེ་མཛོད་དོ་དམ་པ་ཐ་སྙད་འདི་འགོ་ཚུགས་སོང་ས། ཟེར་མ་གཏོགས་གཅིག་པའི་ཁོ་ཚོ་དཔེ་མཛོད་དང་དོ་དམ་པ་གཉིས་དབྱེ་བ་ཕྱེ། དཔེ་མཛོད་ཟེར་དེ་ཁང་པ་དེ་བྱས། ཁོ་ཚོ་དོ་དམ་བྱེད་མཁན་རེད་བསམ་འདུག་བ། དེ་ཡོང་དུས་སྒང་ལ་ཞོགས་ཀས་སྒོ་ཕྱེ། ཨ་ནི་སྤུ་གུ་ཚོ་སླེབས་ཡོང་དུས་སྒང་ལ། འོ་ད་རིང་དེབ་སུའི་རྐུ་མ་རྒྱག་ས་རེད། རྐུ་མ་རྒྱག་ས་མ་རེད་བྱས་ནས་མར་སྲུང་བསྡད། མར་དོན་ཁ་ལ་ག་གཟུགས་པོ་སྔོག་བྱས་དེབ་ཡར་བདག་པོ་རྒྱག་གོང་ཆེ་རིགས་བྱས་ཚེ་སྒོ་ལྕགས་བརྒྱབ་བཞག་ཡོད་རེད་བ། ད་འགའ་ཤས་བསམ་པ་ལ། ད་འགའ་ཤས་བསམ་པ་ལ། འདི་མིན་པ་དཔེ་མཛོད་དོ་དམ་པ་ཟེར་མཁན་དེ་དགེ་རྒན་སློབ་ཕྲུག་གི་གྲོགས་པོ་ནང་བཞིན། སློབ་ཕྲུག་གི་དགེ་རྒན་ནང་བཞིན། དེབ་ཀློག་ཡག་ལ་དབྱིངས་ཞུགས་བཅུག་མཁན། བསླབ་བྱ་རྒྱག་མཁན། ཨ་ནི་དེབ་སྒྲིག་སྟངས། དེབ་སྟོན་སྟངས། དེབ་འགྲེམས་སྤེལ་བྱེད་སྟངས་བསླབ་རོགས། ད་ད་རིང་གཞི་ནས་ང་ཡང་སྐྱིད་པོ་ཞེ་དྲག་བྱུང་སོང་ས། ང་རང་འགན་ཡོད་པ་དེ་འཁྱེར་བའི་ཐོག་ནས་ཁོ་རང་ཚོ་ཚང་མ་དཔེ་མཛོད་དོ་དམ་པ་བྱས་བྱས། ད་དཔེར་ན་དཔེ་གཅིག་བཞག་དགོས་རེད། རྒན་བདག་ཚོ་ཚོགས་འདུ་ཚོགས་པ་རེད། དེ་བྱས་བྱས་ནི་ང་ཚོགས་འདུ་དང་པོ་མང་པོ་ཞེ་དྲག་ཚོགས་བསྡད་པ་རེད། ངས་མཐའ་མ་དེ་ག་རེ་ཞུས་ཡིན་ཟེར་ན། ད་ང་ཚོ་དང་པོ་མང་དྲགས་སོང་། ད་ལན་ཕ་མའི་གི་ཚོགས་ཆེན་དེ་དང་པོ་རེད་བ། ད་ཚོགས་འདུ་དང་པོ་དེ་མང་དྲགས་སོང་། ང་ཚོ་ག་རེ་དགོས་ཟེར། གྲུབ་འབྲས་དང་པོ་དེ་དགོས་ཀྱི་འདུག་མ་གཏོགས་གཅིག་པའི་ལས་བསྡོམས་ནང་ལ་ད་རེས་ཤེས་རིག་ལས་ཁུངས་ཀྱི་ག་རེ་ཟེར། དཔེ་མཛོད་དོ་དམ་པ་ཚོགས་འདུ་དང་པོ་དེ་བསྐོང་བ་ཡིན། གཉིས་དང་པོ་དེ་བསྐོང་བ་ཡིན། གསུམ་དང་པོ་དེ་བསྐོང་ཡིན། ལས་བསྡོམས་རྫིག་པོ་ཡོད་རེད། གྲུབ་འབྲས་དེ་དང་པོ་མེད་ན་ཆོ་ཅི་ཡང་མི་འདུག་དེ་སོང་ཙང་ང་ཚོའི་དམིགས་ཡུལ་དེ་ག་རེ་རེད་ཟེར་ན། རེ་བ་དེ་ག་རེ་རེད་ཟེར་ན། རྣམ་པ་ཚོ་དེ་ཕེབས་བྱས། ཕ་མའི་འགན་ག་རེ་ཡིན་པ་མཁྱེན་པའི་ཐོག་ནས། སློབ་གྲྭ་ཁག་ལ་འགན་འཁྱེར་བའི་ཐོག་ནས་ཕ་མ་དང་སློབ་སྤྱི་བར་དུ་གི་འབྲེལ་བ། ཕ་མ་དང་དགེ་རྒན་བར་དུ་འབྲེལ་བ། ཕ་མ་དང་ལས་བྱེད་བར་དུ། ཕ་མ་དང་དཔེ་མཛོད་དོ་དམ་པ། ཕ་མ་དང་མ་མ་བར་དུ་ལ་འབྲེལ་བ་བཞག་སྟངས་འདི་གའི་ས་མཚམས་མཁྱེན་པའི་ཐོག་ནས་ཕྱག་ལས་ཡག་པོ་ཞིག་གནང་བ་ཡིན་ན། ད་ཁ་སང་ངས་ཞུས་པ་ནང་བཞིན་མཛུབ་གུ་ལྔ་ཀ་ཅིག་འགྲིག་པ་ཡིན་པ་ཡིན་ན་ནུས་པ་ཐོན་གྱི་རེད། གཞན་མ་གཏོགས་སྒྲིག་འཛུགས་ཀྱི་འགན། སློབ་སྤྱི་དང་ལས་བྱེད་འགན། དགེ་རྒན་གྱི་འགན། སྤུ་གུ་གི་འགན། ཕ་མ་གི་འགན། ཕ་མ་གི་མཛུ་གུ་ཆུང་དྲགས་ཤག་ཕ་མ་གི་འགན། མཛུ་གུ་མཐོ་ཤོས་དེ་ཕ་མ་ཡིན་ད། ཕ་མའི་འགན་རེད་བ་ལ། ཚང་མ་རྡོག་གཅིག་སྒྲིལ་བ་ཡིན་ན་ང་ཚང་མ་ཚགས་ཚུད་པོ་ཡོང་གི་རེད་བ། ད་འདི་བྱས་ངས་དེ་རིང་དེ་བསྐྱར་དུ་བསྐྱར་ཅིག་ཞུ་འདོད་འདི་བྱུང་སོང་། ད་ནང་བཞིན་བསམ་གྲུབ་ལགས་ཁ་སང་ཤེས་ཡོན་སྲིད་བྱུས་གལ་ཆེན་པོ་ག་འདྲ་ཡིན་མེད། ཤེས་ཡོན་སྲིད་བྱུས་འདི་ག་རེ་ཡིན་པའི་རྣམ་པ་ཚོ་ལ་ཨ་ནི་གོ་རྟོགས་སྤེལ་ཡོད་རེད། ཡང་སྤྱི་ཚོགས་ནང་གོ་གནས་ཐེབས་བྱས་ཤེས་ཡོན་སྲིད་བྱུས་ཟེར་ཡོང་དུས་སྒང་ལ་བོད་ཡིག་རྐྱང་པའི་ཐོག་ནས་སློབ་ཚན་ཁྲིད་ཡ་རེད་མ་གཏོགས་གཞན་གང་ཡང་ཁྲིད་ཡ་མ་རེད། འདི་ཟེར་དགོས་མ་རེད། ཤེས་ཡོན་མཁས་པ་རྣམས་བགྲོ་གླེང་མང་པོ་ཞེ་དྲག་འགྲོ་གི་ཡོད་རེད། བགྲོ་གླེང་ག་རེ་འགྲོ་གི་ཡོད་རེད་ཟེར་ན། སོ་སོའི་སྤུ་གུ་ལ་ཆུང་དུས་སྐབས་ནས་མ་སྐད་ནས་བསླབ། མ་སྐད་ཐོག་ནས་བསླབ་པ་ཡིན་ན་སྤུ་གུ་གིས་ཡག་ག་ཤེས་ཀྱི་རེད། རྒྱུ་མཚན་གང་ལ་ཟེར་ན། ནང་ལ་ཡིན་ན་ཡང་ཕ་མ་གིས་མ་སྐད་རྒྱབ་ཀྱི་རེད། བོད་སྐད་རྒྱབ་ཀྱི་ཡོད་རེད། སློབ་གྲྭ་ལ་ཡིན་པ་ཡིན་ནའི་མ་སྐད་རྒྱབ། གཞིས་ཆགས་ལ་ཡིན་ནའི་མ་སྐད་རྒྱབ་ཀྱི་ཡོད་དུས་ཁོར་ཡུག་ཡོངས་རྫོགས་མ་སྐད་ཡིན་དུས་སྐབས་ལ་སྤུ་གུ་གི་བསམ་བློ་བཏང་སྟངས་གཞི་རྩའི་བསམ་བློ་ཁོ་རང་མ་སྐད་ལ་སྦྱར་བསྡད་ཡོད་ཙང་ཡི་གེ་ཁྲིད་ཡ་དེ་མ་སྐད་ནས་བསླབ་པ་ཡིན་ན་ཡག་ག་ཤེས་ཀྱི་རེད། མགྱོགས་ག་ཤེས་ཀྱི་རེད། ཡག་ག་དང་མགྱོགས་ག་ཤེས་ཚར་བའི་གཞུག་ལ་གཞི་རྟེན་དེ་བརྟན་པོ་བཏིང་ཚར་བའི་གཞུག་གུ་ལ་ཨ་ནི་ཨིན་ཇིའི་སྐད་ཐོག་ནས་བསླབ་པ་ཡིན་པ་ཡིན་ན་གཞི་རྟེན་དེ་ཤེས་ཡོན་ཟེར་མཁན་ག་རེ་རེད། ཡི་གེ་སྦྱང་སྟངས་ག་འདྲ་རེད། འདི་གའི་ཚང་མ་གཞི་བརྟན་པོ་ཆགས་ཚར་བའི་གཞུག་ལ་སྐད་གཞན་དག་ཅིག་ཐོག་ནས་བསླབ་པ་ཡིན་པ་ཡིན་ན་ཡག་ག་དང་མགྱོགས་ག་ཤེས་ཀྱི་རེད་ཞེས་འགྲོ་སྟངས་འདི་རེད་ད། ཡིན་ན་ཡང་འདི་ཡང་བགྲོ་གླེང་གི་རྩོད་གཞི་གཅིག་རེད་ད། འདི་ཞེས་པའི་ཐོག་ནས་ཤེས་ཡོན་སྲིད་བྱུས་ཡོད་རེད། ཡིན་ན་ཡང་འགའ་ཤས་ཀྱིས་ད་ཨ་རི་ལྟ་བུ་ཡིན་པ་ཡིན་ན་སྐད་གཉིས་གསུམ་ཆུང་དུས་སྐབས་བསླབ་དགོས་རེད། གང་ཟེར་ན་སྤུ་གུ་གི་རིག་པ་དེ་དཔེ་གསལ་པོ་ཡོད་རེད། སྐད་གཅིག་མ་དགོས་གཉིས་མ་དགོས་གསུམ་བསླབ་པ་ཡིན་ན་ཤེས་འགྲོ་གི་རེད་ཞེས་བྱས་འདི་འདྲ་བྱས་བསྡད་དགོས་རེད། ཡིན་ནའི་ད་འདི་ཁོ་བགྲོ་གླེང་གཅིག་ཆགས་བསྡད་དགོས་རེད། ཤེས་ཡོན་སྲིད་བྱུས་འདི་གཞི་རྩའི་ཁོ་ད་ཁོ་ལུང་པ་སྐྱོ་ས་ཟེར་དགོས་རེད། དཔལ་འབྱོར་ཡར་རྒྱས་འགྲོ་ས་ལུང་པ་འདི་གའི་ནང་ལ་འདི་འདྲའི་ལག་བསྟར་བྱེད་ཀྱི་ཡོད་པ། དམིགས་བསལ་མཉམ་འབྲེལ་རྒྱལ་ཚོགས་ཀྱི་མཁས་པ་ཐོག་ནས་མ་སྐད་ཐོག་ནས་བསླབ་པ་ཡིན་ན་ཡི་གེ་ཡག་པོ་ཤེས་ཀྱི་རེད་ཟེར་ལ་དགོས་པ་རྒྱུ་མཚན་ཡོད་རེད། ཁོང་ཚོ་ཁུངས་སྐྱེལ་ཡོད་རེད། འདི་ཐོག་ནས་ང་ཚོ་ལག་བསྟར་བྱས་བྱས་འགྲོ་བསྡད་དགོས་རེད་མ་གཏོགས་ཨ་ནི་ཨིན་ཇི་མེད་པ་བཟོ་ཡ་མ་རེད། ད་ཨིན་ཇི་བསླབ་དགོས་པ་རེད། ཨིན་ཇི་རང་བཞིན་གྱིས་འཛིན་གྲྭ་བཞི་པ་རྗེས་བསླབ་དགོས་པ་རེད། ཤེས་འགྲོ་གི་རེད། འདི་ནས་ང་ཚོ་ད་འཛིན་གྲྭ་དཔེ་སྟོན་སློབ་གྲྭ་འགྲོ་མཁན་འཛིན་གྲྭ་12་ཐོན་ཡོང་གི་རེད། ཕལ་ཆེར་ད་ལོ་མ་རེད་པས། འཛིན་གྲྭ་12་ཡིག་ཚད་ད་ལོ་བཏང་པོ་རེད། འཛིན་གྲྭ་དཔེ་སྟོན་སློབ་གྲྭ་སྤུ་གུ་འགྲོ་མཁན་ཚོ་འཛིན་གྲྭ་12་ཡིག་ཚད་བཏང་བྱས་ཨ་ནི་ག་འདྲས་རེ་བྱས་སོང་ང་ཚོ་ལྟ་ཡ་རེད། ང་ཚོའི་རེ་བ་དེ་ཤེས་ཡོན་བསླབ་པའི་ཐོག་ཨ་ནི་མི་བཟང་པོ་མི་ཡག་པོ་ཆགས་ན་ཟེར་གཉིས་ཀ་རེད། ད་ཡང་ཤེས་ཡོན་སྲིད་བྱུས་ཟེར་དུས་བོད་ཡིག་རྐྱང་པ་གཅིག་པོ་མ་རེད། འཚོ་བ་སྐྱེལ་ཡ་གཅིག་པོ་དོན་དག་མ་རེད། རྩ་དོན་རྩོད་ཡ་ཆེད་དུ་འགོ་ཁྲིད་ཡོད་མཁན། ཨ་ནི་ཁོ་རང་མི་འཇོན་པོ་གཅིག་པོ་མེད་པ་བྱས་མི་བཟང་པོ། གཉིས་ཀ་དགོས་ཀྱི་འདུག་ང་ཚོ་ཡ་རབས་བཟང་སྤྱོད་ཟེར་མཁན་ང་ཚོ་བོད་པའི་གི་རང་ཆས་ཀྱི་གཤིས་ཀ་ཅིག་ཆགས་ཡོད་དུས་སྐབས་ལ་དེ་མཉམ་དུ་སྦྱར་དགོས་ཀྱི་འདུག་ཟེར་ཅིག་ཨ་ནི་ཤེས་ཡོན་སྲིད་བྱུས་ཟེར་མཁན་གཏིང་ཟབ་པོ་ཞིག་ཆགས་ཡོད་རེད། ད་དེ་བསམ་གྲུབ་ལགས་ཀྱིས་གསུངས་ཚར་བ་བྱས། ད་དེ་ནས་ཤེས་ཡོན་དང་འབྲེལ་བའི་ཐོག་འདི་ག་ཞུས། ད་དེ་ནས་ངས་ད་འདི་བསམ་གྲུབ་ལགས་གསུངས་པ་ནང་བཞིན་རེད། ད་བོད་ནང་གི་གནས་སྟངས་སྐོར་འབིག་ཞུ་ན་བསམ་སོང་། གཞི་རྩའི་ཚང་མས་མཁྱེན་གྱི་ཡོད་རེད། བོད་བཙན་བཟུང་བྱས་པ་ནས་བཟུང་ད་ལྟ་བར་དུ་རྒྱ་ནག་གཞུང་གི་སྲིད་བྱུས་འདི་དྲག་གནོན་རང་གི་སྲིད་བྱུས་གནས་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ན་ཡང་བོད་ནང་དྲག་གནོན་སྲིད་བྱུས་འོག་དམ་དྲག་ཤུགས་ཆེན་པོ་ཞེ་དྲག་རེད། ཉེ་ཆར་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་ད་ཞིང་པ་དང་འབྲོག་པ་བོད་མི་སུ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ལག་ཁྱེར་ཞིག་ཡོད་རེད། ID card། འདི་ནང་ལ་འཕྲུལ་ཆས། Second generation microchip ཟེར་གྱི་འདུག་བ། འཕྲུལ་ཆས་ཚད་མཐོ་བོ་འདི་ནང་བླུག་གི་འདུག་བ། བླུག་ཡོང་དུས་སྒང་ལ་འབྲོག་པ་གཅིག་སོ་སོ་འབྲོག་ས་ནས་ལྷ་ས་ཕྱིན་པ་ཡིན་པ་ཡིན་ན། འདུག་སེ་བདར་བ་དང་ལམ་སང་ཁོ་རང་འབྲོག་པ་འདི་འབྲོག་ས་ག་བ་ཡིན་མེད། ཁོ་རང་ནང་མི་སྤུན་ཀྱག་སུ་དང་སུ་སྐྱེས་ཚེས་ལོ་ཚེས་ཚང་མ་འདི་ནང་ཐོན་ཡོང་གི་རེད། དེ་ཡིན་དུས་ད་ཁམས་དང་ཨ་མདོ་ནས་ལྷ་ས་གནས་མཇལ་ག་འགྲོ་མཁན་སྔོན་མ་ཡིན་ན་སོ་སོ་འགྲོ་འགྲོ་རེད། ག་ཚོད་བསྡད་བསྡད་རེད། ག་བ་བསྡད་བསྡད་རེད། ད་ཡ་གི་ཕྱིན་པ་ཡིན་ན་དང་ཚོ་དམ་དྲག་འདུག་བ། ཁྱེད་ཚོ་བདུན་ཕྲག་གཉིས་ལ་བསྡད་ཆོག་གི་མ་རེད་ད། བསྡད་ས་དེ་མགྲོན་ཁང་དེ་འདྲ་དེ་འདྲ་བསྡད་ཆོག་གི་མ་རེད། དམ་དྲག་ཡོད་ཡོད་དུས་སྒང་ལ་ད་གཡོལ་བྱས། ལྷ་སའི་བར་སྐོར་གཡས་གཡོན་དེ་སོ་སོ་བསྡད་བཞག་པ་ཡིན་པ་ཡིན་ན་ལམ་སང་ཁོ་རང་ང་འདི་ལྷ་སའི་མི་ཡིན་ལབ་པ་ཡིན་ན་ཡང་ ID card སྟོན་ཤོག་འདུག་སེ་བདར་བ་དང་ལམ་སང་ཧ་གོ་འགྲོ་གོ། ད་དེ་འདྲའི་ཡོད་ཡོད་དུས་སྒང་ལ་དམ་དྲག་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད་བ། ད་ལྷ་ས་ལྟ་བུ་ཡིན་པ་ཡིན་ན་ཕལ་ཆེར་གོམ་པ་30་30་རྒྱབ་ས་ལ་ཨ་ནི་པར་ཆས་བཙུགས་ཡོད་པ་དེ་གསལ་པོ་ཞེ་དྲག་རེད། དམག་མི་ཡོད་པ་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་སྔོན་མ་རང་སྐྱོང་ལྗོངས་ཁོངས་ལ་དམ་དྲག་བྱས་བྱས་པར་ཆས་བཙུགས་ཡ་དང་། སྲུང་སྐྱོབ་དང་དམ་དྲག་བྱས་ཏེ་ད་ཁམས་དང་ཨ་མདོ་ངོས་ལ་ཡོང་བསྡད་ཀྱི་འདུག་བ། ད་ག་ནང་བཞིན་ད་ཉེ་ཆར་རྒྱ་ནག་གཞུང་གི་སྲིད་བྱུས་གཅིག་ལ་གཞིའི་འཛམ་གླིང་ཡོངས་ལ་ཁྱབ་བསྒྲགས་བྱས་ཡོང་དུས་སྐབས་ལ་དངོས་གནས་རང་ཨོ་ཡག་པོ་ཅིག་མེད་ན་བསམ་བསམ་འདྲ་པོ་ཅིག་ཡོད་རེད། ལྷ་ས་གྲོང་ཁྱེར་རིམ་པ་བཟོས་པ་ནང་བཞིན། ལྷ་ས་ད་གྲོང་ཁྱེར་རིམ་པ་བཟོས་པ་ནང་བཞིན་གཞིས་ཀ་རྩེ་བྱས། ཀོང་པོ་ཉིང་ཁྲི་བྱས། ཨ་ནི་ཆབ་མདོ། སྡེ་དགེ་གསུམ་གའི་ཡིན་ནའི་ཡང་ གྲོང་ཁྱེར་རིམ་པ་ལ་གནས་རིམ་དེ་མ་སོང་ཐོབ་གོ་ཡོད་དུས་གནས་རིམ་སྤར་གི་རེད་ཟེར་ལབ་པ་ད། གྲོང་ཁྱེར་རིམ་པ་སྤར་གི་རེད་ཟེར་དུས་སྒང་ལ་ད་ཨོ་གྲོང་ཁྱེར་ཆགས་ཡོད་ཟེར་དུས་ད་རྒྱལ་ས་ཆགས་རེད་ཟེར་གོ་རེད་པ་ད། དེ་ཆགས་ཡོད་ན་ཨོ་ཡར་རྒྱས་འགྲོ་བའི་རྣམ་པ་ཐོབ་གོ་ཡོད་དུས་སྒང་ལ་ཡར་རྒྱས་འགྲོ་བའི་རྣམ་པ་ཅིག་ཡོད་རེད། ད་ཡིན་ནའི་ཡང་འདི་ག་རེ་ཆགས་ཀྱི་འདུག་ཟེར་ན། དངོས་ཡོད་གནད་དོན་ག་རེ་ཆགས་ཀྱི་འདུག་ཟེར་ན་གྲོང་ཁྱེར་ཆགས་པ་དང་ནམ་རྒྱུན་ད་དམ་དྲག་ཏོག་ཙམ་ཡོད་པ་དེ་ད་འདི་ནང་ལ་སུ་བསྡད་ཆོག་གི་རེད་མ་རེད། ས་ཆ་སུས་ཉོ་ཆོག་གི་རེད་ཉོ་ཆོག་གི་མ་རེད། ཚོང་ཁང་སུས་ཕྱེ་ཆོག་གི་རེད་ཕྱེ་ཆོག་གི་མ་རེད། གྲོང་ཁྱེར་ཆུང་ང་ལ་དམ་དྲག་དེ་མང་པོ་ཅིག་ཡོད་རེད། བོད་པ་ལ་སྤྲད་དགོས་རེད། ས་གནས་མི་ལ་སྤྲད་དགོས་རེད་ཟེར་རེད། གྲོང་ཁྱེར་ཆགས་ཆགས་པ་དང་དམ་དྲག་དེ་བརླག་འགྲོ་གི། བརླག་པ་དང་ཨ་ནི་རྒྱ་མི་འཛུལ་ཆོག་གི་རེད། ཁོ་རང་ཚོ་གི་ས་ཆ་ཉོ་ཡ་དང་ཚོང་ཁང་ཕྱེ་ཡ་དང་ཨ་ནི་ཚོང་རྒྱབ་ཡ་འདི་གས་ཁོ་རང་ཚོ་གུ་ཡངས་ཕྱིན་པ་ཡིན་པ་ཡིན་ན། ལྷ་ས་གྲོང་ཁྱེར་ནང་ད་དང་སོ་ཟེར་གོ་རེད་པ། བརྒྱ་ཆ་60་ལྷག 70་མེད་ན་ཡང་རྒྱ་རིགས་རེད། དམིགས་བསལ་དབྱར་ཁ་ལ། ད་ག་ནང་བཞིན་ཆབ་མདོ་དང་ཉིང་ཁྲི་དང་ཨ་ནི་ཆབ་མདོ་ཉིང་ཁྲི་གཞིས་ཀ་རྩེ། འདི་གས་ཆགས་པ་ཡིན་པ་ཡིན་ན་འདི་གས་ཀྱི་ཨ་ནི་བོད་ནང་ལ་རྒྱ་མིའི་མི་འབོར་མང་རུ་འགྲོ་ཡ་གི་ཉེན་ཁ་དེ་ཆགས་བསྡད་ཡོད། ཡིན་ན་ཡང་ཨ་ནི་ཡང་མཚམས་མཚམས་ང་ཕྱི་རྒྱལ་མི་སྐད་ཆ་དྲིས་གི་འདུག་ད་རྒྱ་མིའི་མི་འབོར་འདི་འདྲའི་ཅིག་མང་པོ་ཆགས་པ་ཡིན་ན་ཁྱེད་རང་ཚོ་རེ་བ་ཡོད་རེད་པས་ཟེར་གི་འདུག་ངས་རེ་བ་ཡོད་རེད་ཞུ་གི་ཡོད། གང་ཟེར་དགུན་ཁ་ཡང་རྒྱ་རིགས་དེ་གི་ཚང་མ་རྒྱ་ནག་ལ་མར་ལོག་འགྲོ་གི་འདུག་སོ་སོའི་ལུང་པ་ལ། དགུན་ཁ་བོད་ཡང་བོད་མི་འབོར་མང་ང་ཡོད་རེད་ད་ཟེར་གི་ཡོད། དེ་སོང་ཙང་ང་ཚོའི་བོད་དེ་གནམ་གཤིས་ག་ཚོད་གྲང་ང་ཡུན་རིང་ང་བསྡད་པ་ཡིན་ན་ཡང་རྒྱ་རིགས་དེ་གི་ཏོག་ཙམ་ཡ་གིར་གཏན་འཇགས་གནས་སྤོས་བྱེད་ཡ་ལ་དཀའ་ལས་ཁག་པོ་ཆགས་བསྡད་ཡོད་ས་རེད། ཡིན་ནའི་ད་དགུན་ཁ་དེ་ངས་ཡོང་ཡ་ཡོང་གི་ཡོད་རེད་དེ། ཡིན་ནའི་དགུན་ཁའི་རྩོད་གཞི་ལ་བོད་དེ་ཡང་བོད་མི་རང་མང་ང་གནས་སྟངས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་རྒྱ་ནག་གཞུང་གི་སྲིད་བྱུས་ཡིན་པ་ཡིན་ནའི་རེད། ད་ལྟའི་ཆ་ལ་རང་འཇགས་གནས་སྡོད་ཆབ་སྲིད་ཐོག་ནས་དམ་དྲག་རེད། གཏམ་བརྗོད་རང་དབང་ཁག་པོ་ཞེ་དྲག་རེད། སྐད་འབོད་རྒྱག་ཡ་དང་ངོ་རྒོལ་རྒྱག་ཡ་འདི་གས་ཁག་པོ་ཞེ་དྲག་རེད། དེ་སོང་ཙང་སྔོན་མ་ཡིན་ན་ལྷ་སའི་བར་སྐོར་སྐད་འབོད་རྒྱག་གཉིས་སྐད་འབོད་རྒྱག་གསུམ་སྐད་འབོད་རྒྱག་འདུག་བྱས་བྱས་ཡིན་ནའི་ཡང་ཉེས་རྡུང་གདུག་རྩུབ་བཏང་སྟངས་གཉིས་ཀྱིས། བཙོན་ཁང་ལ་ཡུན་རིང་པོར་ལྷག་རྗེས་ལ་ནད་པ་བྱས་བྱས་མར་བཏང་འདས་གྲོངས་སུ་འགྲོ་གི་ཡོད་ཙང་། ད་ག་ནང་བཞིན་ངས་ཆབ་སྲིད་ཐོག་འགྲེལ་བཤད་རྒྱག་གི་ཡོད། ད་དམ་དྲག་དེ་འདྲས་བྱས་པ་ལ་བརྟེན་ནས་རང་ལུས་མེར་སྲེག་བཏང་དགོས་དོན་དེ། གཞི་རྩའི་བོད་བཙན་བཟུང་བྱས་པ་དང་ཨ་ནི་མནར་གཅོད་བཏང་གི་ཡོད་པ་དེ་ཡིན་པ་རེད་དེ། རང་ལུས་མེར་སྲེག་བཏང་དགོས་དོན་ཐད་ཀར་འབྲེལ་བ་ག་པར་ཡོད་རེད་ཟེར་ན། 87 88 89་ལོ་ལ་སྐད་འབོད་ངོ་རྒོལ་བྱས་པ་འདི་རྗེས་སུ་སྐད་འབོད་ངོ་རྒོལ་མང་པོ་ཞེ་དྲག་བྱེད་ཀྱི་ཡོད་རེད་དེ། ངོ་རྒོལ་བྱས་ཚར་བའི་རྗེས་སུ་འཛིན་བཟུང་བྱས་བྱས་བཙོན་ཁང་ཁྲིད་བྱས་ཉེས་རྡུང་བཏང་དང་མ་བཏང་བཏང་བྱས། མི་ཁོ་རང་རྩ་མེད་བཟོས་བཏང་གི་ཡོད་དུས་སྐབས་ལ་ད་ང་ངོ་རྒོལ་བྱས་པ་ཡིན་ན་རང་ལུས་མེར་སྲེག་བཏང་ན་དྲག་ས་རེད་མ་གཏོགས། རང་ལུས་མེར་སྲེག་བཏང་བྱས་ལམ་སང་འདས་གྲོངས་ཕྱིན་ཟིན་ན་དྲག་ས་རེད་མ་གཏོགས་གཅིག་པུ་བཙོན་ཁང་ཕྱིན་བྱས་ང་མི་ཚེ་གཅིག་སྡུག་པོ་མྱངས་བསྡད་པ་ཡིན་ན་ཆོ་མི་འདུག་བསམ་པའི་ཐོག་ནས་རང་ལུས་མེར་སྲེག་བཏང་དགོས་རྒྱུ་རྐྱེན་ཆེ་དེ་ཆབ་སྲིད་ཀྱི་ཐོག་ཡོད་རེད་དེ། ཐད་ཀར་དེ་བཙན་བཟུང་བྱེད་སྟངས་དང་ཉེས་རྡུང་བཏང་སྟངས་ལ་བརྟེན་བྱས་པ་རེད་ཅེས་འགྲེལ་བཤད་རྒྱག་ཡོང་དུས་སྒང་ལ་ནུབ་ཕྱོགས་ཁོ་རང་ཚོ་གིས་ཁས་ལེན་བཟོ་འདྲ་བྱེད་ཀྱི་འདུག་ད་ག་ནང་བཞིན་ད་ཁོར་ཡུག་གཏོར་བཤིག་བཏང་གི་ཡོད་རེད། ང་ཚོ་བོད་ལ་ཡོད་པའི་གཏེར་སྔོག་འགྲོ་གི་ཡོད་རེད། གཏེར་123་ལྷག་འདུག་ཟེར་གྱི་འདུག་རྒྱ་ནག་རང་གི་གཞུང་གི་ཡིག་ཆ་ནང་དེ་འདྲ་ཐོན་ཡོང་གི་འདུག་བ། ཌོ་ལར་ཐེར་འབུམ་མང་པོ་གི་གཏེར། རྒྱ་ནག་གིས་བོད་ལ་ཡར་རྒྱས་གཏང་གི་ཡོད་ཟེར་ཕྱོགས་གཅིག་ནས་བཤད་ཀྱི་ཡོད་རེད་དེ། ཐེར་འབུམ་གཅིག་གཉིས་གསུམ་ང་ཚོ་གིས་འགྲོ་སོང་གཏང་གི་ཡོད་ཟེར་གྱི་འདུག་ཤིང་ནགས་དང་གཏེར་སྔོག་བྱས། བོད་ནས་མར་དབོར་རྒྱུ་བསྡོམས་པ་ཡིན་པ་ཡིན་ན་ཕལ་ཆེར་མར་དབོར་ཡ་དེ་མང་ང་ཡོད་པ་དེ་གསལ་པོ་ཞེ་དྲག་རེད། རིག་གཞུང་རྩ་མེད་རེད། སློབ་གྲྭ་ཁག་ནང་ལ་རེད། ད་ད་ལྟ་ཤེས་ཡོན་སྲིད་བྱུས་ཐོག་ནས་བོད་སྐད་བོད་ཡིག་གལ་ཆེན་པོ་རེད་ཟེར་དགོས་དོན་འདི་ད་མཐོ་སློབ་ནང་ལ་བོད་ལྗོངས་སློབ་གྲྭ་ཆེན་མོ་ནང་ལ་སློབ་ཚན་ཕལ་ཆེར་ཆ་ཚང་བོད་པའི་རྒྱལ་རབས་ཡིན་ནའི་དང་ཚོ་རྒྱ་ཡིག་ནས་བསླབ་དགོས་རེད་ཟེར་གྱི་འདུག་གསར་པ། དེ་ནས་སློབ་གྲྭ་འབྲིང་ང་འོག་ཚང་མ་ལ་དང་ཚོ་སློབ་ཚན་ཁྲིད་ཡ་དེ་རྒྱ་ཡིག་ནས་ཁྲིད་དགོས་རེད། ད་དམའ་རིམ་སློབ་གྲྭ་ལ་བོད་ཡིག་ཁྲིད་ཡ་གི་བོད་ཡིག་ཁྲིད་ཡ་དེ་ལྷག་ཙང་རེད། ད་གྲོང་གསེབ་ཁུག་ཀྱོག་དང་འབྲོག་སྡེ་ཁག་ལ་རྒྱ་མི་གིས་དགེ་རྒན་བཏང་ཐུབ་ཀྱི་མེད་ཙང་། ད་བོད་ཡིག་ཁྲིད་མ་ཐུབ་པ་རེད་མ་གཏོགས་གཅིག་པའི་འདི་གས་ལ་ཡིན་ནའི་ཁྲིད་ཡག་གི་འབད་བརྩོན་བྱེད་དགོས་རེད། དེ་ང་ཚོ་རིག་གཞུང་རྩ་མེད་བཏང་གི་འདུག་ཟེར་ན་སྐད་ཡན་ཆད་རྩ་མེད་འདུག་བཏང་གི་ཡོད་རེད་ཁོ་རང་ཚོ་གིས། འཁྲབ་སྟོན་ཡིན་པ་ཡིན་ནའི་ཡང་གཟིགས་གནང་དང་། ཁོ་རང་ཚོ་ནི་འཁྲབ་མཁན་དེ་ཚོ་པེ་ཅིང་ལ་མར་ཁྲིད། རྒྱ་མི་གི་ཨོ་པ་ར་སྦྱང་སྟངས་ཤིག་འདུག་བ། གཟུགས་པོ་གཡུག་སྟངས་དང་ཕུ་ཐུང་རིང་པོ་བྱེད་སྟངས་དེ་འཁྲབ་བཟོ་ཡིན་པ་ཡིན་ནའི་ཡང་དེ་རྒྱ་མི་གི་འཁྲབ་སྟངས་ནང་གཞས་བཏང་སྟངས་ཡིན་པ་ཡིན་ནའི་ཡང་ག་ལེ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 ་རྒྱ་རིགས་ཆགས་ཡོང་གི་འདུག་བ། མའོ་ཙེ་ཏུང་གིས་ཟེར་བ་རེད་ཟེར་གི་འདུག་ད་དེ་ཚད་ཅིག་རྙེད་ད་མི་འདུག་སྟེ། ཁོང་ཚོ་ག་རེ་ཟེར་གི་འདུག་ཟེར་ན། མི་མང་གི་སེམས་འཕྲོག་དགོས་ཡོད་པ་ཡིན་ན། དམག་མི་སྟོང་ཕྲག་ཅིག་བཏང་བ་ལས་འཁྲབ་སྟོན་བྱེད་མཁན་མི་100་བཏང་བ་ཡིན་ན་མི་100་དེ་ནུས་པ་ཆེ་ཡོད་རེད་ཟེར་གི་འདུག་གང་ཟེར་ན་འཁྲབ་སྟོན་འཁྲབ་ཡོང་དུས་ཀ་མི་གི་ཡིད་དེ་འཕྲོག་འགྲོ་གི་ཡོད་རེད་བ། ཡིད་འཕྲོག་ཚར་བ་ཞིག་སེམས་དེ་བཀུག་ཡོང་གི་ཡོད་རེད། དམག་མི་བཏང་བ་ནི་མེ་མདའ་འཁྱེར་བྱས་འཇིགས་སྣང་བསྐུལ་ཡ་རེད། འཇིགས་སྣང་དེ་བརླག་པ་དང་ལམ་སང་ཁོ་རང་གི་སེམས་གཏིང་ནང་ནས་ག་ཟེར་དགོས་རེད། བསམ་བློ་དེ་བསྐྱར་གསོ་བྱེད་ཀྱི་རེད་བ། དེ་ཡིན་དུས་ཀ་ལ་ འཁྲབ་སྟངས་དང་གཞས་བཏང་སྟངས་ཡན་ཆད་ནས་ཁོ་རང་ཚོ་གི་ཁ་ཚོ་གུ་རེ་རྩ་མེད་བཏང་དགོས་པ་འདི་སོང་ཙང་ང་ཚོའི་བོད་མི་སྒྲིག་འཛུགས་ཐོག་ཉེ་ཆར་དེ་ལྷ་མོ། ཁོ་རང་ཚོ་ཞོ་སྟོན་ལོ་20་འཁོར་བའི་སྐབས་ལ་ཁོ་རང་ཚོ་ལྷ་མོ་འཁྲབ་མཁན་ཁག་10་ནས་ཕེབས་ཤག་གོང་ས་མཆོག་ཡིན་ནའི་ལྷ་མོ་དེ་རྩ་ཆེན་པོ་ཞེ་དྲག་གནང་གི་ཡོད་རེད། གང་ཟེར་ན་ལྷ་མོ་གི་ད་ལྟ་ཐུན་མོང་མ་ཡིན་པའི་གི་དེ་བཏང་སྟངས་ཅིག་ཡོད་རེད་བ། འདི་བོད་པ་ལ་མ་གཏོགས་མི་འདུག་ཞེས་གོང་ས་མཆོག་ཡང་ནས་ཡང་གསུང་གི་འདུག་ཨ་ནི་ང་ཚོ་ལྷ་མོ་འཁྲབ་མཁན་ཁོ་རང་ཚོ་ཕེབས་པའི་སྐབས་དེ་མི་ཉམས་གོང་འཕེལ་བྱེད་དགོས་རེད། ཡིན་གཅིག་མིན་གཅིག་གཞིས་ཆགས་ཁག་ལ་ཕེབས་བྱས་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཆས་ཉོ་དགོས་ཡིན་ན་འགྲོ་སོང་ག་རེ་བཏང་བཏང་རོགས་བྱེད་ཞེས་བྱས་ཆོས་རིག་ལས་ཁུངས་ཐོག་ནས་འབུམ་བཞི་བཞི་བཞི་མར་གནང་བཞག་ཡོད་རེད། ད་ད་ག་ནང་བཞིན་ད་ཁོ་ཆབ་སྲིད་དམ་དྲག་བྱས་ཁོར་ཡུག་གཏོར་བཤིག་བྱས་རིག་གཞུང་རྩ་མེད་དེ་གས་ཡོངས་རྫོགས་འགྲོ་བསྡད་ཀྱི་ཡོད་རེད། དཔལ་འབྱོར་ཐོག་ནས་དབྱེ་འབྱེད་བྱས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་རང་ལུས་མེར་སྲེག་བཏང་མཁན་ད་141་ཆགས་པ་རེད། ཐོག་མར་དེ་ལ་ད་ཁ་མཆུ་དུ་མ་སོང་ནས་ཆགས་པ་རང་ལུས་མེར་སྲེག་བཏང་མཁན་ང་ཚོའི་ཐོག་ནས་བདེན་པ་ཡོད་རེད། ང་ཚོ་བདེན་པ་ཤེས་ཀྱི་ཡོད་རེད། རྒྱ་ནག་ཐོག་རང་ལུས་མེར་སྲེག་བཏང་མཁན་དེ་བཙན་བྱོལ་སྒྲིག་འཛུགས་རེད། དེ་ནས་བྱུང་བཞག་པ་ཅིག་རེད། ད་དུང་ཁོང་ཚོ་ཐད་ཀར་ང་ལ་རང་ལ་ཁ་མཆུ་ག་རེ་བཙུགས་འདུག་ཟེར་ན། རང་ལུས་མེར་སྲེག་བཏང་མཁན་2009་ལ་གཅིག་ལས་བྱུང་ཡོད་མ་རེད། ཨ་ནི། དང་པོ་དེ་འདི་རྗེས་སུ་དང་ཤོས་དེ། 2011་གི་སྤྱི་ཟླ་3་པའི་ཚེས་16་ལ་ཕུན་ཚོགས་ལགས་བྱས་པ་རེད། དེ་ནས་བྱས་བྱས་རང་ལུས་མེར་སྲེག་བཏང་མཁན་140་འདི། འདི་གའི་ཚང་མ་སྲིད་སྐྱོང་བློ་བཟང་སེང་གེ་འོས་བསྡུ་ལངས་ནས་བྱས་བྱས་འོས་བསྡུ་ཐོབ་ནས་བྱས་བྱས་ཆ་ཚང་འདི་ག་འདྲས་དགའ་སྡུག་རྒྱག་སྲིད་ཀྱི་རེད་ཟེར་ཏེ། ཁོ་རང་བརྟེན་ནས་རེད་བྱས་བྱས་ང་དེ་ཨ་རི་དང་ཡུ་རོབ་ལ་ཡོད་མཁན་ཨ་ནི་གནད་ཡོད་མི་སྣ་ཁོང་ཚོ་འགྲོ་བ་མིའི་ཐོབ་ཐང་ནས་རྒྱ་ནག་བགྲོ་གླེང་བྱེད་མཁན་ཚོ་དེ་འདྲས་ཟེར་གི་འདུག་ད་ཟེར་ང་ལ་ཟེར་སོང་། འདི་མ་རེད་ཟེར་ཡ་མི་འདུག་འདྲ་བོ་འདུག་ཟེར། ཁྱེད་རང་ད་སྤྱི་ཟླ་3་པའི་ཚེས་16 སྤྱི་ཟླ་3་པའི་ཚེས་20་ལ་དངོས་གཞིའི་འོས་ཤོག་རེད། འོས་གཞི་རེད། འདིའི་རྗེས་སུ་དགའ་སྡུག་འདི་ཏག་ཏག་རྒྱག་འདུག་བ། ཁོང་ཚོས་ཟེར་གི་ཟེར། This is not a coincidence ཟེར་བ། དགའ་སྡུག་རྒྱག་བཞག་པ་མ་རེད། འཆར་གཞི་སྒྲིག་རྒྱུ་རེད། ཁ་མཆུ་བརྒྱབ་པ་རེད། ཡིག་ཆ་བཏོན་པ་རེད། བརྙན་འཕྲིན་ནང་ལ་ཁོ་རང་ཚོ་གིས་ཁྱབ་བསྒྲགས་བྱས་པ་རེད། ཡིན་ནའི་མཐའ་མ་དེ་ལ་འཛམ་གླིང་ནང་ནས་ཨ་རི་གཙོས་པའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་མང་ཆེ་གཟིགས་གནང་དང་། བོད་ནང་ལ་རང་ལུས་མེར་སྲེག་བཏང་དགོས་དོན་འདི་ཡི་རྒྱུ་རྐྱེན་ག་རེ་ཐུག་པ་རེད་ཟེར་ན། ང་ཚོའི་བོད་མི་སྒྲིག་འཛུགས་ནས་བཤད་བཞག་པ་ད་ག་རང་བཀོད་རེད། ཆབ་སྲིད་ཀྱི་དམ་དྲག་ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད། དཔལ་འབྱོར་དབྱེ་འབྱེད། སྤྱི་ཚོགས་དབྱེ་འབྱེད་བྱེད་ཀྱི་ཡོད་པ་ལ་བརྟེན་ནས་རང་ལུས་མེར་སྲེག་བཏང་གི་འདུག་བྱས་ཏེ། ཨ་རི་གི་གཞུང་གི་སྙན་ཐོ་ནང་ལ། འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ནང་གཅིག་པ་གཅིག་རྐྱང་ཡོད། ད་འདི་ང་ཚོ་དང་པོ་རང་ནས་སྲིད་བྱུས་ཉམས་ཞིབ་ཁང་ནས་རེད། དྲིལ་བསྒྲགས་ལས་ཁུངས་ནས་རེད། ང་ཚོ་གསལ་བསྒྲགས་བྱས་པའི་སྐབས་ལ་རང་ལུས་མེར་སྲེག་བཏང་དགོས་རྒྱུ་མཚན་ལྔ་འདི་ཡིན་ཟེར་བ་ནང་བཞིན་ནུབ་ཕྱོགས་ནས་ཡིན་པ་ཡིན་ན་ཡང་ད་ག་རེད་ཤག་བྱས་བྱས་མོས་མཐུན་བྱས་པའི་ཐོག་ནས་ཁྱབ་བསྒྲགས་ཡིན་འགྲོ་བྱས་བདེན་པ་འདི་ང་ཚོ་ལ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་བོད་ལ་ཡོད་བོད་མི་ཚོ་མངོན་འདོད་ད་གོང་ས་མཆོག་བོད་ལ་འདི་འདྲས་བཞུགས་དགོས་ཀྱི་འདུག་ད་ག་ནང་བཞིན་བོད་མི་ལ་རང་དབང་དགོས་ཀྱི་འདུག་བྱས་བྱས་ད་རང་ལུས་མེར་སྲེག་བཏང་མཁན་141་ཨ་ཅང་ཅང་རོང་རྒྱས་ཨ་གྲགས་ཀྱིས་2007་ལོ་ལ་སྐད་འབོད་བརྒྱབ་པའི་སྐབས་ལ་ཡིན་ན་ག་རེ་ཟེར་ཡོད་རེད། བོད་ལ་གོང་ས་མཆོག་གདན་འདྲེན་ཞུ་དགོས་ཀྱི་འདུག་ང་ཚོ་ལ་ཨ་ནི་རང་དབང་བསྐྱར་གསོ་བྱེད་དགོས་ཀྱི་འདུག་ཟེར་ཏེ་འབོད་སྒྲ་གཅིག་པ་གཅིག་རྐྱང་རེད། དེ་འབོད་སྒྲ་འདི་ཉེ་ཆར་འོས་བསྡུ་སྐབས་ལ་གསར་པ་བཟོས་བཞག་པ་མ་རེད། དེ་སྔ་ནས་བོད་ལ་ཡོད་བོད་མི་ཚོ་མངོན་འདོད་རེད། ང་ཚོ་བོད་མི་སྒྲིག་འཛུགས་ཀྱི་འཆར་སྣང་རེད། འདི་གོང་ས་མཆོག་བོད་ལ་གདན་འདྲེན་ཞུ་གི་བོད་མི་ལ་རང་དབང་དགོས་ཀྱི་འདུག་ཟེར་ཡ་འདི་སྲིད་སྐྱོང་བཞེངས་མཁན་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་ནའི་རེད། བོད་མི་སུ་ཡིན་པ་ཡིན་ནའི་ཡང་འདི་ང་ཚོ་གི་འཆར་སྣང་འདི་ལ་ཡིད་ཆེས་དགོས་པ་རེད་མ་གཏོགས་གཅིག་པས་འདི་ལ་ཡིད་ཆེས་མེད་པའི་ཐོག་འདི་བཤད་ཉན་གྱི་མ་རེད་ལབ་པ་ཡིན་འགྲིག་གི་ཡོད་མ་རེད། ང་ཚོ་འཆར་སྣང་དགོས་རེད། བོད་ལ་ག་རེ་དགོས་རེད་ཟེར་དགོས་རེད་བ། རང་ལུས་མེར་སྲེག་བཏང་མཁན་ད་ག་རང་དགོས་རེད་བྱས་བྱས་ཟེར་དེ་དགོས་རེད། འདི་ལ་ཡིན་པ་ཡིན་ནའི་ཡང་ཉེ་ཆར་ད་ངས་འདི་ཞུས་བསྡད་པ་ཡིན། ད་ག་ཚོད་རེད། འཛམ་གླིང་སྤྱི་ཡོངས་ནས་ཕལ་ཆེར་2011་ནས་ད་ལྟ་བར་དུ་བྱས་པ་ཡིན་ན་གྲོས་ཆོད། ཡུ་རོབ་དང་ཨ་རི་ག་བ་ཡིན་ནའི་ཡང་གྲོས་ཆོད་ཕལ་ཆེར་15་16་བྱུང་ཤག་གྲོས་ཆོད་དང་གསལ་བསྒྲགས། Statement དང་Resolution འདི་གའི་སྤྱི་ཡོངས་ནང་ལ། ཨ་ནི་བོད་ལ་ཡོད་བོད་མི་ཚོ་གི་མངོན་འདོད་འདི་རེད་ཤག་ཞེས་བྱས་འཁོད་ཡོད་པ་བྱུང་ཡོད་རེད། ཉེ་ཆར་རང་ཨ་རི་ནང་ལ་གྲོས་ཚོགས་གོང་འོག་གཉིས་ཀ་ལ་སྤྱི་མོས་ཀྱིས་གཏན་ལ་ཕབ་པའི་གྲོས་ཆོད་གཉིས་བཞག་ཡོད་རེད། གཉིས་ཀ་ནང་ལ་བོད་ནང་ཆབ་སྲིད་ཀྱི་དམ་དྲག་ཡོད་ཤག་པ། འདི་ན་བོད་མི་ལ་དཀའ་ངལ་ཡོད་ཤག་པ་འདི་སེལ་དགོས་འདུག་སེལ་སྟངས་འདི་ཡིན་མིན་ནས་འབྲེལ་མོལ་བརྒྱུད་ནས་སེལ་དགོས་འདུག་བྱས་བྱས་ཨ་རི་གི་སེ་ནེཊ་རེད། ཧའུ་སི་གཉིས་ཀ་ནས་སྤྱི་མོས་ཀྱིས་གཏན་ལ་ཕབ་པའི་གྲོས་ཆོད་བཞག་ཡོད། ད་གྲོས་ཆོད་གཙོ་བོ་འདི། གོང་ས་མཆོག་གྱ་སྟོན་དང་འབྲེལ་བའི་ཐོག་ནས་རེད། དགུང་ལོ་80་ལ་ཕེབས་དགོས་པ་རེད། ཁོང་ཨ་ནི་འཛམ་གླིང་སྤྱི་ཡོངས་ནང་ལ་ཞི་བདེ་གི་ཨ་ནི་འགོ་ཁྲིད་རླབས་ཆེན་ཅིག་རེད། ཆོས་ཀྱི་དབུ་ཁྲིད་རླབས་ཆེན་ཅིག་རེད། ང་ཚོ་ཚང་མའི་མཛད་འཕྲིན་རྒྱས་པོ་རེད་བྱས་བྱས་བསྔགས་བརྗོད་བྱས། འདི་འོག་ལ་བོད་ཀྱི་གནས་སྟངས་བྱས། ད་གྲོས་ཆོད་གཉིས་ཀ་ནང་ལ། ཉེ་ཆར་ཕལ་ཆེར་འདི་གསར་པ་རེད། ཐེངས་དང་ཤོས་ཡིན་བསམ་གྱི་འདུག་ Tibet Policy Act ཟེར་མཁན་ཅིག་ཡོད་རེད། ད་འདི་རྒྱ་ནག་རང་གི་ཨ་རི་གཞུང་གི་སྲིད་བྱུས་ཡིག་ཆ་འདི་ནང་ལ་བཙན་བྱོལ་བོད་གཞུང་ཞེས་བྱས་བཀོད་ཡོད་རེད། ད་ལན་གྲོས་ཆོད་གཉིས་ཀའི་ནང་ལ་གསར་པ་ཅིག་ག་རེ་འཁོད་ཡོད་རེད་ཟེར་ན། བོད་མི་སྒྲིག་འཛུགས། Central Tibetan Administration བྱས་བྱས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་གིས་བོད་མི་སྒྲིག་འཛུགས་བྱས་བྱས་སྤྱི་མོས་ཀྱི་གཏན་ལ་ཕབ་པའི་ཡིག་ཆ་ཞིག་འཁོད་བསྡད་ཡོད་རེད། འདིའི་ནང་ལ་ཨ་ནི་བོད་མི་སྒྲིག་འཛུགས་འདི་བཙན་བྱོལ་སྒྲིག་འཛུགས་བཙན་བྱོལ་ལ་ཡོད་བོད་མི་ཚོ་མང་གཙོ་ལམ་ལུགས་ཐོག་འགྲོ་དགོས་པ་རེད་བྱས་བྱས་འདི་འཁོད་ཡོད་རེད། ད་ནི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་གས་ཡོང་གི་ཡོད་རེད་བྱས་བྱས། འདི་ངས་ཞུ་དགོས་དོན་ནི་གང་ཡིན་ཟེར་ན། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་སྤྱི་མོས་ཀྱི་གཏན་ལ་ཕབ་པའི་གྲོས་ཆོད་ནང་ལ་བོད་མི་སྒྲིག་འཛུགས་བྱས་བྱས་འཁོད་ཡོང་དུས་སྒང་ལ་བོད་མི་སྒྲིག་འཛུགས་ལ་ངོས་འཛིན་མེད་པ་ཡིན་ན་ཡང་། ཆབ་སྲིད་ཐོག་ནས་ངོས་ལེན་ཅིག་གནང་ཡོད་རེད། རེད་བ་ལ། དེ་ག་ཚོད་རེད། ང་ཚོ་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་གྱི་རྣམ་པ་རེད་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་ཡུ་རོབ་ལྷན་ཚོགས་ཀྱི་ཚོགས་གཙོ་རང་གིས་ད་ཁོ་རང་སྲིད་འཛིན་ནང་བཞིན་ཌོ་ནལ་ཊ་སྐ་གིས་ཉེ་ཆར་རང་རྒྱ་ནག་གི་སྲིད་བློན་ལི་ཁེ་ཆིང་ཕ་གིར་ཕེབས་པའི་སྐབས་ལ་གསར་འགོད་ལྷན་ཚོགས་ལ་ཐད་ཀར་གསུངས་འདུག་བ། བོད་རྒྱ་འབྲེལ་མོལ་ཐོག་ནས་བོད་དོན་འདི་སེལ་དགོས་རེད་ད་ཟེར་བྱས་བྱས། ད་ཡུ་རོབ་ཀྱི་འགོ་ཁྲིད་མཐོ་ཤོས་གཅིག་གིས་རྒྱ་ནག་གི་སྲིད་བློན་འགོ་ཁྲིད་མཐོ་ཤོས་གཅིག་ལ་བོད་རྒྱ་འབྲེལ་མོལ་ཅིག་གནང་དགོས་རེད། བོད་དོན་འདི་སེལ་དགོས་རེད་ཟེར་བྱས་བྱས་ཐད་ཀར་གསུངས། དེ་གསར་འགོད་ལྷན་ཚོགས་ཚང་མས་མཐོང་ས་ལ། ད་ནང་བཞིན་ཡུ་རོབ་ཀྱི་ཕྱི་སྲིད་བློན་ཆེན་རྒྱ་ནག་ལ་ཕེབས་བྱས་རྒྱ་ནག་གི་ཕྱི་སྲིད་བློན་ཆེན་དང་འབྲེལ་བའི་གནད་ཡོད་མི་སྣ་མཇལ་བྱས། བོད་ནང་ལ་འགྲོ་བ་མིའི་གི་ཐོབ་ཐང་གི་གནས་སྟངས། ཡང་བོད་རྒྱ་འབྲེལ་མོལ། འབྲེལ་མོལ་ཐོག་ནས་བོད་དོན་འདི་སེལ་དགོས་འདུག་བྱས་བྱས་གསུངས་འདུག་བ། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཚད་མཐོ་ས་ནས་བོད་རྒྱ་འབྲེལ་མོལ་སྒང་ལ་ད་ལྟའི་ཡིན་ནའི་ཡང་འབད་བརྩོན་གནང་གི་ཡོད་པ། ད་ག་ནང་བཞིན་ད་ང་ཚོ་བོད་མིའི་སྒྲིག་འཛུགས་སྲིད་བྱུས་དབུ་མའི་ལམ་རེད། དབུ་མའི་ལམ་ལ་2011ལོ་ལ་སྤྱི་ཟླ་7པའི་ནང་ལ་གོང་ས་མཆོག་དང་སྲིད་འཛིན་ཨོ་བྷ་མ་མཇལ་ཚར་བའི་རྗེས་སུ་ཕོ་བྲང་དཀར་པོ་གི་གསར་འགོད་གསལ་བསྒྲགས་ནང་ལ་ག་རེ་བཀོད་ཡོད་རེད་ཟེར་ན། དབུ་མའི་ལམ་ལ་བསྔགས་བརྗོད་ཡོད། 2014ལོ་ལ་གོང་ས་མཆོག་དང་སྲིད་འཛིན་ཨོ་བྷ་མ་མཇལ་འཕྲད་གནང་ཚར་བའི་རྗེས་སུ། གསར་འགོད་ལྷན་ཚོགས་ལ་དབུ་མའི་ལམ་ལ་བསྔགས་བརྗོད་དང་རྒྱབ་སྐྱོར་ཡོད་ཞེས་བྱས། ཕོ་བྲང་དཀར་པོ་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཞེས་བྱས་ཡིག་ཆ་ཁོ་རང་ཡོད་རེད། དེ་ནི་རྒྱལ་སྤྱིའི་ཐོག་ནས་བོད་ནང་ཡོད་པའི་བོད་མི་ཚོ་མངོན་འདོད་དེ་ཡིན་ན་ཡང་སྒྲུབ་ཀྱི་ཡོད་པ་དེ། ཁ་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཅེས་ཞུ་བ་ཡིན། ད་འདི་དང་འབྲེལ་བའི་ཐོག་ནས་ཨ་རིའི་གཞུང་ཐོག་ནས་ག་རེ་གནང་ཡོད་རེད་ཟེར་ན། ཨ་རི་གི་དངུལ་རྩིས་ནང་ལ་ཨ་རི་གི་བ་ཇེཊ་ནང་ལ་ལའིན་ཨའི་ཊམ་ཞིག་བཏོད་ཡོད་རེད། རྩིས་འགོ་ཞིག་བཏོད་ཡོད་རེད། རྩིས་འགོ་འདི་ནང་ག་རེ་བཀོད་ཡོད་རེད་ཟེར་ན། Tibetan communities in India and Nepal། བལ་ཡུལ་དང་རྒྱ་གར་ལ་ཡོད་པའི་བོད་མི་ཆེད་དུ་ཌོ་ལར་ས་ཡ་3དེ་ཟླ་ཉིན་ལོ་རྩིས་འགོ་བཏོད་ཐུབ། ད་ལྟ་བར་དུ་ང་ཚོ་ཨ་རི་གཞུང་ནས་རོགས་དངུལ་རག་ཡ་འདི་ལྷན་ཁང་གཅིག་གི་འཛིན་སྐྱོང་ཁོངས་ནས་དངུལ་ཡོད་བཞག་པ་འདི་ནས་འགྲོ་སོང་བཏང་ཡོད་བཞག་པ་འདི་ནས་འཛིན་སྐྱོང་གཅིག་བརྒྱུད་བྱས་གནང་གི་ཡོད་རེད། ད་ལན་ཨ་རི་གི་དངུལ་རྩིས་ནང་ལ་བ་ཇེཊ་ནང་ལ་ལའིན་ཨའི་ཊམ་ཅིག་བཏོན་ཡོང་དུས་སྒང་ག་རེ་སྟོན་གྱི་ཡོད་རེད་ཟེར་ན། དངུལ་རྩིས་བཏོན་རེད་ཟེར་ཡོང་དུས་སྒང་ད་བཏོན་ཁག་པོ་ཞེ་དྲག་ཡོད་རེད་བ། ད་ཙ་ནི་རྒྱ་གར་དང་བལ་ཡུལ་ལ་ཡོད་པའི་བོད་མི་ཆེད་དུ་ས་ཡ་3ལབ་ཡོང་དུས་སྒང་ལ་དེ་གྲོས་ཚོགས་གོང་འོག་གཉིས་ཀ་ནས་རྒྱབ་སྐྱོར་རག་དགོས་ཀྱི་ཡོད་རེད། རག་བྱས་ཨ་རི་སྲིད་འཛིན་གྱི་མཚན་རྟགས་སྐྱོན་དགོས་རེད། དེ་ཡིན་དུས་ཨ་རི་སྤྱི་ཡོངས་ཀྱི་བ་ཇེཊ་ཞིག་ཡོད་རེད་བ། འདི་ནང་ལ་ད་བཙན་བྱོལ་རྒྱ་གར་དང་བལ་ཡུལ་ལ་ཡོད་བོད་པའི་ཆེད་དུ་ས་ཡ་3ལབ་ཡོད་དུས་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་དེ་བལ་ཡུལ་དང་རྒྱ་གར་ལ་ཡོད་བོད་པའི་ཚོ་ལ་དངུལ་བཏང་བཞག་པ་དེ་འགྲོ་སོང་སུས་བཏང་གི་རེད། ལག་བསྟར་སུས་བྱེད་ཀྱི་རེད། བོད་མི་སྒྲིག་འཛུགས་བྱེད་ཀྱི་རེད་བ། དེ་སོང་ཙང་བོད་མི་སྒྲིག་འཛུགས་ལ་ཁྲིམས་མཐུན་གྱི་ངོས་འཛིན་མེད་པ་ཡིན་ན་ཡང་ངོས་ལེན་དང་རྒྱབ་སྐྱོར་ཡོད་པའི་གི་རྣམ་པ་དེ་ཐོན་ཡོང་གི་རེད། ད་འདི་གས་ཡང་ད་ལྟའི་ཆར་ང་འདུག་སེ་ཡོང་དུས་སྒང་ལ་གནད་འགག་གང་ཡང་ཡོད་མ་རེད་དེ། མ་འོངས་པ་ལ་འདུག་སེ་ཐེབས་པ་ཡིན་པ་ཡིན་ན་གནད་འགག་ཆེན་པོ་ཞེ་དྲག་ཆགས་ཡོང་གི་རེད། གང་ཟེར་ན་སྔོན་མ་འདི་འདྲས་བྱས་ཡོད་རེད་བྱས་པ་ཡིན་པ་ཡིན་ན་མ་འོངས་པ་ལ་མུ་མཐུད་དགོས་རེད། མུ་མཐུད་ཡས་ལ་རེ་བ་ཆགས་ཡ། གཞན་མ་གཏོགས་འཛིན་སྐྱོང་གི་ལྷན་ཁང་གཅིག་གིས་འགྲོ་སོང་བཏང་ཡོད་པའི་དངུལ་སྤྲད་བཞག་པ་ཡིན་ན་ལས་བྱེད་གཅིག་གིས་ད་རིང་སྤྲད་ཀྱི་མེད་ཟེར་ལབ་ན་འགག་འགྲོ་གི་རེད་བ། ཡིན་ན་ཡང་ཨ་རི་གཞུང་རང་གི་དངུལ་རྩིས་ནས་ཐོན་ཡོང་དུས་སྒང་ལ་སྲིད་ཇུས་ཆགས་ཡོང་གི་རེད། ལངས་ཕྱོགས་ཆགས་ཡོང་གི་རེད། དེ་བྱས་ནས་ཁ་སང་རང་ཕྱིན་བྱས་ད་ཡང་ལོ་གཉིས་པ་དེ་ཡིན་པ་ཡིན་ནའི་ཡོད་པ་བྱས་བྱས་འབད་བརྩོན་བྱས་ཏེ་ཕལ་ཆེར་ལོ་གཉིས་པ་དེ་ཡིན་ནའི་ཡོང་ཡག་གི་རེ་བ་དེ་འདུག་ཨ་ནི་འཛམ་གླིང་དངུལ་རྩིས་འགྲོ་སྟངས་རང་རེད། ལོ་གཉིས་པ་དེ་ལ་བྱུང་བ་ཡིན་ན་གསུམ་པ་དེ་ལ་རེ་བ་ཆེ་རུ་འགྲོ་གི་རེད། གསུམ་པ་དེ་བྱུང་བ་ཡིན་ན་ནི་ལོ་ལྟར་རེ་བཞིན་ཡོང་ཡག་དང་མང་རུ་མང་རུ་འགྲོ་ཡག་གི་ཡོང་བསྡད་ཀྱི་ཡོད་རེད། ད་དེ་ཡང་ཨ་རིའི་བཀའ་དྲིན་ཆེན་པོ་ཞེ་དྲག་རེད། ད་ག་ནང་བཞིན་ཁ་སང་དེ་ཤེས་རིག་བཀའ་བློན་གསུངས་པ་ནང་བཞིན་རེད། ཁེ་ན་ཌ་ནས་དེ་སྔ་རོགས་དངུལ་གནང་བའི་མི་འདུག་རོགས་དངུལ་གནང་བཞག་ཅེས་མི་འདུག་ཨ་ནི་ད་ནིང་ལོ། ད་ནིང་ལོ་ད་ལོ་མ་རེད་པས། ད་ལོ། ཁེ་ན་ཌ་ལ་ས་ཡ་2གནང་ཡ་བྱས་སོང་། ཡུ་རོབ་ནས་ཡུ་རོ་ ས་ཡ་1་གནང་ཡ་བྱས་སོང་། འདི་སོང་ཙང་སྤྱི་ཡོངས་ནས་ཨ་ནི་ངས་ཁ་སང་གོང་མ་ཞུས་པ་ནང་བཞིན་རེད། ད་ཁོ་བོད་མི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་ཡག་ཐག་ཆོད་ཡོད། 1999 2000་ལོ་ལ་ལོ་ལྟར་རེ་བཞིན་བོད་གཞུང་གི་འགྲོ་སོང་འདི་འདི་རེད་ཤག་རྒྱ་གར་སྒོར་མོ་ས་ཡ་སྟོང་ཕྲག་རེ་རེ་རེད་ཤག་སྟོང་ཕྲག་གཅིག་ལྷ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 ག་འགྲོ་གི་འདུག་རྒྱ་གར་སྒོར་མོ་ས་ཡ་རེ་རེ། ཨ་ནི་ལོ་འགའ་ཤས་འཕར་རེད། ད་ལོ་ས་ཡ་2800་རེད། ད་ལྡབ་ལོག་འཕར་ཡོད་རེད། དཔལ་འབྱོར་གནས་སྟངས་ཡག་ཐག་ཆོད་རེད། ལོ་བཞི་ནང་ལྡབ་ལོག་འཕར་རེད་བ། དེ་སོང་ངས་ཟེར་དེ་གོ་ང་ལ་ཁྱེད་རང་ཚོ་གི་འགན་འདི་སྲིད་སྐྱོང་སྤྲད་འདུག་སྟེ། ལས་ཀ་དེ་དངོས་གནས་རེད་དངུལ་སྐྱོང་བཟོ་འདྲ་ཞིག་འདུག་ད་ག་བ་ཡིན་ནའི་གཅིག་དགོས་འདུག་གཉིས་དགོས་འདུག་ད་གཞིས་ཆགས་ག་བ་ཕྱིན་པ་ཡིན་ནའི་རེད། ད་ཆུ་མི་འདུག་ལམ་ཁ་མི་འདུག་གློག་མི་འདུག་ཐོག་མི་འདུག་སྨན་ཁང་མི་འདུག་སློབ་གྲྭ་མི་འདུག་དགེ་རྒན་མི་འདུག་མ་རེད་པས་ལ། ལ། རྣམ་པ་ཚོ་དེ་ཚོགས་འདུ་ཚོགས་པའི་སྐབས་ལ་ཕལ་ཆེར་དེ་ཡོད་ཀྱི་རེད། གཅིག་དགོས་འདུག་གཉིས་དགོས་འདུག་གསུམ་དགོས་འདུག་ཟེར་ཡོད་ཀྱི་རེད་པས་ལ། ད་ང་ཏོག་ཙམ་སྒོམ་ཚར་ཤག་ངས་ད་ཁ་སང་གི་ཆོབ་དང་སྦྲགས་ཅིག་བྱེད་བསྡད་ཡོད། ང་ཚོ་ཚང་མ་ད་སློབ་གྲྭ་འགྲོ་བ་ར། སློབ་གྲྭའི་དཔེ་ཆ་ལྟ་ཉུང་དཔེ་ཆ་སྐྱོར་དགོས་པར་ཞོགས་པའི་དགོང་དག་ཨ་ནི་ཤེས་རབ་སྙིང་པོ་ནང་ལ་འདི་ཡོད་རེད་བ། མིག་མེད་རྣ་མེད་སྣ་མེད་ལུས་མེད་ཡིད་མེད་གཟུགས་མེད་དེ་གོ་ནས་ཐལ་ཤག་ཟེར་ལན་ཅིག་ཡོད་རེད་བ། བྱས་བྱས་དེ་ནས་ངས་འདི་རྩེད་མོ་རང་ཡིན་ད། ཡིན་ནས་ཡང་ད་ཁོ་ལས་ཀ་བྱེད་དགོས་མང་པོ་ཞེ་དྲག་འདུག་འགྲོ་སོང་དགོས་ཀྱི་ཡོད་ཙང་། ཨ་ནི་དཔལ་འབྱོར་གནས་སྟངས་ཡིན་ནས་ཡང་ཡག་ཐག་ཆོད། དེའི་ཡོང་སྟངས་དེ་ཡིན་ནས་ཡང་ཕུགས་བརྟན་པོ་ཡོང་ཡག་གི་རེ་བ་བྱས་བསྡད་ཡོད། འདི་ཞུ་ན་བསམ་སོང་། ད་ཤེས་ཡོན་དང་འབྲེལ་བའི་ཐོག་ནས་ད་ཤེས་ཡོན་ཡར་རྒྱས་འགྲོ་གི་ཡོད་ཞེས་བྱས་ད་ང་ཚོ་ཡོངས་གྲགས་འབོད་སྒྲ་བྱས་བསྡད་དགོས་པ་རེད། འདི་ནང་ནས་ད་ཡང་ང་འདིར་ད་ཧ་སོ་གི་རེད། ང་དམིགས་ཡུལ་ཆེན་པོ་ཏོག་ཙམ་ཡོད། དེ་ཞུས་བཞག་འགྲིག་ས། ཤེས་ཡོན་ཐོག་ནས། ད་དང་སོ་སློབ་གྲྭ་ཁག་ལ་སྤུ་གུ་མི་འདུག་སྤུ་གུ་མི་འདུག་སྤུ་གུ་མི་འདུག་བོད་ནས་ཡོང་ཉུང་རུ་འགྲོ་གི་འདུག་ཟེར་ཟེར་གོ་རེད། ང་ག་དུས་ནས་བསམ་བློ་ཏོག་ཙམ་ལོག་པ་བཏང་མཁན་རེད། ང་ཏོག་ཙམ་མོས་མཐུན་བྱེད་ཀྱི་མེད་འདི་ལ། སྤུ་གུ་མེད་པ་མ་རེད་ཤག་སྤུ་གུ་འདུག་ཡིན་ནའི་བོད་པའི་སློབ་གྲྭ་བཏང་གི་མི་འདུག་རྒྱ་གར་སློབ་གྲྭ་བཏང་གི་འདུག་ཨིན་ཇི་སློབ་གྲྭ་བཏང་གི་འདུག་ང་ཕ་ཚེ་མ་སུ་རི་འགྲོ་བའི་སྐབས་ལ་ཁོང་ཚོ་ཟེར་གི་འདུག་ཞོགས་ཀས་ཨ་ནི་བདེ་སྐྱིད་གླིང་གཞིས་ཆགས་ནས་ཨ་ནི་མོ་ཊ་ཡག་ཡོད་རེད་བ། བོད་ཁྱིམ་འགྲོ་མཁན་དང་སམ་བྷོ་ཊ་སློབ་གྲྭ་འགྲོ་མཁན་དང་མོ་ཊ་མ་ལྡེ་ར་ལྡུན་ལ་ཨིན་ཇི་སློབ་གྲྭ་འགྲོ་མཁན་སྤུ་གུ་བརྩིས་པ་ཡིན་ན་མ་མ་མང་མང་རེད་ཟེར་གི་འདུག་བ། གཞིས་ཆགས་ཁག་ནས་རེད་དོ། དཔེ་ཆ་བལྟས་ཕྱུག་པོ་ཆགས་ན། ངའི་སྤུ་གུ་ང་དེ་འདྲ་གཞིས་ཆགས་ཁག་འགྲོ་འདུག་ཤེས། ངས་ཁྱེད་རང་ག་རེ་བྱས། ངའི་སྤུ་གུ་ཨིན་ཇི་སློབ་གྲྭ་བཏང་དགོས་ཟེར་ཤག་ཞིག་ང་རྡོ་རྗེ་གླིང་བོད་གཞུང་སློབ་གྲྭ་འགྲོ་བའི་སྐབས་ལ་རང་རེད། ང་ཚོ་གཟིགས་གོ་རེད། ང་ཚོ་ད་གླང་ཤ་ར་ལ་མ་ལ་ར་རུ་བ་ད་ཤ་མ་ར་ར་བ་བྱ་ཤ་ཟ་མཁན་སྤུ་གུ་ཚོ་ཟ་བྱས་རེད། ཨིན་ཇི་སློབ་གྲྭ་ཚོ་ལ་ཟེར། ཨིན་ཇི་སློབ་གྲྭ་བཏང་དགོས་ཟེར། ག་ཅི་ཨིན་ཇི་སློབ་གྲྭ་ག་ཅི་བཏང་དགོས་ལབ། ངའི་ཁྱིམ་མཚེས་ཀྱི་ཨིན་ཇི་སློབ་གྲྭ་བཏང་དགོས་རེད། ང་ཡི་ཨིན་ཇི་སློབ་གྲྭ་བཏང་དགོས་ཟེར་གི་འདུག་ད་དེ་ཆེ་མཐོང་བཟོ་འདྲ་ཆགས་བསྡད་འདུག་བ། ལ། ད་ང་མུ་མཐུད་བྱེད་དགོས་མ། ངས་ཤེས་རིག་ལས་ཁུངས་ག་རེ་བྱུང་། ད་ང་ཚོ་འགྱུར་བ་དང་སློབ་ཕྲུག་འདུག་ཨ། བརྒྱ་ཆ་ཕལ་ཆེར་20-25་ཨིན་ཇི་སློབ་གྲྭ་བཏང་གི་འདུག་འདི་གས་ད་བོད་པའི་སློབ་གྲྭ་ལ་ཡོང་བ་བཟོ་དགོས་རེད། བོད་པའི་སློབ་གྲྭ་ཡོང་བ་ག་འདྲ་བཟོ་ཐུབ་དགོས་ཟེར་ན། བོད་པའི་སྤུ་གུ་འདི་ཚོ་གི་ཡིག་ཚད་ཡག་པོ་བཏང་ཅིག་རྒྱུགས་སྤྲོད་ཡག་པོ་བྱུང་། དགེ་རྒན་གྱིས་ཡག་པོ་བསླབ། ལས་བྱེད་ཀྱིས་འགན་འཁུར་བྱས། ཕ་མ་གིས་འགན་འཁུར་བྱས་ན། ང་རང་ཚོ་སློབ་གྲྭ་ཡར་རྒྱས་བཏང་བ་ཡིན་ན། ཨིན་ཇི་སློབ་གྲྭ་སྤུ་གུ་ཚུར་ཡོང་གི་རེད། གང་ཕྱིར་ཡོང་གི་རེད་ཟེར་ན་དཔེ་ལས་སླ་པོ་རེད། ང་ཚོའི་སྤུ་གུ་95་ལོན་གི་འདུག་ཨ་ནི་ཁྱེད་རང་ཨིན་ཇི་སློབ་གྲྭ་བཏང་ཅིག་95་ལྷག་ནི་ལོན་ཡ་ཡོད་མ་རེད། དེ་འགྲོ་སོང་ཆེ་རོགས་རེད། མ་རེད་པས། སུ་ར་ཚོང་རྒྱག་འབུམ་4་ཁེ་བཟང་རག་རྒྱུ་འབུམ་2་ཕར་བཏང་ཆོག་ཡོད་མ་རེད། དེ་ལས་བོད་གཞུང་སློབ་གྲྭ་བཏང་ཁྲི་2་བཏང་འབུམ་1་དང་སྟོང་ཁྲི་8་ཁེ་བཟང་རོགས་མ་རེད་པས་ལ། བྱས་བྱས་རྒྱུ་མཚན་དཔེ་རེད། ཁྱེད་རང་ཚོ་ཕ་མའི་འགན་རེད་ད། ཨིན་ཇི་ཚུར་བཏང་ཤོག་ལ་ད། ཁ་སང་ང་ཚོའི་སློབ་གྲྭ་ཡར་རྒྱས་འགྲོ་གི་ཡོད། རེད་ད། ད་ད་ལན་ང་ད་ལྟ་ང་ཚོ་ཕལ་ཆེར་དམངས་གཙོ་དུས་ཆེན་བཤད་ཀྱི། ད་ལན་འཛིན་གྲྭ་12་ཡིག་ཚད་བཏང་སྐྱོང་ནང་ལ། བོད་པའི་སྤུ་གུ་གཅིག་གིས་ཨིན་ཇི་ལ་བརྒྱ་ཆ་100་ནས་100་ལོན་ཤག་ནི། རྒྱལ་རབས་ལ་བརྒྱ་ཆ་100་ནས་བརྒྱ་ཆ་95་ལེན་མཁན་སློབ་ཕྲུག་གཉིས་བྱུང་ཤག་ཆབ་སྲིད་ལ་བརྒྱ་ཆ་100་ནས་བརྒྱ་ཆ་99་ལོན་མཁན་སློབ་ཕྲུག་གཅིག་བྱུང་ཤག་ཨ་ནི། ང་ཚོའི་སྤུ་གུ་ཨིན་ཇི་ལ་བརྒྱ་ཆ་100་ལོན་དགོས་ན་ཨིན་ཇི་སློབ་གྲྭ་བཏང་ནས་གྱོང་རེད་བ། མ་རེད་པས། ད་ཚོ་ཟེར་ད་ངས་ག་ཚོད་ཞུས་པ་ན་བརྒྱ་ཆ་75་ལོན་མཁན་ལོ་བཞི་སྔོན་ལ་སློབ་ཕྲུག་127་ལས་ཡོད་མ་རེད། ཟླ་ཉིན་ལ་321་སླེབས་ཡོད་དུས་ང་ཧང་འདྲ་སངས་སོང་། ད་ལོ་དང་པོ་མང་རུ་འགྲོ་དུས་ཁོང་ལ་ད་བཤད་ཉན་གི་ཡོད་བཤད་ཉན་གི་མ་རེད་ཟེར། འབོར་ཤོད་སྔོན་ལ་བཤད་མཇུག་མ་ཞབས་འདྲེན་ཞུ་ལ་ཕྱིན་ཡག་པོ་ཡོད་མ་རེད་བ། ད་རླུང་རྟ་འགྱུར་ཡིན་འགྲོ་ཟེར་ལ་ཡིན། ལོ་གཉིས་པ་ཡར་རྒྱས་འགྲོ་དུས་ཁོང་ལ་ང་ཚོ་ཤེས་རིག་ལས་ཁུངས་ཏོག་ཙམ་གདེང་སྤོབས་སླེབས་ཏེ་ཏོག་ཙམ་བཤད་དགོས་མེད་འགྲོ་ཟེར་ལ་ཡིན། ལོ་གསུམ་པ་321་སླེབས་ཡོད་དུས་321་སླེབས་ཡོད་ད་བརྒྱ་ཆ་150་འཕར་ཡོད། ཤེས་ཡོན་ཡར་རྒྱས་འགྲོ་གི་ཡོད་ཟེར་བྱས་བྱས་ང་ཚོ་ཏོག་ཙམ་བཤད་འགོ་བཙུགས་པ་དང་ཡང་མ་བཤད་འགྲིག་མི་འདུག་དང་སོང་། ད་ད་ལོ་443། བརྒྱ་ཆ་75་ལོན་མཁན་443། ཨིན་ཇི་ལ་བརྒྱ་ཆ་100། ཚན་རིག་ང་ཚོ་སྤྱི་ཚོགས་ཚན་རིག་ལ་བརྒྱ་ཆ་99། རྒྱལ་རབས་ལོ་རྒྱུས་ལ་བརྒྱ་ཆ་99་ལོན་གྱི་ཡོད་ན་ང་ཚོ་སྤུ་གུ་འཇོན་གྱི་འདུག་བ། འཇོན་གྱི་མི་འདུག་བས། ཨིན་ཇི་སློབ་གྲྭ་བཏང་འགྲོ་སོང་ཐེབས་པ་རང་རེད་འདུག་བ། སེམས་ཁྲལ་བྱེད་རོགས། ལ། མ་རེད་པས། བོད་གཞུང་སློབ་གྲྭ་བཏང་མཁན་ཚོ། སུ་ར་ཚོང་རྒྱག་པའི་སྐབས་ལ། ཚོང་ཏོག་ཙམ་ཡག་པོ་མ་བྱུང་ནས་ད་ཨོ་ཙི་ཨོ་ཙི་རེད། ངའི་སྤུ་ སྤུ་གུ་བོད་པའི་སློབ་གྲྭ་འགྲོ་གི་ཡོད་ཙང་འགྲོ་སོང་དེ་ཆུང་ང་ཡོད་རེད། ཨིན་ཇིའི་སློབ་གྲྭ་འགྲོ་གི་སེམས་ཁྲལ་ད་ཁོང་ཚོ་སོ་གནམ་གཤིས་ཡག་པོ་མི་འདུག་ད་ངའི་སྤུ་གུ་འདི་གི་སློབ་ཡོན་འདི་ད་ཡིན་ན་ད་ལས་ཁེ་བཟང་ཚང་མ་ཕར་འགྲོ་ས་རེད་ཟེར་བྱས་སེམས་ཁྲལ་ཆེ་རུ་རེད་བ། དེ་སོང་ཙང་ད་ང་ཚོའི་དམིགས་ཡུལ་འདི་རེད། ད་ཡོང་རྒྱུ་ལོ་ལྔ་ནང་ལ་ང་ཚོ་ཤེས་ཡོན་ཡར་རྒྱས་བཏང་བྱས། ཁ་སང་སྔོན་མ་གོང་ས་མཆོག་ཐོག་མར་གཟིམ་ཆུང་མཇལ་ཁ་བཅར་བའི་སྐབས་འདི་གསུང་གི་འདུག་གོང་ས་མཆོག་འབྲས་ལྗོངས་ལ་གཅིག་ཕེབས་པ་ཡིན། ཕ་གིར་གོང་ས་མཆོག་བཀའ་སློབ་གནང་ཚར་བའི་གཞུག་ལ་དྲི་བ་བཀོད་ཤོག་ཟེར་དུས་སྐོར་ལ་ཨིན་ཇི་སློབ་ཕྲུག་ཚོ་ལག་པ་གཅིག་གཅིག་ཀྱང་དྲི་བ་བཀོད་མཁན་ཞེ་པོ་ཞིག་འདུག་དེ་ནས་ས་ཆ་གཞན་དག་ཅིག་ད་ངས་ས་ཆ་དེ་འབོད་ཀྱི་མེད། བོད་པའི་སློབ་གྲྭ་ཡོད་ས་ཅིག་ལ་གོང་ས་བཀའ་སློབ་གནང་ཚར་དྲི་བ་ཡོད་པས་ཟེར་དུས་སྐོར་ཚང་མ་མགོ་སྒུར་ཅིག་དྲི་བ་བཀོད་རོགས་བྱེད་ཀྱི་མི་འདུག་ག་རེ་བྱས་པ་རེད་ཟེར། ད་ང་ཚོ་ཕྲུ་གུ་ག་རེ་བྱས་པ་རེད་ཟེར་དེ་ནས་བཀའ་གནང་གི་འདུག་ད་འདི་ལ་བྱེད་ཐབས་གཅིག་ལས་ཡོད་མ་རེད་བསམ་སོང་། ང་རང་ཐོག་ནས་ང་རང་འཇོན་ཚོད་དཔག་ཚོད་དེ། ཤེས་རིག་ལས་ཁུངས་ལ་བདག་རང་ཞུས་པས། ད་གཞིས་ཆགས་ཡོངས་རྫོགས་སྐོར་ར་བརྒྱབ་པ་ཡིན། ད་ཚང་མས་མཁྱེན་གྱི་རེད་བ། སློབ་གྲྭ་ཡོངས་རྫོགས་ལ་འགྲོ་བ་ཡིན། སློབ་གྲྭ་སྤུ་གུ་ཐུག་བྱས་ཆུ་ཚོད་གཅིག་གཉིས་གསུམ་སྐད་ཆ་བཤད་བྱས། ད་ཁོང་ཚོ་ལ་གྲོགས་པོ་ཡིན་པ་ནང་བཞིན་སྐད་ཆ་བཤད་དགོས། འདི་ཡོང་དུས་ང་མཚམས་མཚམས་དཀའ་ལས་ཁག་པོ་ཞིག་འདུག་ལྡི་ལི་སྡེ་པ་འགྲོ་དུས་ཁོང་ལ་སློབ་ཕྲུག་སྤུ་གུ་ཐུག་གི་འདུག་བ། རྒན་ལགས་ང་ངོ་ཤེས་སོང་ཟེར། ད་ང་ངོ་ག་པར་ཤེས་ཀྱི་རེད། ང་སྤུ་གུ་མང་པོ་མཐོང་ཚར། ད་ང་སློབ་གྲྭ་སླེབས་དུས་གྲོགས་པོ་ནང་བཞིན་བྱས་ཀྱི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ་ཁོང་ཚོས། ད་སྤུ་གུ་ཚོས་ལབ་རེད་དེ། སྤུ་གུ་ཚོ་ཕྱི་ལོགས་དེ་བློ་སེང་གེ་བློ་སེང་གེ་བློ་སེང་གེ་ལབ་རེད། ང་ཚོ་སྲིད་སྐྱོང་ཤེས་ཀྱི་མ་རེད། ད་སྤུ་གུ་ནང་བཞིན་བྱས་བྱས་ཁོ་རང་ཚོ་ནང་བཞིན་བྱས་བྱས་ང་རང་ལོ་རྒྱུས་དྲངས་བྱས་ཆུ་ཚོད་གཅིག་གཉིས་གསུམ་སྐད་ཆ་བཤད་དྲི་བ་དྲིས་ལན་བྱས་ཡོང་དུས་ཁོང་ལ། ཁོ་སྤུ་གུ་ན་རང་བཞིན་གྱི་ཚོར་བ་སླེབས་ཡ་ཞིག་འདུག་བ། དཀའ་ལས་ད་ག་རང་རེད། དྲི་བ་བཀོད་ཤོག་ཟེར་ད། དྲི་བ་བཀོད་ཡོང་དུས་ད་ང་དངོས་གནས་རྫིག་རྫིག་རེད། ད་དྲི་བ་གང་བྱུང་མང་བྱུང་བཀོད་ཀྱི་འདུག་ཁ་སང་ངས་ཞུས་སོང་བ། དྲི་བ་ཁག་པོ་འདྲ་འདྲ་བཀོད་ཡོང་དུས་ཁོང་ལ་ཁ་སང་ང་ཧུན་སུར་འགྲོ་བའི་སྐབས་ལ་རེད། ཞོགས་ཀས་དགོན་སྡེ་གང་ས་དགོན་སྡེ་ཁག་དང་ཨ་ནི་རྒན་གསོ་ཁང་ཕྱིན་བྱས་བྲེལ་བ་འདྲ་ཞེ་པོ་བྱུང་སོང་། ཨ་ནི་ང་སྟོད་ཐུང་གོས་ཐུང་གོན་ཕྱིན། དུས་ཚོད་དཔེ་རྗེས་ལུས་ཐེབས་བྱས། དུས་དེ་ད་ང་སློབ་གྲྭ་ལ་འགྲོ་ཡ་དེ་ང་དེ་རིང་རང་ཕྱིན། ང་མི་མང་སྐད་ཆ་བཤད་ཀྱི་ཡིན་བྱས་བྱས་སྟོད་ཐུང་གོས་ཐུང་གོན་ཕྱིན་ཤག་ཡིན། དྲི་བ་བཀོད་ཤོག་དྲི་བ་འདུག་འདུག་འདུག་བཀོད་ཤག་མཐའ་མ་དེ་ལ་བུ་ཞིག་ཡར་ལངས་དྲི་བ་བཀོད་སོང་བ། ང་ཚང་མ་ཕྱུ་པ་གོས་ཆུང་གོན་དུས་ཁྱེད་རང་དེ་རིང་ཕྱུ་པ་གོས་ཆུང་གང་བྱས་ནས་གོན་མེད་ཟེར་ད་ང་ལ་ཞུ་ཡ། ད་ང་བྲེལ་བ་བྱས་བྱས་དུག་ལོག་བརྗེ་པོ་རྒྱག་ཡ་མ་རག་པ་རེད། དེ་ཡིན་ང་ཞེ་པོ་དགའ་སོང་། དེ་ནས་ན་ནིང་ལོ་ང་ཚོ་འཛིན་གྲྭ་10པའི་སྤུ་གུ་311རེད་དེ་སྐད་བཏང་རེད་བ། སློབ་གྲྭ་རེར་སྤུ་གུ་10་10་10ཅིག་དེ་སྐད་བཏང་རེད། ད་ང་ཐེངས་གསུམ་ཡོང་གི་ཡོད་རེད། ད་དེ་ཕ་མ་ལ་ཐེངས་གཉིས་སླེབས་ཡོད་རེད། ད་ཡར་རྒྱས་འགྲོ་གི་ཡོད་རེད། ད་རྣམ་པ་ཚོ་ལ་རེད། ཐེངས་གསུམ་སླེབས་བྱས་ད་སེམས་ཤུགས་སྤར་བྱས་སྐད་ཆ་བཤད་སྟངས་དྲི་བ་བཀོད་སྟངས་འདིར་ད་ཕྱིན་བཤད་ཡོང་དུས་ཁ་ལ། དྲི་བ་བཀོད་དང་མ་བཀོད་ཉི་མ་འགའི་རིང་ག་ལ་སྤུ་གུ་310གི་དྲི་བ་མང་དྲགས་བྱས་སྤུ་གུ་རེར་དྲི་བ་རེ་རེ་མ་གཏོགས་མེད་ད་ཟེར་བྱས་ང་ཚོ་རེད་བ། སྒྲིག་གཞི་བཟོ་དགོས་བྱུང་རེད། ད་ལོའི་ལོ་ན་ནིང་ད་ན་ནིང་ཕྱི་ཟླ་དང་པོ་ནང་སླེབས་པ་རེད། ད་ལོའི་ཕྱི་ཟླ་དང་པོ་ནང་སླེབས་པ་རེད། དྲི་བ་ཞེ་པོ་ཅིག་བཀོད་ཀྱི་འདུག་དེ་སོང་ཙང་ད་ཁོ་རང་ཚོ་ཡིན་ནའི་ཡང་མེད་ན་སྤྱང་གྲུང་འདི་རྙེད་ཤག་དོ་སྣང་འདི་སླེབས་ཤག་དབྱིངས་འདི་སླེབས་ཤག་མཐུན་རྐྱེན་སྦྱར་ཡ་ང་ཚོའི་འགན་རེད། དགེ་རྒན་སློབ་གསོ་སྤྲད་ཡ་ང་ཚོའི་འགན་རེད། དེ་སོང་ཙང་ཕ་མ་གིས་ཕྱར་གྲུ་མཉམ་འདེགས་བྱས་རྡོག་རྩ་གཅིག་སྒྲིལ་གནང་བ་ཡིན་པ་ཡིན་ན། ཨིན་ཇིའི་སློབ་གྲྭ་སྤུ་གུ་ཚུར་རྒྱུགས་སླེབས་ཀྱི་རེད། རྣམ་པ་ཚོ་ཁྱིམ་མཚེས་ཚོ་ལ་ད་ཚུར་སླེབས་ཡིན་པས། ཡ་ཡ་ཡག་པོ་རེད། ད་བོད་ཡིག་ཡག་པོ་ཤེས་ཀྱི་རེད། ཨོ་བོད་ཡིག་ཏོག་ཙམ་དོ་སྣང་བྱས་ཨ། ཨོ་ངའི་སྤུ་གུ་བོད་ཡིག་ཡག་ཐག་ཆོད་དེའི་ཐོག་ལ་ཨིན་ཇི་ཡོད་ཟེར་རྣམ་པ་གསུང་ཡ་ཡོད་མ་རེད་པས་ལགས། ལོ་གསར་ལ་ཡིན་ནའི་ཤ་མང་ང་བླུག་ཡ་ཡོད་རེད་བ། གང་ཟེར་ན་ང་ཚོ་ཡང་ཕིས་ཉུང་བ་རེད་བ། མ་རེད་པས་ལགས། བྱས་བྱས་དངོས་གནས་ར་མི་ད་ཡོང་རྒྱུའི་ལོ་ལྔ་དམིགས་ཡུལ་འདི་རེད་ད། བོད་པའི་སྤུ་གུ་ཚང་མ་བོད་པའི་སློབ་གྲྭར་ཚུད་པ་ཡིན་པ་ཡིན་ན། ཨིན་ཇི་སློབ་གྲྭ་སྤུ་གུ་ཚོ་ལ་ཕན་གྱི་རེད། བོད་ཡིག་ཤེས་ཀྱི་རེད། ཡ་རབས་བཟང་སྤྱོད་ཤེས་ཀྱི་རེད། ཆོས་དཔེ་ཆ་ཀློག་ཤེས་ཀྱི་རེད། རེད་བ། ང་ཚོ་དམིགས་ཡུལ་འདི་ངའི་དམིགས་ཡུལ་དེ་ཆེན་པོ་ཡོད་རེད་ད། དེ་སོ་འདི་རྣམ་པ་ཚོ་འགན་ཡིན་ད། འདི་མ་བྱུང་ན་རྣམ་པ་ཚོ་ནོར་འཁྲུལ་རེད་ད། ངས་བཤད་ཡ་དེ་འགན་རེད་བ་ལགས། དེ་ཤེས་ཡོན་ཡིན་ནའི་ཡང་ཏན་ཏན་ཡར་རྒྱས་འགྲོ་གི་རེད་བསམ་སོང་། ཏན་ཏན་ཡར་རྒྱས་འགྲོ་གི་རེད། ད་འགྲོ་ཡ་འགོ་བཙུགས་ཚར་བ་རེད། ང་ཚོ་རྨང་གཞི་རང་ནས་དགེ་རྒན་པ་དམའ་རིམ་སློབ་གྲྭ་ནས་བྱས་བྱས་ཆ་ཚང་ང་ཚོ་ཡོང་རྒྱུ་ལོ་གཉིས་གསུམ་ནས་འགྱུར་བ་བཏང་གི་ཡོད། ང་རང་ཚོ་མཐུན་རྐྱེན་སྦྱར་ཚང་མ་སྦྱར་བསྡད་ཀྱི་ཡོད། ད་ད་ནང་བཞིན་རྣམ་པ་ཚོ་གཞིས་ཆགས་ཁག་ནས་ཡིན་དུས་སྐབས་ལ། ད་ང་ཚོ་དེ་བགྲོ་གླེང་མང་པོ་ཞེ་དྲག་བྱུང་རེད། གཞིས་ཆགས་སྲ་བརྟན་ཡོང་གི་རེད་དམ་མ་རེད། བོད་མི་སྒྲིག་འཛུགས་ག་རེ་ཆགས་ཀྱི་རེད། རྒྱ་གར་ལ་ཡོད་བོད་མི་གི་གནས་བབ་ག་རེ་ཆགས་ཀྱི་རེད། བྱས་བྱས་དྲི་བ་མང་པོ་ཞིག་ལངས་བསྡད་ཀྱི་འདུག་ང་དེ་སླེབས་པའི་སྐབས་དང་པོ་དེ་ལ། ད་ད་ལྟའི་ཆར་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཞིག་རེད། རྒྱ་གར་གཞུང་ནས་Tibetan Rehabilitation Policy Act བྱས་བྱས་རྒྱ་གར་གཞུང་གི་སྲིད་ཇུས་གཏན་འབེབས་བྱས་2014ལོ་ལ། ད་སྲིད་ཇུས་གནད་འགག་ཆེན་པོ་ཞིག་རེད། Tibet Policy Act ཟེར་མཁན་ཨ་རི་ནས་གཏན་འབེབས་བྱས་སྲིད་ཇུས་ཅིག་ཡོད་རེད། ད་རྒྱ་གར་ལ་ཡོད་བོད་མི་ཚོ་ལ་Tibetan Rehabilitation Policy Act འདི་ཅིག་གཟིགས་གནང་དང་། འདི་ན་ག་རེ་བཀོད་ཡོད་རེད། ཆབ་སྲིད་ཐོག་ནས་གནད་འགག་ཡོད་རེད་ད། བོད་བཙན་བཟུང་བྱས་པ་ནས་བཟུང་། Since the occupation of Tibet འདི་དཔེ་གནད་འགག་རེད་བ། རྒྱ་གར་ལ་བོད་མི་འབྱོར་ཡོད་རེད། བོད་མི་ཚོ་གཞིས་ཆགས་ལ་གནས་བསྡད་ཡོད་རེད། དེ་ག་ཚང་མ་བཀོད། བོད་མི་ཚོ་གི་སྤྱི་ཡོངས་ཀྱི་འགན་འདི་Central Tibetan Administration ཡོད་རེད། བོད་མི་སྒྲིག་འཛུགས་ལ་ངོས་ལེན། དེའི་ནང་ནས་ས་ཆ་དང་བདག་དབང་འདི་གས་ང་ཚོ་ནང་སྲིད་ཁྱབ་ཁོངས། འདི་ནང་ནས་གཞིས་ཆགས་ཁག་ནང་ལ་ལས་བྱེད་སུ་རེད་ཟེར་ན་Settlement Officer SO དེ་བསྐོས། དེ་ནས་ང་ཚོའི་གི་སྒྲོམ་གཞི་ཡོད་རྒྱུ་འདི་ལ་རྒྱ་གར་གཞུང་རང་ནས་ ཁྲིམས་ཐོག་ནས་སྲིད་ཇུས་བཏོན་བཞག་ཡོད་རེད། འདི་ལ་མཐུན་རྐྱེན་སྦྱར་དགོས་རེད། དབུས་ནས་མཐུན་རྐྱེན་སྦྱར་གྱི་ཡིན། མངའ་སྡེ་ནས་མཐུན་རྐྱེན་སྦྱར་དགོས་རེད་ཞེས་ཀྱི་སྲིད་ཇུས་ཁོ་རང་བརྟན་པོ་ཆགས་ཡོད་དུས་ཁོ་ལ་ད་ང་ཚོའི་རྒྱ་གར་ལ་ཡོད་པའི་བུད་མེད་ཀྱི་གནས་སྟངས་ག་རེ་ཆགས་རེད་ཟེར་ན། ད་ཡ། གཞན་མའི་ཁོ་ག་རེ་ནས་འགྱུར་བ་འགྲོ་སྲིད་ཀྱི་རེད་ཟེར་སྲིད། ང་ཚོ་རྣམ་པ་བཤད་དེ་འོ་ད་སུས་ཧ་གོ། སང་ཉིན་འགྱུར་བ་ག་རེ་ད་ཁྲིམས་ཐོག་ནས་ཡིག་ཆ་སླེབས་ཡོད་དུས་ཁོ་ལ་འགྱུར་བ་འགྲོ་ཁག་པོ་ཞེ་དྲག་ཡོད་རེད། གང་ཚེ་ཁྲིམས་ཐོག་ནས་འགྱུར་བ་བཏང་ནས་གཞི་ནས་འགྱུར་བ་འགྲོ་དགོས་རེད་མ་གཏོགས། མི་གཅིག་སླེབས་ཀྱི་ཕར་འགྱུར་བ། མི་གཅིག་སླེབས་ཀྱི་ཚུར་འགྱུར་བ་ཟེར་ཡ་དེ་ཡོད་མ་རེད། དེ་ཡོད་དུས་ཁོ་ལ་ཕུགས་རྒྱང་རིང་པོ་གི་གནས་བབ་ཡིན་པ་དང་། འདི་ལ་རྒྱ་གར་དབུས་མངའ་སྡེ་གཉིས་ཀ་ནས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་པ། སྐྱོབ་དགོས་ཀྱི་ཡོད་པ་དེ་བཀོད་དེ། ད་དེ་ང་ཚོ་ཏོག་ཙམ་སེམས་ལྷོད་བྱས་མ་རེད་པས་ལ། རྣམ་པ་ཚོ་RC་ལོ་ལྔ་ནང་བཞིན་རེད། སེམས་ཏོག་ཙམ་ལྷོད་བྱས། གཞན་ལོ་གཅིག་ལ་ལོ་རྟགས་རེ་ཞིག་འགྲོ་དགོས་འདུག་ང་ད་ཞུ་ཁོ་ལོ་རྟགས་ཡར་རྒྱུག་མར་རྒྱུག་དུས་ཚོད་ལྕོགས་མ་ལྕོགས། སྤུ་གུ་ཡིན་ནའི་དེ་ལོ་རྟགས་གསར་པ་བཟོ་ག་ཡོང་དགོས་འདུག་བ། ད་ལོ་ལྔ་ཡིན་ན་ད་ལོ་ལྔ་རིང་ལ་RC་གསར་པ་བཟོ་དགོས་པ། ད་ནང་བཞིན་ད་གནས་བབ་གཞིས་ཆགས་ཀྱི་གནས་བབ། བོད་མི་སྒྲིག་འཛུགས་ཀྱི་གནས་བབ་སྤྱི་ཡོངས་ཐོག་ནས་ཡིག་ཆ་སྲིད་བྱུས་འདི་གནད་འགག་ཆེན་པོ་ཞེ་དྲག་རེད་ད། ད་ང་ཚོ་འབད་བརྩོན་བྱས་བྱས་མངའ་སྡེ་ནས་Tibetan Rehabilitation Policy Act ཀར་ན་ཊ་ཀ་རེད་བ། ཧི་མ་ཅལ་པྲ་དེཤ་བཟོས་ཚར་བ་རེད། ཨུ་ཏར་ཁཱན་བཟོས་ཚར་བ་རེད། ཨོ་རི་ས་དང་ཨ་རུ་ན་ཅལ་པ་ཚང་མ་བཟོ་གི་ཡོད། དེ་སོང་ཙང་དབུས་ཀྱི་སྲིད་བྱུས་གཅིག་པུ་མེད་པ་བྱས་མངའ་སྡེ་གི་སྲིད་བྱུས་བཟོ་གི་ཡོད། དེ་བཟོས་སོང་ན་དབུས་དང་མངའ་སྡེ་གཉིས་ཀ་ལ་ང་ཚོའི་གི་གནས་བབ་དེ་བརྟན་པོ་ཆགས་འགྲོ་གི་རེད། ཡང་གཏན་འཇགས་ཆགས་ཀྱི་ལ་འགྲིག་གི་མ་རེད་ད། གཏན་འཇགས་ཆགས་ན་ང་ཚོ་བོད་ལ་ཕར་ལོག་གི་མེད་ཟེར་གྱི་ཡོད་རེད་བ། ཡང་དེ་ཡང་འགྲིག་གི་མ་རེད། བརྟན་པོ་ཆགས་འགྲོ་གི་རེད། དེ་ངེད་ཀྱི་ཡང་འཕྲལ་ཕུགས་རྒྱང་གསུམ་ལ་ཞེ་པོ་ཅིག་ཕན་གྱི་རེད་བསམ་གྱི་འདུག་ད་འདི་བརྒྱུད་བྱས་ད་ང་ཚོ་ད་ལྟ་མངའ་སྡེ་ཁག་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། མ་འོངས་པ་ལ་གཞིས་ཆགས་ཁག་ལ་གཞིས་ཆགས་ཁྱིམ་མཚེས་གྲོང་གསེབ་ལ་ལམ་ཁ་བཟོས་པ་ཡིན་པ་ཡིན་ན། གཞིས་ཆགས་མཚམས་བར་དུ་བཟོས། དེ་ནས་གཞིས་ཆགས་བཞག་ཡང་དེ་ནས་གྲོང་གསེབ་ནས་འགོ་བཙུགས་ཀྱི་འདུག་བ། ཆུ་ཐེབས་མི་འདུག་ཅིག་དེ་ནས་མ་བྱེད་རོགས་གྱིས། ལམ་ཁ་ཡིན་པ་ཡིན་ནའི་ད་གཞིས་ཆགས་ནང་ནས་ཤར་རྒྱག་གྲོང་གསེབ་མཐུད་རོགས་གྱིས། ཆུ་ཡིན་ནའི་མཐུད་རོགས་གྱིས། གློག་ཡིན་ནའི་མཐུད་རོགས་གྱིས། ཅེས་འདི་ཞུ་གི་ཡོད་རེད་ད། བེང་ནས་དངུལ་ཁང་ནས་བུ་ལོན་ལེན་དགོས་ཡོད་པ་ཡིན་ནའི་ཡང་རྒྱ་གར་མི་སེར་ལ་ག་འདྲ་རག་གི་འདུག་དེ་འདྲ་རག་རག་པ་བཟོས་ཆོག་རོགས་གྱིས་ཟེར་གྱི་ཡོད་རེད། ད་དེ་མངའ་སྡེ་སོ་སོ་རག་ལེན་གྱི་རེད། ལས་བྱེད་སོ་སོ་རག་ལེན་གྱི་རེད། ཡིན་འདི་སྒང་ལ་ང་ཚོ་ཚང་མས་ཀྱིས་འབད་བརྩོན་བྱས་བྱས་ཕྱར་གྲུ་མཉམ་འདེགས་ཐོག་གནང་བ་ཡིན་པ་ཡིན་ན་བརྟན་པོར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 ་མཐུན་རྐྱེན་དེ་ཡག་རུ་ཡག་རུ་འགྲོ་གི་རེད་བསམ་གྱི་འདུག་ད་ག་ནང་བཞིན་གཞིས་ཆགས་ཁག་དེ་ནས་ང་ད་ཡ་མཚན་སོང་། གཞིས་ཆགས་ཁག་དེ་ད་ལྟ་ཡིག་ཆ་མི་འདུག་བ། ར་བང་ལ་གཞིས་ཆགས་ཏེ་སིལ་དར་གྱི་ཡ་अभी ये तो जंगल है ཟེར། ये तो जंगल था, ये तो यहाँ के छैन ཟེར་གྱི་འདུག་ས་བཀྲ་ནང་ལ་ཤིང་ནགས་རང་རེད་འདུག་ལོ་50་གྲངས་ཕྱིན་ཕ་གི་གཞིས་ཆགས་བསྡད་ཅིག་མི་བསྡད་མ་རེད། མི་བསྡད་ཡོད་རེད། ཁང་པ་ཡོད་རེད་མ་རེད། ང་ཚོ་ས་བཀྲ་ནང་ལ་ད་ये तो जंगल है, कोई छैन ཟེར་གྱི་འདུག་ཡ། བན་དྷ་ར་གཞིས་ཆགས་རེད་འདུག་བ། ये तो अभी जंगल है ཟེར་གྱི་འདུག་ཡ་ས་བཀྲ་ལ། དེ་ནས་वहाँ पे हमारा लोग इतने साल से रह ཡོད་རེད་བ། ད་ཨ་ནི་ཨོ་རི་ས་རྙོག་དྲ་བྱུང་དུས་སྒང་ལ་ཡིག་ཆ་འཚོལ་ག་འགྲོ་དུས་ཁག་པོ་རུ་ཞིག་འདུག་བ། འདི་གའི་ཡན་ཆད་ཡོངས་རྫོགས་གཞིས་ཆགས་ཁག་གི་ཡིག་ཆ་བརྟན་པོ་བཟོ་ཡ་ལ་ཁྲིམས་མཐུན་ཐོག་ནས་གཞི་རྩའི་དབུས་གཞུང་ནས་གནང་བཞག་ཡོད་རེད་དེ། མངའ་སྡེ་རང་ནས་ས་གནས་ལ་ཕྱིན་བྱས་ཏེ་སིལ་དར་ཁྲིད་བྱས་ཚད་བརྒྱབ་བྱས་སར་ཝེ་ལེན་བྱས་མེ་ཇར་མེན་བྱས་བྱས་ཏེ་སིལ་དར་གྱི་ས་བཀྲ་བླུག་ཐུབ་པ་ཡིན་ན་ས་ཆ་བརྟན་པོ་ཆགས་འགྲོ། གཞན་མིན་ང་ཚོ་ས་ཆ་ཟ་གི་འདུག་གཉིས་ཟ་གི་འདུག་དངོས་གནས་ར་ཕ་གི་ཏེ་སིལ་དར་འགྲོ་བ་དེ་ཚོ་ये आपका जगह ही नहीं है ཟེར་གི་རེད་བ། ཡང་आपका नाम हम कुछ नहीं है ཟེར་གི་རེད་བ། ད་འདི་གའི་ཡན་ཆད་ནས་ཁྲིམས་མཐུན་བཟོ་ཐུབ་པ་ཡིན་པ་ཡིན་ན་གཏན་འཇགས་ཆགས་ཡ་དེ། ད་སྟབས་ཡག་ག་ཅིག་ལ་དང་སོ་གཞིས་ཆགས་ཁག་ལ་ཡོད་པའི་ས་ཆ་གི་རིན་ཐང་དེ་ཆེ་རུ་འགྲོ་གི་ཡོད་པ་ཧ་གོ་གི་འདུག་ཟེར་བ། བདག་པོ་རྒྱག་མཁན་མང་རུ་འགྲོ་གི་འདུག་ཟེར། སྔོན་མ་ཡིན་ན་ཚད་ཤིང་བཏབ་དགོས་མ་རེད་ཟེར། དང་སོ་ཡང་བཏབ་མཁན་མང་རུ་མང་རུ་འགྲོ་གི་འདུག་ཟེར་རེད་བས་ལ། གཞིས་ཆགས་ཁག་ག་རེ་སྦེ་ལ་ཀུ་པེ་ས་ཆ་དེ་རིན་ཐང་ཆེན་པོ་ས་ཆ་དེ་འདྲས་ཡོད། ལམ་ཁ་ཟུར་ལ་ཡོད་པ་ཡིན་ན་འབུམ་10་15་20་ད་བེད་ཁོ་ར་ནང་མི་ནང་ལ་ཁ་མཆུ་མ་ལེས་མ་ལེས་རེད་ཟེར་གི་འདུག་བ། ས་ཆ་རིན་ཐང་ཆེན་པོ་ཞེ་དྲག་རེད་ད། ད་ནི་སྤྱི་ཡོངས་ནས་ཨ་ནི་ཁོ་ང་ཚོའི་ཁྲིམས་མཐུན་གྱི་བཟོ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་གཏན་འཇགས་ཆགས་འགྲོ། དེ་འདི་གའི་ཚང་མ་ང་ཚོས་འབད་བརྩོན་བྱས་ནས་འགྲོ་བསྡད་ཀྱི་ཡོད། ད་ག་ནང་བཞིན་ད་སྨན་བཅོས་ལྟ་སྐྱོང་ལས་གཞི་ནང་འཛུལ་ཞུགས་བྱེད་མཁན་ཉུང་ཤས་རེད་ཤག་བོད་པ་ལབ་མཁན་འདི་རྩིས་རྒྱག་མཁས་པོ་རེད་བ། ཁེ་བཟང་ག་རེ་ཡོད་གཅིག་བལྟས། ཁེ་བཟང་ཆུང་བ་ཡོད་ན་འཛུལ་གྱི་མི་འདུག་བ། ད་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ཁེ་ཕན་དེ་ཆེ་ཡོད་པ་ཧ་གོ་བའི་ཐོག་ནས་འཛུལ་མཁན་མང་རུ་མང་རུ་འགྲོ་གི་འདུག་ན་ནིང་ལོ་13000འཛུལ་ཞུགས་གནང་ཤག་ད་ལན་21000ཆགས་ཤག་ད་ང་ཚོ་དམིགས་ཡུལ་དེ་5000འཛུལ་ན་ཟེར་གྱི་ཡོད་རེད། ད་ལྟ་སོ་ག་རེ་ཡོད་ཟེར་ན། སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལྟ་སོ་ག་རེ་ཡོད་ཟེར་ན། མི་གཅིག་ནད་པ་ཆགས་པ་ཡིན་པ་ཡིན་ན། སྨན་ཁང་ལ་ཆུ་ཚོད་24ལྷག་དགོས་ཀྱི་ཡོད་རེད། སྨན་ཁང་ཆུ་ཚོད་24ལྷག་པ་ཡིན་ན། འགྲོ་སོང་ག་ཚོད་ཕྱིན་པ་ཡིན་ན་ཡང་། འབུམ་1བར་དུ་འཕྲོད་བསྟེན་ལས་ཁུངས་གནང་གི་རེད། སྨན་བཅོས་ལྟ་སྐྱོང་ལས་གཞི་ནས། ད་དེ་ཡང་གོ་གནས་མ་ཐེབས་ལ། ང་སོ་ན་སོ་སྨན་ཁང་ཕྱིན་རྗེས་ངས་སོ་ན་རྒྱུ་སྨན་དེ་འདི་འདྲ་མ་རེད་ད། ཡིན་གཅིག་མིན་གཅིག་ཛ་དྲག་རེད་ད་དེ། ཛ་དྲག་བྱུང་རྗེས་མི་གཅིག་ན་བ་ཡིན་པ་ཡིན་ན་སྨན་ཁང་ཆུ་ཚོད་24ལྷག་པ་ཡིན་ན་ད་ནད་ཛ་དྲག་རེད་བ། ནད་པ་ཛ་དྲག་རེད་བ། འདི་གི་འགྲོ་སོང་ འགྲོ་རྒྱུ་འདི་100000་བར་དུ་དེ་གུན་གསབ་ཚུར་གནང་གི་རེད། ཡིན་ནའི་ནང་མི་མི་ལྔ་དགོས་ཀྱི་ཡོད་རེད། 3650་རེ་བསྡུ་དགོས་ཀྱི་ཡོད་རེད། དེ་ལ་དེ་འཛུལ་བྱས་ནང་མི་མི་ལྔ་ནས་གང་རུང་སུ་ན་བ་ཡིན་ན་ཡང་། ནང་མི་གི་ཀ་ལ་100000་དེ་རག་ཡོང་གི། 100000་བར་དུ། མི་གཉིས་ན་བ་ཡིན་ན་གསུམ་ན་བ་ཡིན་ན་ཡང་1000000་བར་དུ་ནང་མི་དེ་ལ་རག་གི་རེད་ད། དེ་ཟེར་ང་ཁ་སང་གཞིས་ཆགས་ཁག་མང་པོ་འགྲོ་ཡོང་དུས་སྒང་ལ་ང་ལ་སྙིང་རྗེ་དེ་སྙན་ཞུ་དེ་ཡིག་སྐོགས་དེ་འདྲ་སྤྲད་མཁན་ཡོང་གི་འདུག་ང་ཁ་སང་གཤག་བཅོས་ཤུགས་ཆེན་པོ་ཞེ་པོ་བྱེད་དགོས་བྱུང་སོང་། 2000000་འགྲོ་སོང་། 2000000་འགྲོ་སོང་། ངས་རྒྱན་ཆ་བཙོང་དགོས་བྱུང་སོང་། ངའི་བུ་མོ་གཉིས་ཚེ་སུད་ཚོང་རྒྱག་མཁན་གྱི་མ་རྩ་དེ་ངས་གཡར་བྱས་འདི་འགྲོ་སོང་བཏང་དགོས་བྱུང་སོང་། ད་ང་དཔེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་ཟེར་གྱི་འདུག་ད་དེ་ལ་འཕྲལ་སེལ་འཕྲལ་སེལ་1000000་གཉིས་དེ་འདྲ་ལམ་སང་སྤྲད་ཆོག་ཆོག་ཡོད་མ་རེད་བ། དེ་ལས་ཁྱེད་རང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་ནང་འཛུལ་བཞག་པ་ཡིན་པ་ཡིན་ན། ཁོ་ད་ལས་མ་ན་བ་ཡིན་ནའི་ལོ་10་རྗེས་ན་བའི་སྐབས་ལ་ལོ་རེ་ལ་3650་ནང་མི་མི་ལྔ་གིས་སྤྲད་རེད། ལོ་10་རྗེས་ལ་ན་བ་ཡིན་ནའི་ཡང་ནང་མི་སྤྱི་ཡོངས་ཀྱིས་36000་ཕུལ་ཡོད་རེད་དེ། མཇུག་མ་ཚུར་རག་ཡ་དེ་100000་རག་ཡོང་གི་རེད། དེ་བྱས་བྱས་ད་ལོ་21000་འཛུལ་ཞུགས་བྱས་ཤག་སྔོན་མ་ཡིན་ན་འཕྲོད་བསྟེན་ལས་ཁུངས་ནས་ལོ་ལྟར་རེ་བཞིན་750000 80་འགྲོ་གི་འདུག་ནད་པ་སུ་ན་བ་ཡིན་ནའི་ཡང་ཨ་ནི་སྨན་བཅོས་ཀྱི་གུན་གསབ་ལ་སྤྲད་ཀྱི་འདུག 750000 80་འགྲོ་སོང་འགྲོ་བསྡད་ཀྱི་འདུག་ད་ད་ལན་སྨན་བཅོས་ལྟ་སྐྱོང་ལས་གཞི་བྱས་བྱས་འགྱུར་བ་ཅིག་ག་རེ་ཆེན་པོ་ཕྱིན་འདུག་ཟེར་ན། སྔོན་མ་འཕྲོད་བསྟེན་ལས་ཁུངས་ནས་ལོ་རེ་ལ་ནད་པ་130 40 50་ལ་གུན་གསབ་སྤྲད་ཐུབ་ཀྱི་འདུག་ད་ལོ་1200་རེ་ཅིག་ལ་སྤྲད་ཐུབ་ས། ནད་པ་1200་ལ་ང་ཚོ་གུན་གསབ་སྤྲད་ཐུབ་འདུག་བ། དེ་ལྟར་ནང་མི་1200་ལ་ཕན་གྱི་ཡོད་རེད་ད། ད་འདི་བྱེད་དགོས་དོན་དེ་གང་ལ་ཟེར་ན། ད་ང་ཚོས་ཡང་སྤྱི་ཚོགས་ནང་ད་དང་ཚོ་ཕྱི་རྒྱལ་སྤུན་ཀྱག་ཡོད་མཁན་ཕྱི་རྒྱལ་འགྲོ་མཁན་ཡོད་ཙང་གཞིས་ཆགས་ཁག་འགྲོ་དུས་ཁང་པ་ཐོག་རྩེག་གཉིས་བླངས། བ་རན་ཌ་ཆེན་པོ་བྱས། རླུང་འཁོར་བཏང་དགོས་ཀྱི་མེད་ནའི་ཉིན་གུང་རླུང་འཁོར་བཏང་བྱས་ཀྲོག་ཀྲོག་བཤད་མཁན་རེ་འདྲ་འདུག་བ། འདི་ཚོ་ལ་ད་དགོས་ཀྱི་ཡོད་མ་རེད། ད་ཁོང་ཚོ་ན་བ་ད་གང་ས་མེག་སི་ཧོ་སི་པི་ཊལ་ད་གར་ས་ཕོར་ཊིས་ད་གར་ས་དེར་འགྲོ་བཞག་གི་རེད་བ། ད་འདི་ཚོ་དོན་དག་ལ་མ་རེད། སྨན་བཅོས་ལྟ་སྐྱོང་ལས་གཞི་དེ་ཡོད་རེད་བ། སུ་ལ་རེད་ཟེར་ན། ཉམ་ཐག་སྐྱོ་བོ། དཔལ་འབྱོར་འབྲིང་ང་ཚོ། 100000 གཉིས་ཁྱད་པར་བཟོ་མཁན་ཚོ་ལ། འདི་ཚོ་དོན་དག་རེད། དེ་ཡིན་དུས་ང་ལ་གང་མང་མང་འཛུལ་བ་ཡིན་པ་ཡིན་ན། ཨ་ནི་ཕུགས་ཕན་གི་རེད། ད་དེ་ང་ཚོས་ཁ་ཚོ་རེད། ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས་འདུག་བྱས་བྱས་བཟོས་བཞག་པ་ཅིག་རེད། འདི་རྣམ་པ་ཚོ་ཐུགས་ལ་འཇགས་རོགས་གནང་བྱས་བྱས་ཞུ་ཡ་འདི་ཡིན། ད་དེ་ནས་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཞེ་དྲག་རེད། རྒྱ་གར་གཞུང་འབྲེལ་བ་ཞེ་དྲག་ཡག་པོ་ཡོད་རེད། ཡག་པོ་ཞེ་དྲག་འགྲོ་དེ། ཉེ་ཆར་དཔེར་ན་ཆ་བཞག་པ་ན་གོང་ས་མཆོག་གི་གྱ་སྟོན་གྱི་འཁྲུངས་སྐར་སྐབས་ལ་དབུས་གཞུང་ནས་བློན་ཆེན་གཉིས་ཕེབས། ཀལ་ཅར་མི་ནི་སི་ཊར་མ་ཧེ་ཤར་མ་དང་ཀི་རན་རི་ཇུ་ཇི་གཉིས་ཀ་ཕེབས་པ་དེར། ང་ཡ་མཚན་སོང་། རྡ་རམ་ས་ལ་ལ་རྒྱ་གར་དབུས་གཞུང་ནས་བློན་ཆེན་ཕེབས་པ་ཐེངས་དང་པོ་རེད་ཤག་གཞུང་འབྲེལ་མཛད་སྒོ་ལ། ད་ང་དེ་འདྲ་བཤད་དེ་ནས་ཡང་སུ་སུ་སུ་ཞུ་བཤད་དེ་ངས་སོ་རེད། དེ་ངའི་སྐབས་ལ་དགའ་སྡུག་རྒྱབ་པ་རེད། ད་ཡང་ངས་བྱས་རྗེས་ཏག་ཏག་བཤད་ཀྱི་མེད། ད་ངའི་སྐབས་ལ་དགའ་སྡུག་རྒྱབ་པ་རེད་ད་ལ་རེད། ད་ཕེབས་ངས་ག་འདྲས་ལྷག་པ་རེད་ཟེར་ལན། ཨ་ནི་མར་ཕྱིན་ཅིག་ཞུས་བྱས། ད་ལས་གྱ་སྟོན་རེད། དགུང་ལོ་80་ཕེབས་པའི་གི་དེ་རེད། ཡིན་གཅིག་མིན་གཅིག་ཨ་ནི་སྐུ་མགྲོན་ང་ཚོ་བཏང་དགོས་ཀྱི་འདུག་ཨ་ནི་ག་འདྲས་དགོས་ཀྱི་འདུག་ཟེར་གྱི་འདུག་ཨ་ནི་བློན་ཆེན་རང་ཅིག་ཕེབས་ཐུབ་ན་ཡག་པོ་འདུག་ཞེས་བྱས། ཨ་ནི་བློན་ཆེན་རྣམ་པ་གཉིས་རང་ཕེབས་རེད། སྤྱི་ཟླ་7་པའི་ཚེས་6་ལྡི་ལི་དོན་གཅོད་ཀྱིས་ང་ཚོ་ཡང་མ་གིའི་འཁྲུངས་སྐར་ཞིག་བྱེད་ཀྱི་ཡོད་རེད། སྲུང་བརྩི་བྱེད་ཀྱི་ཡོད་རེད། ཡང་ང་མ་གི་ལྡི་ལི་བཅར་ཡིན། མ་གི་ལ་ད་རེས་ཡང་བློན་ཆེན་གཉིས་ཕེབས་ཤག་མ་ནེ་ཀ་གྷན་དྷི་དང་ཀི་རན་རི་ཇུ་ཕེབས་ཤག་ཨེམ་བྷ་སེ་ཌར་10་ཕེབས་ཤག་གཞུང་ཚབ་60་ནས་ལས་བྱེད་ཕེབས་ཤག་མང་ཤོས་ཕེབས་ཤག་ད་ལས་འབད་བརྩོན་བྱས་པ་ཡིན་ན་ཡོང་གི་འདུག་བ། ཨ་རི་ལ་ཡིན་པ་ཡིན་ནའི་ནིའུ་ཡོག་ལ་གྱ་སྟོན་སྐབས་ལ་ཕོ་བྲང་དཀར་པོ་རང་ནས་སྲིད་འཛིན་ཨོ་བྷ་མ་སྐུ་ཚབ། སྲིད་འཛིན་ཨོ་བྷ་མ་གི་ཡོད་ནའི་མེད་ནའི་ལྕམ་ཝེ་ལེ་རི་ཇེ་རེཊ་ཕེབས་རེད། སློབ་སྟོན་རྒན་པ། སློབ་སྟོན་རྒན་པ་གཅིག་པོ་མ་རེད། ཝེ་ལེ་རི་ཇེ་རེཊ་ཟེར་མཁན་ད་ཨོ་བྷ་མ་གི་དང་ཁོ་རང་བཟའ་ཟླ་གི་ཡོད་ནའི་མེད་ནའི་ཨོ་བྷ་མ་དང་ཁོ་རང་སྐུ་ཟླ་ཐུག་མཁན། དང་པོ་ལས་ཀ་སྤྲད་མཁན། ཁོ་རང་སྲིད་དོན་པ་ལ་རྒྱབ་སྐྱོར་བྱེད་མཁན། སྲིད་འཛིན་ལ་མཁན་ཚང་མ་མོ་རང་རེད། མོ་རང་རང་ཕེབས་སོང་། ད་ག་ནང་བཞིན་ང་ཚོའི་ད་རྒྱབ་སྐྱོར་གནང་མཁན་ནན་སི་པེ་ལོ་སི། ཇེལ་སེ་ནེ་ཊར་ཌའན་ཕའིན་སི་ཊན། གནད་ཡོད་མི་སྣ་ཚང་མ་ཕེབས་བྱས། ད་ང་ཚོའི་གོང་ས་མཆོག་བླ་ན་མེད་པའི་དབུ་ཁྲིད་རེད། ཁོང་གི་གྱ་སྟོན་སྐབས་ལ་ད་ང་ཚོ་ལ་ཅིག་གཟི་བརྗིད་དེ་ལྡན་པ་དགོས་རེད་བ། ད་ལན་འཁྲུངས་སྐར་ཡིན་པ་ཡིན་ནའི་གཟི་བརྗིད་ལྡན་པ་ཆགས་སོང་། རྒྱ་གར་གཞུང་ཐོག་ནས་ཡིན་ནའི་ཡང་ཧ་ལས་པའི་རྒྱབ་སྐྱོར་གནང་གི་འདུག་ཞེས་བྱས་ཞུ་ཡ་འདི་ཡིན། ཨ་ནི་འཛམ་གླིང་སྤྱི་ཡོངས་ནས་ང་ག་པར་ཕྱིན་པ་ཡིན་པ་ཡིན་ནའི་ཡང་ད་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། ག་པར་ཕྱིན་པ་ཡིན་ནའི་ཡང་མི་སུ་ཞིག་ཐུག་པ་ཡིན་ནའི་ཡང་ང་བོད་གཞུང་སློབ་གྲྭ་ཟེར་བའི་ཀྲིང་མོ་ཟེར་བའི་འཚར་ལོངས་བྱས་བྱས་པའི་སྤུ་གུ་ཅིག་ཡིན་ཏེ། སུ་ཐུག་པ་ཡིན་ནའི་འདྲ་འདྲ་བྱས་བྱས་སྐད་བཤད་ཀྱི་ཡོད། ད་འདི་ཡང་ངས་བཤད་ཐུབ་ཀྱི་ཡོད། ཁོ་རང་ཚོ་རྒྱུ་མཚན་བགྲང་ཐུབ་ཀྱི་ཡོད། ཁོ་རང་ཚོ་རྒྱབ་སྐྱོར་ཡིན་ནའི་རག་ཐུབ་ཀྱི་ཡོད། ག་པར་ཕྱིན་པ་ཡིན་ནའི་ཕལ་ཆེར་ཕྱི་སྲིད་ལས་ཁུངས་ཡོད་པ་ཡིན་ན་ཁོ་རང་ཚོ་གཞུང་ནང་གི་གནད་ཡོད་མི་སྣ་མ་ཐུག་པ་ཧ་ལམ་མེད། ད་ཡིན་ནའི་ཡང་ངའི་བྱས་རྗེས་བྱེད་རྒྱུ་འདི་གི་50%ཕྱི་ལོགས་ཐོན་ཡ་ཡོད་མ་རེད། ཁྱབ་བསྒྲགས་ཡོང་ཁོ་ར་མ་རེད། ང་ལྡི་ལི་ཕྱིན་པ་ཡིན་ན་བློན་ཆེན་སུ་སུ་ཐུག་གི་ཡོད་མེད། ང་ཝ་ཤིང་ཊོན་ཌི་སི་ཕྱིན་པ་ཡིན་ན་ཕ་གའི་ནང་བློན་ཆེན་དང་དྲུང་ཆེ་གནད་ཡོད་སུ་སུ་ཐུག་གི་ཡོད་མེད་མང་ཆེ་ཐུག་གི་མ་རེད། པར་ཏེས་ཏེས་ཐོན་རྒྱུ་དང་གྲོས་ཚོགས་འཐུས་མི་ཐུག་རྒྱུ་ཚོ་ཐོན་གི་རེད། གཞན་མ་གཏོགས་གཞུང་ནང་གནད་ཡོད་མི་སྣ་ང་སྦེལ་ཇམ་དང་ཡུ་རོབ་བྱས་པ་ཕྱིན་པ་ཡིན་ན་གནད་ཡོད་མི་སྣ་གཞུང་རང་གི་གནད་ཡོད་མི་སྣ་སུ་ཐུག་གི་མེད། གང་ཟེར་ན་ཁོང་ཚོས་ཟེར་གི་འདུག་དེ་ཐུག་པ་ཡིན་པ་ཡིན་ན་པར་བཏོན་པ་ཡིན་ན་རྒྱ་ནག་གཞུང་སང་ཉིན་གནོན་ཤུགས་སྤྲད་ཁོང་ཚོ་བཀའ་བཀྱོན་སྤྲད་བཀའ་བཀྱོན་རག་གི་རེད་བ། མི་འདུག་ང་ཚོ་དོན་དག་སྒྲུབ་དགོས་ཀྱི་ཡོད། དོན་དག་གཏིང་ཟབ་པོ་བྱས། འབྲེལ་བ་གཏིང་ཟབ་པོ་བྱས། རྒྱབ་སྐྱོར་དེ་རེད། ཨ་ནི་ཁྱབ་བསྒྲགས་དེ་མ་དགོས་བྱས་འགྲོ་བསྡད་ཀྱི་ཡོད། བྱས་བྱས་རྣམ་པ་ཚོ་ཐུགས་ཁྲལ་གནང་དགོས་མ་རེད། རྒྱལ་སྤྱིའི་ཐོག་ནས་ཡིན་ན་ཡང་ཡག་ཐག་ཆོད་ཡོད་ཞེས་ཞུ། ཨ་ནི་ཆོས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ཡང་ད་ངས་ལྷན་ཁང་ཚང་མ་བཤད་ཆོས་རིག་ལས་ཁུངས་ལྷག་ན་ཡང་འགྲིག་གོ་མ་རེད། ཆོས་རིག་བཀའ་བློན་གྱིས་ཡང་ང་ག་འདྲས་ལྷག་པ་རེད་ཟེར་གི་རེད་ད་ལ་རེད། ཆོས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ཕྱག་ལས་ཡག་ཐག་ཆོད་གནང་དགོས་རེད། དེ་རང་ལུས་མེར་སྲེག་བཏང་མཁན་སུ་བྱུང་བ་ཡིན་པ་ཡིན་ན་ཡང་མཆོད་འབུལ་སྨོན་ལམ་ཆ་ཚང་ཆོས་རིག་ལས་ཁུངས་ཁ་སང་བརྟན་བཞུགས་ང་ཚོས་རྒྱས་ཤོས་ཤིག་ཕུལ་བ་རེད། བླ་ཆེན་མང་ཆེ་ཕེབས་ཐུབ་པ་རེད། ཆོས་རིག་ལས་ཁུངས་གནང་དགོས། ད་ཡོང་རྒྱུ་དུས་འཁོར་དབང་ཆེན་སྤྱི་ཟླ་དང་པོ་འདི་ན་ཡིན་ན་ཡང་ཆོས་རིག་ལས་ཁུངས་དང་བདེ་སྲུང་ལས་ཁུངས་རྐང་འགན་འཁྱེར་དགོས་རེད། ཆོས་རིག་བཀའ་བློན་དང་ཁོ་རང་ཚོགས་ཆུང་ཡོད་རེད། རྐང་འགན་འཁྱེར་བྱས་འགྲོ་བསྡད་དགོས་རེད། ད་ནང་བཞིན་ལོ་20ལ་ལྷག་བསྡད་པ་ཞིག་འདུག་བ། དགེ་བཤེས་མ་ལག་ཁྱེར་དེ་ད་མཇུག་མ་ལོ། དགེ་བཤེས་མ་ཕལ་ཆེར་21ཐོན་ཡོང་གི་ཡོད། ང་ཚོ་ད་ཡིག་ཚད་བཏང་མཁན་22ཞིག་འདུག་གཅིག་ན་ཏེས་ནང་ངན་སོ་རབ་བྱས་བསྡད་ཤག་ཨ་ནི་21ཡིན་པ་ན་ང་ཚོ་སྒྲོལ་མ་21ཟེར་གོ་རེད་བ། མཇུག་མ་ལོ། དགེ་བཤེས་མ་21ཅིག་ཐོན་ཡོང་ས་འདི་ཐེབས་ལོ་རྒྱུས་ནང་ལ་ཐེངས་དང་པོ་ཆགས་བསྡད་གོ་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ཆོས་རིག་ལས་ཁུངས་གཅིག་འདི་བྱེད་གོ་རེད། ད་ང་ཚོ་ག་དུས་ཡིན་ནའི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་བྱས་བྱས་ཟེར་བསྡད་གོ་རེད་དེ། ད་ཁོ་རང་ཚོ་ནང་ནས་དགེ་བཤེས་དང་མཁས་པ་དེ་འདྲ་དེ་འདྲ་བྱས་བྱས་བགྲོ་གླེང་བྱས་བྱས་ནང་ཁུལ་གོ་རྟོགས་སྤེལ་བྱས་ནང་ཁུལ་མཐུན་སྒྲིལ་ཡོང་ཡ་ལ། བླ་ཆེན་ཁག་འཛོམས་པའི་ཐོག་ནས་ཚོགས་འདུ་ཚོགས་གནང་གོ་རེད། ཡིན་ནའི་ནང་ཁུལ་འཛོམས་བྱས། ཡོད་རེད་བ། ཕར་ཚུར་གོ་རྟོགས་སྤེལ་བྱས་དེ་ང་ཚོ་ཚོགས་བྱས་འགྲོ་བསྡད་གོ། དེ་སོང་ཙང་འདི་གས་ཡིན་ན་བགྲོ་གླེང་ཆེན་པོ་ཟེར་གོ། འདི་གས་ཡིན་ན་ཕན་ཐོགས་ཆེན་པོ་ཞེ་དྲག་འདུག་ཨ་ནི་གཞོན་སྐྱེས་དེ་འདྲས་མཐོ་སློབ་འགྲོ་མཁན་དེ་འདྲས་ཡང་ནང་ཆོས་ལ་དོ་སྣང་བྱེད་མཁན་དེ་འདྲས་ཡོད་པ་ཡིན་ན། རྒྱུད་སྨད་གྲྭ་ཚང་ལ་ཟླ་བ་6གི་རིང་ག་ལ་ནང་ཆོས་དང་བོད་ཡིག་ཁྲིད་གོ་རེད་ད། ཆོས་རིག་ལས་ཁུངས་གོ་སྒྲིག་གནང་གོ་རེད། དེ་སོང་རྣམ་པ་ཚོ་གཞིས་ཆགས་དེ་འདྲས་ལ་ཡོད་པ་ཡིན་ན། མཐོ་སློབ་ཕྱིན་ད་ང་ལས་ཀ་རག་འདྲ་མ་སོང་ང་ག་རེ་བྱེད་དགོས་ནང་ཆོས་དོ་སྣང་བྱེད་མཁན་དེ་འདྲས་ཡོད་པ་ཡིན་ན་རྒྱུད་སྨད་གྲྭ་ཚང་ལ་ཕེབས་པ་ཡིན་ན་མ་གིར་ང་ཚོ་མཐུན་རྐྱེན་སྦྱར་བཞག་ཡོད་རེད། བྱས་བྱས་ཨ་ནི་ངས་ད་སྙན་སེང་ཞུ་ཡ་འདི་འདྲས་ཅིག་རེད། འདི་ད་ངས་སྐར་མ་ག་ཚོད་འདུག་སྐར་མ་10འདུག་དྲི་བ་ཚང་མ་བརྩིས་པའི་སྐར་མ་10རེད་པས། རེད་པས། འོ་ད་བསམ་གྲུབ་ལགས་ཀྱིས་ཕར་འགྱངས་ཏེ་བྱེད་ཀྱི་ཡིན་ཟེར་ལ་རེད། བཀའ་འཁྲོལ་ཐོབ་སོང་། ད་ངས་མཐའ་མ་འདི་ཞུ་ཡ་ཡིན། ང་ཚོ་ད་ལོ་55ཕྱིན་རེད། སྐྱབས་བཅོལ་བ་བྱེད་བྱས། སྐྱབས་བཅོལ་བ་ཟེར་མཁན་ཐ་སྙད་རེད་ད། ཆབ་སྲིད་ཀྱི་གནས་སྟངས་བལྟས་ཅིག་ང་ཚོ་སྐྱབས་བཅོལ་བ་བྱས་རེད་མ་དང་དུ་བླངས་ནས་ང་ཚོ་སྐྱབས་བཅོལ་བ་ཆགས་པ་མ་རེད་ད། དེ་ཡིན་དུས་སྐྱབས་བཅོལ་བ་ཟེར་ཐ་སྙད་རེད་མ་གཏོགས་གཅིག་པའི་ང་ཚོ་གི་གནས་བབ་ཁོ་རང་སྐྱབས་བཅོལ་བ་ཡིན་བསམ་རྒྱུ་ཡོད་མ་རེད་ད། བསམ་བློ་ནང་ལ་སྐྱབས་བཅོལ་བ་ཡིན་བསམ་རྒྱུ་ཡོད་མ་རེད། གང་ཟེར་ན་ང་གཞིས་ཆགས་ཁག་དང་སློབ་གྲྭ་ཁག་མང་པོ་འགྲོ་དུས་ཁོང་ལ་སྐྱོན་ཆེ་ཤོས་ཅིག་ག་རེ་འདུག་ཟེར་ན་ང་ཚོ་སྤྱི་ཚོགས་ནང་ལ་གཞན་བརྟེན་གྱི་བསམ་བློ་དེ་ཞེ་པོ་ཞིག་འདུག་གཞན་བརྟེན་གྱི་བསམ་བློ་དེ། གཅིག་ཡིན་གཅིག་མིན་གཅིག་གཞན་པ་གཅིག་གིས་བྱེད་དགོས་ཀྱི་ཡོད་པ་ཅིག་གཞན་པ་གཅིག་གནང་དགོས་ཀྱི་ཡོད་པ་ཅིག་སོ་སོས་བྱེད་དགོས། སོ་སོས་དཀའ་ལས་རྒྱག་དགོས་ཡ་ཅིག་ཡོད་རེད་བ། འདི་ཏོག་ཙམ་ཉུང་ཤས་ཤིག་འདུག་ང་འདི་ལས་བྱེད་ལ་ཟེར་གྱི་ཡོད། ང་ཚོ་ལས་བྱེད་བགྲོ་གླེང་མང་པོ་བྱས་པའི་སྐབས་ལ་ང་ཚོ་འདི་དགོས་འདུག་སེམས་ཤུགས་ང་བྱེད་ཀྱི་ཡིན་བྱེད་ཐུབ་ཀྱི་ཡོད་བསམ་སོང་། སྤུ་གུ་ཚོ་ལ་ང་བསླབ་བྱ་བརྒྱབ་སོང་ང་ད་ག་རང་རྒྱག་གི་ཡོད། ཁྱེད་རང་བྱེད་ཐུབ་ཀྱི་ཡོད་བསམ་བྱས་སྙིང་སྟོབས་ཡོད་པའི་ཐོག་ནས་ཤར་ནས་འགྲོ་དགོས་རེད་མ་གཏོགས་གཅིག་པའི་སེམས་ཤུགས་བཅང་ངེས་བྱེད་ཐུབ་ཀྱི་མ་རེད་ཟེར་མཁན་ལམ་ཁ་ལ་མང་པོ་ཐུག་གི་རེད་ད། ང་ཚོ་སྤྱི་ཚོགས་སྤྱི་ཡོངས་ནང་བསམ་བློ་དེ་དགོས་ཀྱི་འདུག་ད་ངས་དཔེ་ཅིག་བཞག་གོ། ད་ནི་དེ་ད་ང་ཚོ་དེ་མེག་ལོར་ཡར་ཕེབས་ནས་ལམ་ཁ་འདུག་བ་ལ། ལམ་ཁ་དེ་སི་མེན་ལམ་ཁ་ཆགས་འདུག་བ་ལ། ད་ལོ་30་སོ་གྲངས་བཀའ་མོལ་གནང་དུས་གོང་ས་མཆོག་ཡར་མར་ཆིབས་བསྒྱུར་གནང་བའི་སྐབས་ལ་ལམ་ཁ་ཡག་པོ་མི་འདུག་ཟེར། རྡ་རམ་ས་ཆ་དུས་ཆེན་པོ་བྱས་ཁོག་སྟོང་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ག་རེ་བྱེད་བར་ད་ལོ་ད་སི་མེན་ལམ་ཁ་བྱས་ཅིག་བཟོས་ཡོང་གི་ཡོད་རེད་ད། ད་ལམ་ཁ་དེ་ཕིཊ་12བཟོས་ཡོད་རེད་དང་པོ། ད་ཕིཊ་15་18སྤར་དགོས་རེད། ག་རེ་བྱས་རེད་ད་ཕིཊ་15ལམ་སང་ང་མི་ནི་སི་ཊར་ཁ་པར་བཏང་བྱས་དེ་ཕིཊ་12ལས་མི་འདུག་ཕིཊ་12བྱས་ན་མོ་ཊ་ཆུང་ང་གཉིས་མ་གཏོགས་མོ་ཊ་ཆེ་ཤོང་ས་མ་རེད། ཕིཊ་15བཟོ་དགོས་འདུག་ཟེར་ཁ་པར་བཏང་ཡིན། མི་ནི་སི་ཊར་ལམ་སང་བྱེད་རོགས་བྱེད་ཀྱི་ཡིན་ས། ད་ངས་ཞུ་དགོས་དོན་འདི་རེད་ད། ལམ་ཁ་ཕིཊ་15་12ལས་མི་འདུག་ག་རེ་བྱས་ཡ་རེད་ཟེར་དོན་ལ་ང་ག་ཚོད་ལས་བྱེད་འགའ་ཤས་ཅིག་བྱས་གང་ཡོད་མ་རེད་དེ་རྒྱ་གར་གཞུང་རེད་བྱས་ཡོད་མ་རེད་ཟེར་གི་ད་ཁ་པར་བཏང་ཡ་ཡོད་རེད་བ། མི་ནི་སི་ཊར་ཚུར་སྐད་བཏང་ཁ་ལག་བཟས། འདི་བཟོ་རོགས་བྱས་ལབ། ཁོ་རང་བཟོས་པ་རེད། ང་ཁ་སང་འདི་རེད་གང་ས་ག་ཟླ་བ་གི་ཚེས་པ་15ཉིན་མོ། མེག་ལོར་ནས་ང་མར་ཡོང་དེ། ད་ལམ་ཁ་འདི་ཡག་པོ་ཞེ་དྲག་ཆགས་ཀྱི་འདུག་ལམ་ཁ་མིང་དེ་ལ་བོད་པའི་མིང་ཞིག་བཏགས་ན་ཡག་པོ་འདུག་ཨ་བསམ་སོང་ངས། མར་སླེབས་ཡིན་པས་ངས་ མར་སླེབས་ཤིག་ང་ལས་བྱེད་གཅིག་གཉིས་སྐོང་བྱས། ད་ང་བོད་པའི་མིང་ཅིག་བཏགས་དགོས་འདུག་བསམ་གྱི་འདུག་ལབ་ཡིན། ཧ་ཧ་ཧ་གད་མོ་ཤོར་གྱི་འདུག་ད་དེ་ཧི་མ་ཅལ་རེད། ག་དི་རེད། ས་གནས་རྙོག་དྲ་ཡོད་རེད། ཁག་པོ་རེད་ཟེར་གྱི་འདུག་ལམ་སང་ངའི་Divisional Commissioner་ངའི་འཛིན་གྲྭ་གཅིག་པ་གི་གྲོགས་པོ་རེད། ཁོ་རང་ཁ་པར་བཏང་ཡིན། མ་ཁོ་རང་ང་ཚུར་ཁ་པར་སླེབས་དང་པོ། ང་ཚོ་ཚོ་འཛིན་གྲྭ་གཅིག་པ་དེ་ཚུར་ཡར་ཡོད་རྡ་རམ་ས་ལ་ཡོང་གི་འདུག་ཨ་ནི་ཁ་ལག་ཟ་དགོས་ཀྱི་འདུག་དུས་ཚོད་སྟོན་རོགས་བྱེད་ཟེར། ཨ་ནི་ང་དུས་ཚོད་ཡར་མར་སྒྲིག་བྱས། ཕལ་ཆེར་གཟའ་ཉི་མ་དགོང་དག་འགྲིག་ས་རེད་ཟེར་ཁོ་རང་ངས་དུས་ཚོད་སྤྲད་དགོས་བྱུང་སོང་། ཨ་ནི་Divisional Commissioner་གིས་ཨ་ངའི་ཐོག་ནས་ག་རེ་བྱས་འདུག་པས་ལབ་རོགས་བྱེད་ད་ཟེར། ཡ་ཡ་ང་ད་ལྟ་ལམ་ཁ་འདི་ནས་མར་སླེབས། ལམ་ཁ་ཡག་ཐག་ཆོད་འདུག་ལམ་ཁ་མིང་འདི་ལ་གང་ཟེར། ཁ་ར་ཌན་ཌ་རོཌ། རྒྱུག་པ་ཁ་གཏུབ། ཁ་ར་ཌན་ཌ་རོཌ། མིང་གང་ཙམ་ཞུས་སོང་། ཁ་ར་ཌན་ཌ་རོཌ། འདི་འདྲ་ཞིག་རེད་ཤག་འདི་ལ་བོད་པའི་མིང་ཞིག་བཏགས་དགོས་འདུག་ལབ་ཡིན། འགྲིག་འགྲོ་གི་རེད། ཨ་ནི་ང་ལ་ཁྱེད་རང་གིས་ཡིག་ཆུང་ཞིག་བཏང་ཤོག་ད་འགྲིག་རེད། དེ་ནས་ད་ཁྱེད་རང་གནས་རིམ་མཐོ་དྲགས་རེད། ལས་ཁུངས་ལས་བྱེད་ཅིག་བཏང་ན་འགྲིག་རེད་ཟེར། ལས་བྱེད་ཡར་བསྐོངས་ཏེ་ཡི་གེ་བྲིས་བཏང་ཟེར་ལབ་ཡིན། ལས་བྱེད་གད་མོ་ཤོར་ཏེ་སྐུ་ངོ་ད་དེ་འདྲ་ག་འདྲ་ཡིན་ན་ཟེར་ཞུས་རེད་བ། ཨ་ལ་ང་ཡང་མ་ཡིག་ཅིག་བཏང་ཤོག་ད། ཨ་ནི་ངས་ཁོས་འགྲིག་གི་རེད་ཟེར་གི་འདུག་ཟེར་ལབ་ཡིན། ལམ་སང་ཁོ་རང་ངས་ཁོ་རང་སྐད་ཆ་དྲིས་པ་ད་དེ་ག་འདྲ་བྱེད་དགོས་རེད་ཟེར་དུས་ཁོ་ལ་ད་Chief Minister་གིས་ཨ་ནི་ཐག་གཅོད་ཀྱི་རེད་ཟེར། ལམ་སང་ང་སིམ་ལ་ཁ་པར་བཏང་ཡིན། Additional Chief Secretary་ང་ངོ་ཤེས་ཀྱི་ཡོད་ཅེས། འདི་འདྲ་ནི་ཟེར་གི་འདུག་ང་ལམ་ཁ་དེ་བོད་པའི་མིང་ཞིག་བཏགས་དགོས་འདུག་ག་རེ་བྱས་ན་དྲག་གི་རེད། ད་Chief Minister་ཉི་མ་འགའ་ཤས་ཤིག་རྒྱ་སྟོན་ལ་ཕེབས་ཀྱི་ཡོད་རེད་པ། དེ་དུས་ཁོང་ལ་སྲིད་སྐྱོང་ཁྱེད་རང་མཇལ་དང་ཁྱེད་རང་མཉེས་པོ་ཞེ་དྲག་གནང་གི་ཡོད་རེད། ད་ཚར་མང་པོ་མཇལ་ཚར་བ་རེད། ཁོ་རང་ཞུས་ཁོ་རང་གནང་གི་རེད་ཟེར། འགྲིག་གི་རེད་ཞུས་ཡིན། ད་ཡང་འདོད་པ་ཡོད་པ་ཙམ་འགྲིག་མ་འགྲོ་སྟངས་འགྲོ་ལུགས་ཤེས་དགོས་རེད་པ། དེ་ལམ་སང་གི་Minister་སྐད་བཏང་སུ་དིར་ཤར་མ་ཁོ་རང་ལ། ང་ཚོ་ཁ་ལག་ཟས་བྱས་ད་ང་དེ་མིང་དེ་ཞུ་ཡ་ཡིན་ད་ཟེར། བོད་པའི་མིང་ཅིག་ཁྱེད་རང་རྒྱབ་སྐྱོར་བྱེད་དགོས་རེད་ད། Chief Minister་མདུན་ལ་ཁྱེད་རང་རྒྱབ་སྐྱོར་བྱེད་དགོས་རེད་ད་ཟེར་ལབ་ཡང་ཁོ་རང་འགྲིག་གི་རེད་ཟེར། ཨ་ནི། གང་ཟེར་ད་ལས་བྱེད་ནི་ཡིད་ཆེས་ཀྱི་ཡོད་མ་རེད། ད་ཡོང་གི་མ་རེད་བསམ་གོ། ད་དེ་མིའི་ལུང་པ་རེད། མིའི་ལམ་ཁ་རེད། ཨ་ནི་བོད་ནས་ཡོང་མཁན་བོད་པ་ཅིག་ཁོ་རང་ད་སྙིང་རྗེ་པོ་ཞེ་པོ་ཞིག་དྲིལ་བསྒྲགས་ལས་ཁུངས་ནང་ཡོད་རེད་ཁོ་རང་། ཁོ་རང་ག་རེ་གསུངས་ཟེར་ན། ངས་ཡོང་གི་མ་རེད་བསམ་གི་འདུག་ཟེར། ག་རེ་ལབ་ན། ང་སོ་སོའི་ལུང་པ་ལ་བོད་ལ། ང་ཚོའི་ལམ་ཁ་ལ་རྒྱ་མིའི་མིང་བཏགས་འགྲོ་དུས་བཏགས་བསྡད་ཀྱི་ཡོད་རེད། མིའི་ལུང་པ་ལ་བོད་པའི་མིང་ག་འདྲས་བཏགས་ཀྱི་རེད་བསམ་གི་འདུག་ཟེར། ད་དེ་ངས་ཡོད་པ་བཟོ་དགོས་འདུག་ཟེར། ང་ད་ངས་ཟེར་འདིར་ད་ང་ཚོ་སྐྱབས་བཅོལ་བ་ཡིན་ཡོང་གི་མ་རེད་བསམ་ནས་ཡོང་གི་མ་རེད་ཟེར་འདིར་ད། ད་ངས་ཀྱི་ལས་བྱེད་ད་ཡོངས་རྫོགས་ལ་ད་ང་ཡོད་པ་ཡོང་པ་བཟོ་གི་ཡིན་ཟེར། ད་དེ་བྱས་བྱས་ནི་རྒྱལ་སྟོན་གྱི་ཏ་རིག་20་རེད། དགོང་དག་Chief Minister་གནམ་གྲུ་ཐང་བབས་པ་ད་ངས་ག་དུས་ག་དུས་བབས་ཀྱི་འདུག་རྩད་གཅོད་བྱས་པ་ཡིན། ད་ང་ཨ་རུ་ན་ཅལ་Chief Minister་དང་སྐུ་མགྲོན་45་ཟེར་གི་སྣེ་ལེན་ཞུ་དགོས་གོ་ཚོད་དྲུག་པ་ལ། ཆུ་ཚོད་5་པ་ལ་གནམ་གྲུ་བབས་ཀྱི་འདུག་བ། ཨ་ནི་ལྔ་པ་མ་རེད། བཞི་དང་45་ཅིག་ལ་བབས་ཀྱི་འདུག་ཨ་ནི་Circuit House་ལ་ལྔ་པ་ལ་འབྱོར་གྱི་འདུག་ལྔ་པ་ལ་འབྱོར་བ་དང་Division Commissioner་ཁྱེད་རང་file་དེ་move་བྱེད་ཨ་ཟེར་ལབ་ཡིན། ཨ་ནི་Minister་ཁྱེད་རང་རྒྱབ་སྐྱོར་བྱེད། Additional Chief Secretary་ཁྱེད་རང་རྒྱབ་སྐྱོར་བྱེད། ལྔ་དང་15་ང་ཡོང་དགོས་ཟེར་ལབ་ཡིན། ཨ་ནི་མར་སླེབས་པ་དང་ཨ་ནི་ལམ་སང་ཁོང་ཚོ་Minister་དང་མི་15་20་ཞིག་ཐུག་བསྡད་ཤག Congress་གི་President་ཁོང་ཚང་ཐུག་བསྡད་ཤག་ཨ་ནི་མ་གིར་སླེབས་པ་དང་ཁོང་ཚོ་ང་ཚོ་སྐར་མ་ལྔ་པ་ཡིན་སྐར་མ་15་སླེབས། མ་གིར་སླེབས་པ་དང་ཨ་ནི་Chief Minister་ལམ་སང་ཡ་ཨ་ནི་ངས་མཇལ་དར་ཞིག་ཕུལ། ཁོ་རང་གནངས་ཉིན་གི་འཁྲུངས་སྐར་རེད། འཁྲུངས་སྐར་འཚམས་འདྲི་ཡོད་ཟེར་ལབ། ད་ང་མང་པོ་མཇལ་ཚར་བ་རེད། ད་ཡ་ང་གང་ཟེར་བདེ་པོ་དཔེ་ཡོད་རེད། མཇལ་བྱས་ཨ་ནི་ངས་Chief Minister་ཨ་ནི་ངས་ག་རེ་བྱེད་དགོས་འདུག་ཟེར། ཨ་ནི་ངས་ད་ང་ཁ་སང་ཡིན་མ་ལམ་ཁ་སླེབས་དུས་ལ་བོད་པའི་མིང་ཞིག་བཏགས་དགོས་འདུག་ཟེར་ལབ་དེ། འོ་ད་ད་ག་རང་གྲོས་བསྡུར་བྱས་བསྡད་ཡོད་ཟེར། དེ་ད་ཁོང་ཚོ་གྲོས་བསྡུར་བྱས་བསྡད་ཡོད་རེད། བོད་མིང་ག་འདྲ་བཏགས་ན་ཡག་པོ་འདུག་ཟེར། ལྷ་ས་Road། པོ་ཏཱ་ལ་Road་ལབ་རེད། ཁོ་ཡུལ་སྐད་ལ་ཡང་ཅིག་ལྷ་ས་དེ་ཅིག་གོ་ངེས་བཟོ་འདྲ་བྱེད་ཀྱི་འདུག་པོ་ཏཱ་ལ་Road་དེ་ཡག་པོ་འདུག་ཟེར། ངས་པོ་ཏཱ་ལ་Road་ལབ་ཡིན་པས། ཨ་ནི་པོ་ཏཱ་ལ་Road་ཞུས་ཡིན་པས། Chief Minister་པོ་ཏཱ་ལ། ནི་DC་རེ་གཅིག་ད་ཡང་པོ་ཏཱ་ལ་Road་དེ་ཡང་ང་ཚོ་ཡུལ་སྐད་ཧི་མ་ཅལ་གྱི་མང་པོ་ཡོད་རེད་བ། དེ་ག་ལ་ཡང་ཚིག་ཡང་ལོག་པ་རེ་འདྲ་ཡིན་ན་ཡག་པོ་ཡོད་མ་རེད་ཟེར། ཅིག་ལྟ་དགོས་མེད་ན་ཟེར། Chief Minister no no། སྲིད་སྐྱོང་གིས་དེ་བཤད་གསུངས་ཚར་བ་རེད་ཟེར། ད་ད་ག་རང་བཞག་དགོས་རེད། སྤྱི་མོས་ཐག་གཅོད་བྱས་བྱས་པོ་ཏཱ་ལ་Road། དེ་ནས་ང་སྒོ་ནས་མར་ཐོན་པ་དང་ཅི་ང་ཚོ་Minister་སུ་དིར་ཤར་མ་རེད། Urban Development Minister་ཁོ་རང་མར་ཐོན་བྱས་DC་དང་SP་སྐད་བཏང་བྱས་ད་རིང་རང་ཡར་རྒྱུགས་མེག་ལོར་ལ། སང་ཉིན་གོང་ས་མཆོག་འཁྲུངས་སྐར་རེད། འཁྲུངས་སྐར་ཉིན་མོ་རྟེན་འབྲེལ་བྱས་བྱས་sign board་སང་ཉིན་རང་སྒར་ཤོག་ཟེར་སོང་། བྱས་བྱས་སང་ཉིན་འཁྲུངས་སྐར་ཉིན་མོ་པོ་ཏཱ་ལ་Road་བཏགས་བཞག་རེད། ད་ཐེངས་ཀྱི་ཞུ་དགོས་དོན་འདིར་ད་ང་ཚོ་སྐྱབས་བཅོལ་བ་ཡིན། ཐུབ་ཀྱི་མ་རེད། འཇོན་གྱི་མ་རེད་བསམ་བཏང་རྒྱུ་མི་འདུག་ཐུབ་ཀྱི་རེད། དེ་ཆུང་ཆུང་ཆུང་ཙག་ཅིག་དེ་རེད་དེ། ཐུབ་ཀྱི་རེད་བསམ་པའི་ཐོག་ནས་འབད་བརྩོན་བྱས་པ་ཡིན་ན་ཐུབ་ཀྱི་རེད། དེ་སོང་ཙང་ཨིན་ཇི་སློབ་གྲྭ་འགྲོ་མཁན་ཕ་མ་སྤུ་གུ་ཚང་མ་ཚུར་འཐེན་ཐུབ་ཀྱི་རེད། ད་ང་ནི་ཡིད་ཆེས་བྱེད་ཀྱི་ཡོད། ད་རྣམ་པ་ཚོ་གསུང་རྐྱང་གནང་མ་གཏོགས། ད་ནང་བཞིན་ཁོ་བོད་མི་སྒྲིག་འཛུགས་ཡར་རྒྱས་བཏང་ཡ། རྩ་དོན་རྩོད་ཡ་རེད། རྒྱལ་སྤྱིའི་སྡིངས་ཆ་ཐོག་ཚང་མ་ཐུབ་ཀྱི་རེད་བསམ་པའི་ཐོག་ནས་འབད་བརྩོན་གནང་ན་ཐུབ་ཀྱི་རེད་ཅེས་ཞུ་ཡ་ཡིན། དེ་ཡིན་དུས་གང་ད་ང་དེ་ལས་བྱེད་ཚོ་ཐུག་ཡོང་དུས་ཁོང་ཚང་གིས་མང་པོ་ཞིག་གད་མོ་ཤོར་གྱི་ཡོད་རེད། ལས་བྱེད་འགའ་ཤས་དེ་མོག་མོག་ཤོར་རེད། ང་ཡིན་དུས་འདི་པོ་ཏཱ་ལ་Road་བཏགས་ཐུབ་ཀྱི་མ་རེད་ཟེར་ལབ་རེད། ཨ་ནི་ངས་མོག་མོག་རྒྱན་བཞག་ཟེར་ལབ་ཡིན། ཨ་ནི་ངས་མོག་མོག་ཟེར་ཡིན། ངས་ལབ་རེད། མོག་མོག་ཤོར་ཚར་བ་རེད། ད་ངས་ལས་བྱེད་ཚོ་ཟེར་གྱི་ཡོད། ད་ཡར་མར་ཁྱེད་རང་ཚོ་པོ་ཏཱ་ལ་ལམ་ལ་འགྲོ་དུས་གང་ལ་ཉིན་རེ་ཉིན་རེ་གངས་སྐྱིད་ལ་ལས་ཀ་བྱས་ཡོང་དུས་གང་སོ་སོ་བསམ་བློ་ལ་དྲན་དགོས་རེད་ད། ང་པོ་ཏཱ་ལ་ལམ་ལ་གོམ་པ་རྒྱག་གི་ཡོད། ཕུགས་ཀྱི་དམིགས་ཡུལ་དེ་གོང་ས་མཆོག་པོ་ཏཱ་ལ་གདན་འདྲེན་ཞུ་ཡ་ཡིན་ཞེས་བྱས་བསམ་པའི་ཐོག་ནས་ཉིན་རེ་ཉིན་རེ་དྲན་གསོ་བླང་ཡ་དོན་དག་ལ་པོ་ཏཱ་ལ་Road་བཏགས་བཞག་ཡོད་ཟེར་ཞུ་ཡིན་ལ་རེད། འདི་བྱས་བྱས་ད་ངས་ཁ་སོ་རེད། ཞུ་ཡ་དེ་མང་པོ་རེ་ཆགས་སོང་། སྐོར་ར་མང་པོ་ཞིག་ཐེབས་སོང་། ཕལ་ཆེར་ལྷན་ཁང་ཚང་མ་ཤེས་པའི་གི་ལྷན་ཁང་ཚང་མ་འཁོར་སོང་བ་ལ། ད་ཡང་ཕྱིན་ཡང་བཀའ་བློན་ཅིག་ཁ་མཆུ་ཁ་མཆུ་རྒྱག་གི་འདུག་ངས་ལྷན་ཁང་སྐོར་ཤེས་མི་འདུག་ཟེར་གི་རེད་བ། ཁོ་བའི་རེ་བ་ཡོད། ད་སྤྱི་ཡོངས་ནས་བོད་ནང་གི་གནས་སྟངས་རེད། རྒྱལ་སྤྱིའི་ཐོག་ནས་རེད། ཨ་ནི་ང་ཚོ་རྒྱ་གར་ཡོད་པའི་གནས་བབ་སྤྱི་ཡོངས་ནས་གང་ལ་གང་འཚམ་ཅིག་ཡར་རྒྱས་འགྲོ་བསྡད་ཀྱི་ཡོད། ད་གཙོ་ཆེ་ཤོས་དེ་ད་མི་མང་རྣམ་པ་ཚོ་གི་རྒྱབ་སྐྱོར་བརྟེན་བྱུང་བཞག་པ་ཅིག་རེད། གོང་ས་མཆོག་ཆབ་སྲིད་སྐོར་བ་གནང་གི་ཡིན་ཟེར་བའི་སྐབས་ལ་ང་ཚོ་སེམས་ཁྲལ་ཞེ་པོ་བྱུང་སོང་། དེ་དུས་སྒང་ལ་བགྲོ་གླེང་ཞེ་པོ་བྱུང་། ད་ག་འདྲས་ཆགས་ཀྱི་ཡོད་ན་ཟེར་བྱས་སེམས་འཚབ་བྱུང་རེད། དངངས་འཚབ་བྱུང་རེད། བགྲོ་གླེང་ཤུགས་ཆེན་པོ་ཞེ་དྲག་བྱུང་རེད། ད་ལོ་4་དེ་ལྷིང་འཇགས་པོ་ཞེ་དྲག་འགྲོ་སོང་། ང་རང་ཚོ་ནས་ཡིན་ནའི་ཡང་དཀའ་ལས་རྒྱག་དགོས་པ་དེ་ལྷག་བསམ་རྣམ་དག་ཐོག་ནས་བརྒྱབ་པ་ཡིན། གཙོ་ཆེ་ཤོས་ད་གོང་ས་མཆོག་བཀའ་དགོངས་གཞིར་བཟུང་མི་མང་གི་རྒྱབ་སྐྱོར་ལ་བརྟེན་ནས་ཨ་ནི་ལྷིང་འཇགས་པོ་བྱུང་སོང་། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་། ད་ལྟ་དུས་ཚོད་རྐྱེན་པས་ད་ལྟ་འདི་ཡིན། དྲི་བ་གཉིས་ཅིག་ཡིན། ད་རེས་དེ་ཤེས་རིག་ལས་ཁུངས་ནས་ཨ་ནི་ཕ་མའི་ཚོགས་ཆེན་ཐེངས་དང་པོ་གོ་སྒྲིག་གནང་པ་འདི་ལ་དགའ་ཚོར་ཆེན་མོའི་སྒོ་ནས་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། དེ་རིང་འདི་རུ་ཆིབས་བསྒྱུར་གནང་པའི་དཔལ་ལྡན་མི་དབང་སྲིད་སྐྱོང་མཆོག་ལ་འཚམས་འདྲི་གུས་འདུད་ཞུས་པ་དང་། སྦྲགས་ངས་མོན་གྷོ་སློབ་གྲྭ་དབུས་མའི་ཕ་མའི་འཐུས་མི་ཚོགས་གཙོ་ཡིན། ཁྱུང་ལུང་བཀྲ་ཤིས་ཞུ་གི་ཡོད། དེའི་ཐོག་ནས་ད་སློབ་གྲྭའི་ནང་དཀའ་ངལ་ཚིག་གཅིག་ཞུ་ཆོག་ཅེས་ཞུ་ཡ་ཡིན། དྲི་བ་དེ་ལ། ད་དང་པོ་དེ་ལ་ང་ཚོའི་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་ཡོད་པའི་སློབ་གྲྭ་དེ་གྱད་དེ་ཕྱི་ལོ་2013་ནས་ད་ཤེས་རིག་ལས་ཁུངས་འཛིན་སྐྱོང་ལེན་ཡས་བཀའ་མོལ་བྱུང་བའི་དེ་ད་འགྲོ་བཞིན་པ་རེད། ད་ལྟ་བར་དུ་ད་འདུག་སེ་གནང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ། ད་ལོ་3་གྱི་ནང་ལ་ད་དུང་ལེན་མ་ཐུབ་འདུག་ནར་འགྱངས་ལུས་པ་དེ་ལ་ཨ་ནི་ས་གནས་ས་ཐོག་གི་ད་ཕྲུ་གུའི་ནང་ལོགས་ལ་ཕར་སློབ་གྲྭའི་ནང་ལོགས་བལྟས་པ་ཡིན་ན། ཨ་ནི་ཅིག་སློབ་གྲྭའི་དགེ་རྒན་མེད་པའི་དཀའ་ངལ་དང་ཕྲུ་གུ་ཅིག་ཏོག་ཙམ་ད་ལྟ་སློབ་ཁྲིད་གནང་ཡས་ལ་ཐུགས་ཁུར་ཡོད་པ་ཅིག་ད་དངོས་རང་བཞིན་དུ་མཐོང་གི་འདུག་དེ་འདྲ་ཡིན་དུས་མི་དབང་སྲིད་སྐྱོང་མཆོག་ནས་ཨ་ནི་དགོངས་པ་ཆེ་བཞེས་སྒོ་ནས་ཨ་ནི་དུས་ཚོད་མྱུར་པོ་ཅིག་ལ་ཨ་ནི་བོད་སློབ་འཛིན་ཚོགས་དེ་ཤེས་རིག་ལས་ཁུངས་ཁྱབ་ཁོངས་ལ་འདུག་སེ་རྩིས་ལེན་གནང་ཐབས་ཡོང་བར་འབོད་སྐུལ་ཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ད་མོན་གྷོ་གི་ད་འབོད་སྐུལ་ཅིག་ཞུ་ཆོག་ཅིག་ད་རེས་མ་གཏོགས་མཇལ་ས་མ་རེད། རེད་བ། ཨ་ནི་དཀའ་ངལ་ཆེ་ཤོས་ཅིག་མོན་གྷོ་གི་སློབ་གྲྭའི་དབུས་མའི་ནང་གི་འབྲིང་རིམ་འོག་མའི་གི་ད་དམའ་རིམ་ནང་ལོགས་ལ་སློབ་གྲྭའི་དགེ་རྒན་མེད་པ་དེ་2015་ནས་འགོ་ཚུགས་ནས་ད་ལྟ་བར་དུ་དཀའ་ངལ་འཕྲད་ཡོད། སློབ་གྲྭའི་དགེ་རྒན་གསུམ་རྩ་བ་ཉིད་ནས་རག་གི་མི་འདུག་གནང་གི་མི་འདུག་ལ། ད་ཤེས་རིག་ལས་ཁུངས་དང་རྒྱ་གར་བོད་སློབ་འཛིན་ཚོགས་ལ་སློབ་སྤྱི་ས་གནས་སློབ་སྤྱི་དང་གཞེན་སྐུལ་བརྒྱུད་ནས་མང་པོ་ཞུས་པ་རེད། ད་ལྟ་གྲུབ་འབྲས་སོན་གྱི་མི་འདུག་ད་རེས་མདོར་བསྡུས་ནས་ཞུས་པ་ཡིན་ན་དཔལ་ལྡན་མི་དབང་སྲིད་སྐྱོང་མཆོག་ནས་མོན་གྷོ་སློབ་གྲྭ་དབུས་མའི་དབུས་དང་ཡན་ལག་གཉིས་ཀྱི་ནང་ལོགས་ལ་སློབ་གྲྭའི་དམའ་རིམ་གྱི་དགེ་རྒན་གསུམ་ས་མིག་སྟོང་པ་ཡིན། དུས་ཚོད་གང་མྱུར་ཅིག་ལ་བསྐོ་གཞག་ཡོང་བའི་འབོད་སྐུལ་གནང་རོགས་གནང་ཟེར་ཐུགས་རྗེ་ཆེ་ཞུ་ཡ་ཡིན། མུ་མཐུད་དྲི་བ། ད་ལྟ་ང་ཚོ་བལ་ཡུལ་ནས་ཡིན་པ་དེ་བལ་ཡུལ་ནས་ད་དཀའ་ངལ་མང་དག་ཞིག་ཡོད་རེད། ཨ་ནི་སྐུ་ངོ་ད་ག་འདྲ་སྲིད་སྐྱོང་ལ་ཕེབས་པའི་སོང་རྗེས་བལ་ཡུལ་ལ་ཡ་ཆིབས་བསྒྱུར་གནང་ཐུབ་པའི་གི་རེ་བ་དང་ད་འདྲ་བྱུང་ཡོད་རེད་པས། ད་ག་འདྲ་ག་རེ་ཡིན་ན་ང་ཚོ་སྐྱབས་བཅོལ་བ་ཡིན་མིན་ཡིན་བསམ་པ་མ་ཡིན་པ་ག་རེ་བྱེད་ཐུབ་རེད་ཟེར་ནས་གོང་དུ་གསུངས་པ་ནང་བཞིན་གྱི་བལ་ཡུལ་ལ་ཡ་ཆིབས་བསྒྱུར་དེ་འདྲ་གནང་མེད་བསམ་སོང་། འདི་གཅིག་བྱས། དེ་ནས་བལ་ཡུལ་ནང་ལ་ཡ་སྐྱབས་བཅོལ་གྱི་ལག་དེབ་ཀྱི་བསྐྱར་གསོ་གནང་ཡ་དེ་ལོ་5་ལོ་5་5་དེ་ཡོང་ཡ་དེ་རྒྱ་གར་ལ་ཡོད་པ་གཞིར་བཟུང་གི་དེ་འདྲ་ཡོང་བྱུང་ན་ཡག་པོ་འདུག་དེའི་ཐབས་ལམ་དེ་ལགས་སོ། ཐུགས་རྗེ་གནང་གོ་སྐབས་གནང་བ་དེ། ད་ལྟ་ངས་དེ་བཀའ་འདྲི་ཞུ་ཡ་ཁག་གསུམ་སུ་ཆགས་བསྡད་ཡོད། དྲི་བ། དང་པོ་དེ། འདི་ཞུ་ཡ་ཡིན། ད་ལྟ་སྲིད་སྐྱོང་གིས་བྱ་དགའ་གསོལ་རས་འདུག་སེ་ཕུལ་གནང་གི་འདུག་འཛིན་གྲྭ་12་ཐོན་མཁན་ཚོ། འདི་ནང་ལ་95%་ཡར་ལེན་པ་ལ་ཨ་ནི་སྲིད་སྐྱོང་གསོལ་རས་འདུག་སེ་ཕུལ་གནང་གི་ཡོད་རེད། ད་ད་ལྟའི་ཨ་ནི་སྲིད་སྐྱོང་བཀའ་སློབ་ནང་ལ་ཡར་རྒྱས་ཞེ་པོ་འདུག་སེ་འགྲོ་གི་འདུག་ཟེར་གྱི་བཀའ་སློབ་ཕེབས་པ་ནང་བཞིན་གྱི་90%་ནས་94.9%་བར་དུ་ལ་ཡ་འཚང་ཁ་ཤིག་ཤིག་འདུག་སེ་ཡོང་བསྡད་ཀྱི་ཡོད་རེད། འདི་ཚོ་ལ་ཨ་ནི་ཅིག་སེམས་ཤུགས་མ་ཆག་ཆེད་50000་ཅིག་མ་འོངས་པ་བཟོས་ཐུབ་ན་ཡག་པོ་འདུག་ཞེས་ཞུ་ཡ་གཅིག་འདི་ཡིན། དེ་ནས་དྲི་བ་དེ། ད་བཀའ་འདྲི་ཞུ་ཡ་དེ། ད་ལྟ་འདི། ཨ་ནི་ཤེས་ཡོན་ཐོག་ལ་ཡར་རྒྱས། ཨ་ནི་ད་ལྟ་ཡར་རྒྱས་ཞེ་པོ་འགྲོ་གི་ཡོད་པའི་རྣམ་པ། བཀའ་སློབ་ཏུ་ཁ་སང་ཤེས་རིག་བཀའ་བློན་ནས་ཕེབས་གནང་སོང་། སྲིད་སྐྱོང་མཆོག་ནས་ཕེབས་གནང་སོང་། ཡིན་ན་ཡང་ང་རང་གི་ཨ་ནི་ཚོར་བ་དེ། ངེད་ཀྱི་ཨ་ནི་གཅིག་གི་ཚོར་བ་དེ་ག་རེ་བྱུང་ཟེར་ན་ཡ། འཛིན་རིམ་12་ཀྱི་གྲུབ་འབྲས་དེ་ལ་ཡ་གཞི་བཞག་པའི་རྣམ་པ་རེ་ཞིག་ཏུ་མཐོང་བསྡད་ཀྱི་འདུག་ཨ་ནི་རྩ་བའི་གི་བྱིངས་ཀྱི་ཐོག་ནས་བྱས་པ་ན་ཨ་ནི་ཕྲུ་གུ་སློབ་མ་ཚོ་ཡ་ཨ་ནི་ཤེས་ཡོན་དེ་ཙམ་ཞིག་གི་སྤུས་ཚད་མེད་པ་དང་དངོས་གནས་ཀྱི་ཡིག་རྒྱུགས་འཁྱོལ་ཙམ་མ་གཏོགས་པའི་དེང་གི་སློབ་སྦྱོང་ཞེ་དྲག་མེད་པའི་གི་བྱིངས་ལ་ཡ་བརྒྱ་ཆ་ཆེན་པོ་དུ་ཆགས་བསྡད་ཀྱི་འདུག་འདིའི་ཐོག་ལ་ཡ་མ་འོངས་པ་ཨ་ནི་བཀའ་ཤག་ཅིག་གི་ལྷག་པར་དུ་ཨ་ནི་ཤེས་རིག་ལྷན་ཁང་དང་ཨ་ནི་ཅིག་གི་སྲིད་སྐྱོང་ཐོག་ལ་ཡ་ཨ་ནི་སྲིད་བྱུས་གཏན་འབེབས་ཡོད་དམ་མེད་ཅེས་ཀྱི་ཡར་རྒྱས་ཐོག་ལ་ཡ་ཡོད་དམ་མེད་ཅེས་ཀྱི་གོང་དྲི་བ་དང་འདི་ཡིན། འདི་བྱས་ལ་དབུ་མའི་ལམ་ཐོག་ལ་འདུག་སེ། ད་འདི་ཐ་མ་དེ། ད་ལྟ་དབུ་མའི་ལམ་ཐོག་ལ་འདི་འདྲ་ཞིག་འདུག་བསམ་ཚུལ་ཞིག་ད་རིང་སང་། སྲིད་སྐྱོང་ཕྱི་རྒྱལ་ལ་ཞེ་པོ་ཕེབས་ཀྱི་འདུག་ ཨ་ནི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་ཡང་འབྲེལ་བ་ཤུགས་ཆེན་པོ་གནང་གི་འདུག་དེ་ཡིན་པའི་རྐྱེན་གྱིས་ཨ་ནི་ཡ་གཅིག་དབུ་མའི་ལམ་ལ་ཡང་འབྲས་བུ་ཐོན་གྱི་ཡོད་མ་རེད། གང་ལ་ཞུས་ན་ཨ་ནི་རྒྱ་ནག་གིས་ཨ་ནི་གཅིག་གི་ད་བོད་པ་རྒྱ་ནག་གི་འབྲེལ་བ་བྱེད་ས་དེ་བོད་པ་རེད། ཨ་ནི་བོད་པ་གི་འབྲེལ་བ་བྱེད་ས་དེ་རྒྱ་ནག་ཡིན་དུས་ཙམ་པ་ལ་ཡ་ཨ་ནི་མ་འོངས་པ་ལ་ཡ་ད་ད་ལྟ་བོད་རྒྱ་འབྲེལ་མོལ་འདི་སླར་གསོ་ཐུབ་མེད་པ་སོང་ཙང་མ་འོངས་པ་ཨ་ནི་སྲིད་སྐྱོང་ཨ་ནི་གལ་ཏེ་ཨ་ནི་དུ་སྲིད་སྐྱོང་སླར་དུ་ཡང་དུ་འཁོད་པ་ཡིན་ན་ཨ་ནི་ཅིག་བོད་རྒྱ་གྲོས་མོལ་འདི་ཡོང་ཡས་ཀྱི་ཨ་ནི་ཅིག་སླར་གསོ་ཐུབ་ཡས་ཀྱི་འཆར་གཞི་ཡོད་དམ་མེད་ཅེས་ཨ་ནི་འདི་ཡ་དུ་བཀའ་འདྲི་ཞུ་ཡས་ཡིན། ད་དུས་ཚོད་རྐྱེན་པས་ཀྱི་དྲི་བ་གཉིས་བྱུང་མ་སོང་དགོངས་དག་དཔལ་ལྡན་སྲིད་སྐྱོང་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ངའི་དྲི་བ་དེ་ག་རེ་ཆགས་འདུག་ལབ་པ་ཡིན་ན། སྤྱིར་བཏང་ང་ཚོའི་བོད་ནང་ལོགས་ལ་ད་ལྟ་སྲིད་སྐྱོང་ཞེས་གསུངས་པ་ནང་བཞིན་རང་ལུས་མེར་སྲེག་བཏང་མཁན་ཡིན་ན་རེད། བཙོན་ཁང་ནས་འཛུལ་མཁན་ཡིན་ན་རེད། ག་རེ་ཡིན་ན་ད་ཅིག་རྒྱལ་བ་རིན་པོ་ཆེ་ཕར་ཕེབས་ཡ་དང་བོད་མི་རིགས་ཀྱི་དེ་ནི་རིག་གཞུང་། བོད་མི་རིགས་ཀྱི་དེ་ནི་རང་དབང་སླར་གསོ་བྱེད་ཡ་དང་དེ་ག་ནང་བཞིན་ཡུལ་སྲོལ་གོམས་གཤིས་དེ་འདྲས་ཀྱི་ཐོག་ལ་རང་དེ་འདྲ་རང་ལུས་མེར་སྲེག་བྱེད་ཡ། དེ་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡ་དེ་འདྲས་ཀྱི་རིག་གཞུང་གི་ཆེད་དུ། ཤེས་ཡོན་གྱི་ཆེད་དུ། བོད་མི་རིགས་ཀྱི་ཤེས་ཡོན་གྱི་ཆེད་དུ་དེ་ནི་དཀའ་ལས་མང་པོ་ཅིག་བརྒྱབ་འདུག་ཡོད་རེད། ཡིན་པ་ཡིན་ན་ཡང་། ད་ལོའི་བྱས་ཏེ་ང་རང་ངོས་ནས་ཅིག་ད་བློ་ཕམ་འདྲ་ཅིག་ག་འདྲ་བྱུང་ཟེར་བ་ཡིན་ན། འཛིན་གྲྭ་12ཀྱི་ནང་ལ་སྲིད་གཞུང་བྱས་དེ་ནི་སློབ་ཡོན་སྒོར་མོ་100000དེ་རག་ཡ་ལ་ད་བོད་ཡིག་གི་བརྒྱ་ཆ་དེ་ག་བ་བཞག་ཡོད་རེད་ཟེར་ན་བརྒྱ་ཆ་60ལོན་པ་ཡིན་ན། སྲིད་གཞུང་བྱས་དེ་ནི་སྤྲད་ཡ་ཞེས་དེ་འདྲ་ཅིག་ཐག་གཅོད་དེ་བྱས་ཤག་དེ་འདྲ་ཡིན་དུས་ཙམ་པ་ཕྱི་མི་གཅིག་གི་སྐད་ཡིག་དེ་བརྒྱ་ཆ་95། 95དེ་འདྲ་ཅིག་ལེན་དགོས་ཀྱི་ཡོད་པ་ཡིན་ན་རང་མི་རིགས་ཀྱི་དེ་བརྒྱ་ཆ་གི་བོད་ཡིག་གི་གནས་ཚད་དེ་60ཐམ་པ་དེ་མར་བཞག་ཡ་དེ་ག་རེ་བྱས་ནས་བཞག་པ་རེད། དེ་འདྲ་ཡིན་དུས་ཙམ་པ་དེ་འདྲ་ཞིག་ཡིན་དུས་དེའི་ཐོག་ལ་དེ་ནི་དགོངས་པ་ག་འདྲ་ཅིག་བཞེས་པ་རེད། དེའི་གི་རྐྱེན་བྱས་ཀྱི་ནི་བོད་ཀྱི་གཞིས་ལུས་རྒྱ་ཆེའི་མི་མང་གི་སེམས་ནང་ལ་དོ་ཕོག་ག་ཚོད་ཅིག་འགྲོ་གི་རེད། ཁོང་ཚོའི་གི་རང་དབང་སླར་གསོ་དང་མི་རིགས་ཀྱི་དེ་ནི་བླ་སྲོག་ཅིག་ཡིན་ལབ་ཀྱི་ནི་གཞས་ཅིག་ཡིན་ན་དེ་འདྲ་བཏང་གི་ཡོད་རེད། མེ་སྲེག་ཅིག་བཏང་བ་ཡིན་ན་དེ་ག་རང་བྱེད་ཀྱི་ཡོད་རེད། དེ་ག་ནི་བཙོན་ཁང་ནས་འཛུལ་བ་ཡིན་ན་མི་རིགས་ཀྱི་སྐད་ཡིག་མི་རིགས་དེ་གནས་དང་མ་གནས་ལབ་ཡ་དེ་རིག་གཞུང་ཐུག་ཏུ་ཡོད་རེད་དེ། དུས་དང་རྣམ་པ་ཀུན་ཏུ་མཁས་དབང་རྣམ་པ་ཞིག་བཤད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ལོའི་ཞེས་དེ་ནི་ཡིག་སྐྱོ་བོ་ཅིག་དགོས་ཡ་ཅིག་ལ་ག་རེ་བྱས་ཤག་ལབ་པ་ཡིན་ན་བོད་ཡིག་གི་བརྒྱ་ཆ་60དེ་བཞག་ཡ་དེ་ག་རེ་བྱས་རེད། འོ་ང་དེ་བསམ་ཚུལ་ཟེར་ན་མི་འདུག་དྲི་བ་ཟེར་ན་མི་འདུག་དེ་འདྲ་ཅིག་ཐུགས་རྗེ་ཆེ། དེ་ཡིན་དུས་ཐོག་མ་འདི་ཟླ་ཤས་ཚོགས་འཁོར་ཆེན་པོ་འདི་ནང་ཕེབས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་མཁས་དབང་བློ་བཟང་སེང་གེ་མཆོག་ལ་གུས་པའི་གི་སྒོ་སོ་གུས་པའི་ཐོག་ནས་འཚམས་འདྲི་ཞུ་གི་ཡོད། དེ་ཡིན་དུས་ད་ལྟ་ཁོ་རང་གིས་སྐུ་ལན་བསྐྱོན་པའི་ལོ་རྒྱུས་དང་མཛད་རིམ་ཚང་མ་བཤད་རྒྱུ་ཚོར་བ་དམིགས་བསལ་བྱུང་སོང་། དེ་ལ་སྙིང་ཁུང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་བ་མ་དགོངས་པ་ལ་མུ་མཐུད་ནས་རྒྱབ་སྐྱོར་ཡོད་ཞུ་གི་ཡོད། ཡིན་ནའི་དེ་རིང་ངས་འདི་དྲི་བ་གང་ཡང་མེད། ཡིན་ན་ང་རང་གིས་དེ་རིང་གི་གོ་སྒྲིག་བྱས་པའི་ཕྱག་ལས་ནང་ཐོན་པའི་ཞུ་གི་ཡོད། དེ་ཡིན་དུས་སྲིད་སྐྱོང་དེ་བཞུགས་པའི་སྐབས་ལ་སྲིད་སྐྱོང་གི་བརྒྱ་ཆ་100འབྲེལ་བ་ཡོད་པའི་ཐོག་ནས་མ་དགོངས་པ་འགྱུར་བ་བཏང་ཐུབ་ཀྱི་རེད་དྲན་ནས་ངས་འདི་ཞུ་གི་ཡོད། གང་ཡིན་ཟེར་ན་ངས་འདི་སྔ་རྗེས་གསུམ་བཤད་རྗེས་གསུམ། བཤད་རྗེས་བཞི་འཆར་སྣང་ལྔ་ཞུ་གི་ཡོད། དེ་བརྒྱ་ཆ་100ངས་སྲིད་སྐྱོང་གི་འགྱུར་བ་བཏང་ཐུབ་ཀྱི་རེད་བསམ་གི་ཡོད། སྔ་རྗེས་ཞུ་ཡ་སྲིད་ངས་ཁ་ཐུག་མར་ཞུ་འགྲོ་གི་ཡོད། དེའི་ཐད་ལ་དྲི་བ་ཡོད་ན་སོ་སོ་བཏང་ན་འགྲིག་གི་ཡོད། སྔ་རྗེས་གསུམ་ག་རེ་ཟེར་ན་སྤྱིར་བཏང་འདི་དང་འདི་འདྲ་བའི་གི་མ་དགོངས་པ་གོ་སྒྲིག་གནང་ཐུབ་ཀྱི་ཡོད་ན་དཔེ་མི་སྲིད་པའི་དགེ་མཚན་ཆེན་པོ་འདུག་ཞུ་གི་ཡོད། དེ་ལ་ག་རེ་ཟེར་ན་གོ་རྟོགས་གསར་པ་སླེབས་ཡ་དང་། འཆར་སྣང་གསར་པ། བསམ་ཚུལ་གསར་པ། འབྲེལ་ལམ་གསར་པ་ཡོང་ཐུབ་ཡ། ཉམས་མྱོང་གསར་པ་ཡོང་ཐུབ་ཡ་གོ་རྟོགས་མང་པོ་སླེབས་ཀྱི་འདུག་འདི་འདྲ་གོ་སྒྲིག་གནང་ཡ་དེ་ལ་དཔེ་ཡག་པོ་རེད་ཤག་ཞེས་སྔ་རྗེས་ཞུ་གི་ཡོད། གཉིས་པ་དེ་གཏམ་བཤད་བྱེད་མཁན་སྲིད་གཞུང་གཙོས་པའི་དེང་དུས་ཀྱི་དང་གནའ་རབས་ཀྱི་མཁས་དབང་མང་པོ་གིས་གདན་འདྲེན་མང་པོ་གནང་ཤག་དཔེ་མི་སྲིད་པ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་གི་ཡོད། གསུམ་པ་དེ་ཤེས་ཡོན་དང་མ་རྒན་ལོ་འབྱུང་འགྱུར་རིགས་ལ་ཡར་རྒྱས་གཏོང་ཕྱོགས་ཐད་ལ་འཆར་གཞི་ཡག་པོ་ཞུ་གི་འདུག་དེ་ཚོ་ལ་བསྔགས་བརྗོད་ཞུ་གི་ཡོད། ད་ངས་བཤད་རྗེས་ཞུ་གི་ཡོད། བཤད་རྗེས་རྣམ་པ་བཞི་དེ་ག་རེ་ཟེར་གི་ཡོད་ན། བཀའ་མོལ་གནང་མཁན་སྲིད་སྐྱོང་གཙོས་པའི་ད་ལྟའི་གི་བབ་ལ། ང་ཚོ་རྩ་བའི་ཆ་ནས་སྲིད་སྐྱོང་ཁོ་རང་གི་ལྟ་གྲུབ་རེད། ཤེས་རིག་ལས་ཁུངས་ཀྱི་ལྟ་གྲུབ་རེད། ཤེས་ཡོན་ཡར་རྒྱས་གཏང་དགོས་ཡོད། རིག་གཞུང་ཡར་རྒྱས་གཏང་དགོས་ཟེར་གྱི་ཡོད་རེད། དེ་ནས་སྲིད་སྐྱོང་གཙོས་པའི་ད་ལྟའི་གི་བར་ལ་བཀའ་མོལ་གནང་མཁན་ཚང་མས་ཀྱི་བོད་སྐད་གཙང་མ་སྤྱོད་མཁན་རྐང་གཅིག་སླེབས་མ་སོང་། རྐང་གཅིག་སླེབས་མ་སོང་། བཀའ་མོལ་གནང་དུས་བོད་སྐད་གཙང་མ་གཙང་རྐྱང་གནང་དགོས་རེད། རིག་གཞུང་ཡར་རྒྱས་གཏང་དགོས་ལབ་ཀྱི་ཡོད་རེད། དེ་ནས་བོད་སྐད་གཙང་མ་རྩ་ནས་སླེབས་མ་སོང་། དེ་དུས་ངས་ངེས་པར་དུ་བསྒྱུར་བཅོས་གཏང་དགོས་འདུག་རེད་བསམ་གྱི་འདུག་དེ་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱིས་ཁྱབ་བསྒྲགས་བྱས་པའི་སྐབས་སྐོར། གང་འགྲོ་ས་དེ། ཨོ། ཤེས་རིག་ལས་ཁུངས་ཀྱིས་དཔེར་ན། དེ་རེད་བཞག་མ། ཡིག་ཆ་བཀོད་སྒྲིག་བྱས་པའི་སྐབས་དུས་ཐོག་ཏག་ཏག་འབྱོར་མ་ཐུབ་པ། དུས་ཐོག་ཏག་ཏག་རྩ་ནས་འབྱོར་ཐུབ་ཀྱི་མི་འདུག་དཔེར་ན་ཤེས་རིག་ལས་ཁུངས་ཁོ་རང་གིས་མར་གཏན་འབེབས་བྱས་ཡ་དེ། ག་རེ་བྱས་ན་2015ལ་ཕྱི་ཟླ་6པའི་ཚེས་པ་25ལ་གཏན་འབེབས་བྱས་བཞག་ད་ལྟ་ཚོགས་འདུ་དེ། ས་གནས་ས་ཐོག་འབྱོར་ཡ་ལ་ཕྱི་ཟླ་8པའི་ཏ་རིག་6ལ་མ་གཏོགས་འབྱོར་མི་འདུག་ས་གནས་ཁ་ཤས་ལ་ཁ་ཐུག་མ་གཏོགས་འབྱོར་ཡ་ཐོབ་ཡོད་ས་མ་རེད། དེང་དུས་མ་དགོངས་པ་དེ་ཚོ་དུས་ཚོད་ཏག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 ་ལ་འབྱོར་ཐུབ་ཡ། དུས་ཚོད་ནང་ཏག་ཏག་ཏག་སྐྱེལ་ཐུབ་ཡ་དགོས་ཡ་རེད་ཤག་བཤད་ཚུལ་གཞན་པ་དེ་ཤེས་རིག་ལས་ཁུངས་ཁོ་རང་གིས་གོ་སྒྲིག་བྱས་པའི་ནང་ལོགས་ལ་བོད་སྐད་གཙང་མ་ངེས་པར་དུ་འགན་འཁུར་དགོས་རེད་དེ། ཡིན་ནའི་ཡིག་ཆ་འདི་ཚོ་ནང་ལོགས་ལ་བོད་སྐད་དང་ཕྱི་མི་རིགས་གཞན་པའི་གི་སྐད་ཡིག་འདྲེས་མ་མང་པོ་ཞེ་པོ་སླེབས་ཀྱི་འདུག་དཔེ་ཚད་གཞི་ཆུང་ཆུང་སྐྱེས་པ་ཞིག་ན། འབུམ་རམས་པ་ཟེར་བ་དེ་ལ་ཌོག་ཊར་ཌོག་ཊར་ཟེར་མང་པོ་ཞིག་བེད་སྤྱོད་བཏང་འདུག་གོ། དེ་ཚོ་ཡང་འགྱུར་བ་བཏང་ཆོག་ཆོག་རེད། དེ་ནི་བཏང་དགོས་མི་འདུག། དེ་ཚོ་ལ་མ་དགོངས་པ་བཏང་དགོས་ཡ་རེད་ཤག་ཞུ་གི་ཡོད། ད་དེ་ཆང་ནོར་ཡོད། ཆང་ནོར། ད་ལྟ་དེ་ཐ་མ་དེ་རེད། རིག་གཞུང་བཙོན་འཇུག་བྱེད་པའི་སྐབས་ལ་དཔེར་ན་ང་ཚོ། ཨོ་ད་ལྟ་དེ་འགྲོ་ཚར་ཤག་ད། ཁྱེད་ལ། ཁྱེད་ལ། ཁྱེད་ལ་ད་ཆང་ནོར་ཡིན། ཤེས་རིག་དྲུང་ཆེའི་སྐབས་ཞུ་རོགས་གནང་། ད་ལྟ་སྐུ་ངོ་ཕེབས་དགོས་ཀྱི་རེད། ལགས་སོ། ད་སྐར་མ་1་མ་གཏོགས་མེད། ངས་སྐར་མ་1་བཀག་མེད་གི་ལ། ལགས་སོ། སྐར་མ་1་དེ་ཡོང་གི་རེད་བ། སྐར་མ་1་དགོས་ཀྱི་ཡོད་ར། ད་ཆང་ནོར་ཞུ་བ། ཆང་ནོར་ག་རེ་ཟེར་ན། ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་ག་རེ་བྱས་ན་གོ་སྒྲིག་དེ་ཚགས་ཚུད་པོ་དང་སྤུས་དག་པ་བྱེད་དགོས་འདུག་ཞུ་གི་ཡོད། དཔེར་ན་སྲིད་སྐྱོང་གིས་གསུངས་ཚར་སོང་། དངུལ་ལ་ཁྱོན་ནས་སེམས་ཁྲལ་མེད་གསུངས་ཚར་དུས་གོ་སྒྲིག་བྱེད་མཁན་ལ་མགྲིན་སྒོ་རེ་རེ་སྒོར་མོ་400་ལས་བསྡད་ཆོག་གི་མི་འདུག། དེ་སོང་སྒོར་མོ་400་གི་རག་གི་མི་འདུག་ཞུ་ཡ་ཡིན། དེ་ཚོ་མ་དགོས་པ་དེ་དང་དེ་རིགས་མཚོན་པའི་ད་དུང་དཔེ་མང་པོ་ཡོད་ཟེར་ནས་དུས་ཚོད་མེད་པ་ཡིན་དུས་མ་འོངས་པ་ཁ་ཤས་ལག་ལེན་ཐུབ་པའི་ཐོག་ནས་དཀའ་ངལ་མང་པོ་འཕྲད་ཀྱི་འདུག། ང་ཚོ་ཤེས་རིག་ལས་ཁུངས་གོ་སྒྲིག་འདུག་ཟེར་དུས་རྒྱལ་ཡོད་ཡ་དང་ཁྱེད་རང་གཉིས་ཚགས་འགྲོ་དགོས་རེད་ཞེས་ལབ་ཡ་དཀའ་ངལ་གཙོ་བོ་དེ་ལ་ཐུག་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། དེ་མ་དགོས་པ་ཚགས་ཚུད་པོ་གནང་རོགས་གནང་ཞུ་ཡ་གཅིག་དེ་ཡིན། དེ་རིང་ཚོགས་འདུ་ཚོགས་པའི་འདི་གི་གྲོས་འཆར་བཞག་པ་དེ་ཤོག་གུ་དཀར་པོ་མགོ་ཡིག་ཚང་ནག་པོ་བཀལ་བ་དེ་ལ་མ་འོངས་པ་ལག་ལེན་གནང་ཐུབ་རོགས་གནང་། ང་ཤེས་རིག་གོ་སྒྲིག་སྐོར་ལ་ཚོགས་འདུ་མང་པོ་བཅར་བ་ཡིན། གྲོས་འཆར་མང་པོ་བཞག་པ་ཡིན། ལག་ལེན་རྩ་རིང་བཀལ་ཐུབ་ཀྱི་མི་འདུག། དེ་ཡིན་དུས་མ་འོངས་པ་ཡིག་ཆ་བཀལ་ཐུབ་པ་དེ་ཚོ་ལག་ལེན་གནང་རོགས་གནང་ཞུ་གི་ཡོད། མ་གཏོགས་གྲོས་འཆར་ཙམ་བཀལ་བ་ཚོ་དམངས་ས་ནས་ཡ་ག་ཚོད་བསྡུ་རུབ་བྱས་པ་ཙམ་མ་རེད། ལག་ལེན་འཁེལ་ཐུབ་ཀྱི་མི་འདུག། ལག་ལེན་འཁེལ་ཐུབ་རོགས་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ད་ལྟ་དྲི་བ་དང་དྲིས་ལན་བྱེད་པའི་དུས་ཚོད་ཞེ་པོ་ཐུང་ཐུང་རེད་ཤག། མ་འོངས་པར་དྲིས་ལན་དྲི་ཤོག་མང་ཙམ་འདུག། ང་ཚོ་འདི་དམངས་ས་ནས་དྲི་བ་ལེན་ཡག་གི་གོ་སྐབས་ལེན་དུས་དྲི་བ་ལ་གཅིག་མ་གཏོགས་མ་བཏང་། གཉིས་མ་གཏོགས་མི་འདུག། གསུང་ཤོག་ལས་ཀ་འདུག། གཉིས་གཉིས་ལས་ཀ་འདུག་ཟེར་ཡ་དེ་ཡག་པོ་མི་འདུག་ཞུ་ཡ་ཡིན། དེ་དུས་དྲི་བ་མང་བཏང་ཡག་དུས་ཚོད་མང་ཙམ་བཏང་དགོས་འདུག་ཞུ་ཡ་ཡིན། དེ་རེད། མཐའ་མ་དེ། བཀའ་མོལ་གནང་མཁན་གྱི་སུ་ཕེབས་པ་ཡིན་ན་བརྗོད་གཞི་ག་རེ་ཡིན་ན་བརྗོད་གཞི་དང་འབྲེལ་བའི་བཀའ་མོལ་གནང་རོགས་མ་གཏོགས་བརྗོད་གཞི་དང་མ་འབྲེལ་བའི་བཀའ་མོལ་གནང་མཁན་ཁ་ཚོ་སླེབས་ཤོག། སྲིད་སྐོར་བཤད་པ་ཡིན་ན། ཆོས་ཕྱོགས་སྐོར་བཤད་བསྡད་པའི་བཟོ་འདྲ། ཆོས་ཕྱོགས་དང་ནང་ཆོས་ངོ་སྤྲོད་གླེང་སོགས་རེད། ཡང་སྲིད་སྐོར་བཤད་བསྡད་ཁ་སང་ཁ་ཤས་སླེབས་སོང་། དེ་ཡིན་དུས་བརྗོད་གཞི་ག་རེ་ཡིན་ན་བརྗོད་གཞི་དེ་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་རོགས་གནང་མ་གཏོགས་ང་ཚོ་ཉན་ཉན་དང་ཉོག་ནས་གཉིད་བྲོ་ཤོར་མཁན་མང་པོ་བྱུང་ཤག། འོ་ཐུགས་རྗེ་ཆེ། དེ་འདི་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་ཕྲུག་ཚོ་རྩིས་ལེན་དེ་ཁ་སང་ཤེས་རིག་བཀའ་བློན་ནས་གསུངས་སོང་། ང་ཚོ་འབད་བརྩོན་རིམ་པ་གནང་བསྡད་ཡོད། གཞི་རྩའི་ད་དེ་ལོ་གཉིས་དང་ཕྱེད་ཀ་མན་ཙམ་ནང་ལ་བློན་ཆེན་རིམ་པ་ཚང་མ་མཇལ་ཚར་བ་རེད། ཀ་པིལ་སི་བལ། པ་ལམ་ར་ཇུ། ཤ་ཤི་ཐ་རུར། སི་མི་རི་ཏི་ཨི་ར་ནི་ཐེངས་གཉིས་ཐུག་ཚར་བ་ཡིན། ཁོང་ཚོ་ཚང་མས་ཀྱི་སློབ་གྲྭ་རྩིས་སྤྲད་དགོས་རེད། མགྱོགས་པོ་སྤྲད་དགོས་རེད་བྱས་བྱས་ཡིག་ངག་གཉིས་ཀ་ཐོག་ཐག་ཆོད་ཚར་བ་རེད། དྲུང་ཆེ་རིམ་པ་བྱས་ཡིན། དྲུང་ཆེ་རིམ་པ་ཚང་མས་མགྱོགས་པོ་སྤྲད་དགོས་རེད། རྒྱ་གར་དབུས་གཞུང་བཀའ་ཤག་ཐག་ཆོད་རེད། ལག་བསྟར་བྱེད་དགོས་རེད་ཟེར་མཁན་མ་གཏོགས་ཅི་ཡང་མེད། ད་ག་ནང་བཞིན་ད་CDSA་གི་ཅེར་མེན་འབྱོར་བ། འགན་འཛིན། ཁོ་རང་ཚོ་ཡིན་པ་ཡིན་ནའི་དང་པོ་ད་ཁོ་རང་ཚོ་དང་པོ་འགོ་ཚུགས་ཀྱི་མི་འདུག། དཀའ་ངལ་གཅིག་འདི་རེད་ཤག། CDSA་གི་འགན་འཛིན་འདི་ཀེན་དྲི་བི་དྱ་ལ་ཡ་དང་ན་བོ་དཱ་གཉིས་ཀ་གི་འགན་འཛིན་རེད་འདུག་བ། ན་བོ་དཱ་ཡ་དང་ཀེན་དྲི་བི་དྱ་ལ་ཡ་སློབ་གྲྭ་ཁོངས་ལ་སློབ་ཕྲུག་དང་དགེ་རྒན་ལས་བྱེད་ཚང་མ་བསྡོམས་པ་ཡིན་ན་ས་ཡ་1་དང་30000་ཞིག་འདུག། དཔེ་འདྲ་ཆེན་པོ་རེད་ཤག། ང་ཚོ་དེ་ལ་ཁྲི་གཉིས་གསུམ་སློབ་ཕྲུག་དང་དེ་འདྲ་ཞིག་རེད་བ། ཆུང་ཆུང་ཞེ་པོ་བརྩི་གི་འདུག། ཨ་པུར་བ་ཅན་དྲ་ག་ཚ་ད་ངའི་གྲོགས་པོ་ཆགས་པ་རེད། ཁོ་རང་བོད་སློབ་འཛིན་སྐྱོང་ཚོགས་པ་གི་འགན་འཛིན་རེད་བ། ཁོ་རང་ཟེར་གི་འདུག། དེ་དཔེ་ཆུང་ཆུང་ཞེ་པོ་ཞིག་རེད་ཟེར། དེ་སོང་ཙང་ཁོ་རང་ཚོ་ཉིན་རེ་ཉིན་རེ་འཚོ་བ་སྐྱེལ་ཡ་ཟེར་བ་འགན་འཁྱེར་ཡ་དེ་ཕར་ཕྱོགས་མང་འཁྱེར་གི་འདུག། ཕ་མ་རེད། དགེ་རྒན་རེད། ལས་བྱེད་ཕར་ཕྱོགས་རྙོག་དྲ་མང་འཁྱེར་ཙང་དུས་ཚོད་ཕ་གི་མང་བཏང་གི་འདུག། བོད་སློབ་འཛིན་སྐྱོང་ཚོགས་པ་གི་འགན་འཛིན་དེ་གསར་པ་རེད། ད་ངས་ད་གིན་ཞུས་པ་ནང་བཞིན་བློན་ཆེན་གསུམ་བརྗེས་ཚར་རེད། དྲུང་ཆེ་ལྔ་བརྗེ་པོ་བརྒྱབ་ཚར་སོང་། བོད་སློབ་འཛིན་སྐྱོང་ཚོགས་པ་གི་འགན་འཛིན་དེ་ཕལ་ཆེར་བཞི་པ་རེད་ལྔ་པ་ཞིག་རེད། རེ་རེ་བརྗེ་པོ་བརྒྱབ་དུས་ཁོ་ལ་འགྲེལ་བཤད་རེ་རེ་བརྒྱབ་བྱས་མར་བབས་དགོས་ཀྱི་འདུག་བ། དེ་འདྲའི་ལ་ང་ཚོ་ད་དགའ་སྡུག་ཞིག་ཡོད་རེད་བ། དེ་འདྲའི་བརྒྱབ་བྱས་ལྷག་བསྡད་ཡོད། ད་ཡིན་ནའི་ཡང་ད་ང་ད་ལྟ་ཤེས་རིག་བཀའ་བློན་ཕེབས་ཀྱི་རེད་ཅིག་བྱས་ན། ད་ང་ལྡི་ལི་ལ་ཏ་རིག་20-21་མར་འགྲོ་ཡ་ཡིན། ཕ་གིར་ཡང་བློན་ཆེན་མཇལ་ཡ་ཡིན། དྲུང་ཆེ་མཇལ་ཡ་ཡིན། སློབ་གྲྭ་གི་ཚུར་རྩིས་སྤྲད་མགྱོགས་བྱེད་རོགས་བྱེད་བྱས་ཡིན། ད་ལྟ་བར་དུ་བཀའ་མོལ་ཞུ་མགྱོགས་ནང་ལ་ཟླ་བ་གཅིག་ནས་བྱས་ཚར་བ་བྱེད་ཀྱིན་ཟླ་བ་གཉིས་ནས་བྱས་ཚར་བ་བྱེད་ཀྱིན་མ་གཏོགས་ཡོད་མ་རེད། ད་འོ་དེ་ནི་ཡིག་ཆ་ཡོད་རེད་བ། ད་ང་ཚོ་ཡང་ས་གནས་ཁག་ནས་ཡིག་ཆ་ལེན་དགོས་ཡ་འདུག། ཁོ་རང་ཚོ་ནང་ནས་སྔོན་མ་རྩིས་སྤྲད་ཡ་དེ་ཡང་རྒྱ་གར་གཞུང་གིས་རྩིས་ཁྲ་རྩིས་ལེན་བྱས་པ་ལ་ཅོག་ཙེ་རྐུབ་བཀྱག་ཡོངས་རྫོགས་རྩིས་ཀྱང་རྩིས་རྒྱག་དགོས་ཀྱི་འདུག་བ། ད་འདི་སོང་ཙང་ནི་ཁོང་ཚོ་ནང་ཁུལ་གྱི་ག་ཚོད་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་དང་ལས་བྱེད་ཀྱི་ལས་ཀ་ཏོག་ཙམ་ཡོད་རེད་དལ་བོ་ར་བྱས་བྱས་འདི་འདྲའི་རང་ལ་འགག་བསྡད་ཡོད་འདུག། གཞན་མ་གཏོགས་གཅིག་པའི་ཐག་གཅོད་དང་གང་ཅིའི་ཐོག་ནས་ཡོད། དེ་ནི་ཡང་བསྐྱར་མར་ཕྱིན་བྱས་ད་ཕལ་ཆེར་ད་ལས་ད། བློན་ཆེན་ཁོ་རང་ཡུན་རིང་པོ་བཞུགས་ཡིན་ཙང་དྲུང་ཆེ་ད་ལྟ་ཀུན་ཏི་ཡ་ཟེར་མཁན་དེ་ང་ཚོ་ངོ་ཤེས་རྒྱུ་ཞིག་ཕེབས་ཤག། ད་ཁོ་རང་ཡོད། ད་འདི་སྒང་ལ་ང་ཚོའི་བོད་སློབ་འཛིན་སྐྱོང་ཚོགས་པ་གི་འགན་འཛིན་གྱིས་ད་ལྟ་སྦལ་ཏི་ཁོ་རང་གིས་ད་ཡུན་རིང་པོ་གནས་བསྡད་པ་རེད། དེ་ཡིན་དུས་ཁོ་རང་ད་ཡུན་རིང་པོ་གནས་བསྡད་པའི་སྐབས་ལ་ད་ང་ཚོ་ནང་ཁུལ་གོ་རྟོགས་ཚང་མ་སྤེལ་ཚར་བ་རེད། ཁོ་ཐག་གཅོད་བྱས་བྱས་ལག་བསྟར་བྱས་ལ་མགྱོགས་སུ་ཡོང་ཡ་གི་རེ་བ་བྱེད་ཀྱི་ཡོད། འབད་བརྩོན་ད་ག་རང་བྱེད་འགྲོ་བསྡད་ཡོད། དེ་ང་ཚོས་འབད་བརྩོན་ཏན་ཏན་ཞུ་ཡ་ཡིན། དེ་ལ་རྐྱེན་གྱིས་ཏན་ཏན་རང་སློབ་གྲྭ་ནང་ལ་འཐུས་ཤོར་འགྲོ་གི་འདུག་ཟེར་ང་ཚོས་ངོས་འཛིན་བྱེད་དགོས་པ་རེད། ད་རྒྱ་གར་དགེ་རྒན་ཚོས་ད་ང་གནས་སྤོས་ག་པར་འགྲོ་དགོས་ཡིན་ན་བསམ་བསྡད་ཀྱི་འདུག་ང་སློབ་གྲྭ་ཁག་མང་པོ་སླེབས་དུས་ཟེར་གྱི་འདུག सर, मेरे को अच्छे जगह में ट्रांसफर करना ཟེར་མཁན་རྐྱང་རྐྱང་རེད། ཁོང་ཚོ་བྱེད་ཡོད་རེད་བ། དེ་ཡིན་དུས་ཡིན་ན་ཡང་འཛིན་གྲྭ་12་རེད། ཡིག་ཚད་བཏང་མཁན་རེད། འདི་གས་ལ་ང་ཚོས་འཐུས་ཤོར་མ་འགྲོ་བ་བྱས་བྱས་ང་ཚོས་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། སློབ་གྲྭ་ཚུར་རྩིས་ལེན་ཚར་བའི་གཞུག་ལ་བོད་པ་དགེ་རྒན་དང་ལས་བྱེད་རང་གིས་ང་ཚོ་ཐད་ཀར་སྟངས་འཛིན་བྱས་པ་ཡིན་པ་ཡིན་ན། ཚགས་ཚུད་པ་ཡོང་གི་རེད་བསམ། ད་ལྟ་གསུངས་སོང་བ། ཨ་ནི་དགེ་རྒན་གཅིག་དམའ་རིམ་ལས་བྱེད་གཅིག་མི་འདུག་དགེ་རྒན་མི་འདུག་ད་ང་ཚོ་འདི་ནས་ཤེས་རིག་ལས་ཁུངས་བོད་སློབ་འཛིན་སྐྱོང་ཚོགས་པ་ནས་ཅིག་སྐོར་ར་བརྒྱབ་བསྡད་ཡོད་རེད། ད་སྐོར་ར་རྒྱག་དུས་ཚོད་ཞེ་པོ་འགོར་གྱི་འདུག་འདི་གས་མ་ཡོང་པ་ཅིག་ཚགས་ཚུད་པ་ཡོང་གི་རེད། རྒྱ་གར་གཞུང་ནས་རོགས་དངུལ་འདི་མུ་མཐུད་ནས་གནང་ཡག་མཐུན་འགྱུར་སྦྱར་ཡག་དེ་ཁས་ལེན་བྱས་བསྡད་ཡག་འདི་རབ་ཏུ་བྱུང་ན་རིམ་པས་རིམ་པས་རིམ་པས་ཡག་རུ་འགྲོ་གི་རེད་ཞེས་བྱས་ཞུ་ཡག་འདི་ཡིན། ད་འདི་ང་ཚོ་དེ་ལ་དྭགས་གྲོགས་པོ་ཕེབས་འདུག་ཕ་གིར། ཨ་ནི་ཁོ་རང་གི་གཞི་རྩའི་རེད། འཛིན་གྲྭ་12་ད་ང་ཚད་ཟིན་ཚད་ཟིན་དགོས་ཀྱི་ཡོད་རེད་པ། འཛིན་གྲྭ་12་ཀྱི་ཡིག་ཚད་བཏང་ཡག་དེ་རྒྱ་གར་རྒྱལ་ཡོངས་རེད། འདི་ནང་ལ་བརྒྱ་ཆ་ག་ཚོད་ལོན་འདུག་ལོན་མི་འདུག་ལྟ་ཡག་དེ་ཚད་གཅིག་ཚད་ཟིན་ཚད་ཟིན་དགོས་རེད་མ་གཏོགས་ཚད་གཅིག་ཟིན་ཚད་གཅིག་མེད་ན་ཡང་ཚོད་དཔག་ཐིག་གི་མ་རེད་པ། གཞི་རྩ་འདི་རེད། ཡིན་ནའི་དམའ་རིམ་ནས་བྱས་བྱས་ང་ཚོ་ཡར་རྒྱས་བཏང་ཡག་ལ་དགེ་རྒན་འོས་སྦྱོང་ད་གིན་ཟུར་པ་ནང་བཞིན་རེད། ལོ་ལྔ་རེ་དྲུག་ནང་ལ་བརྒྱ་ཆ་84ནང་ལ་ཟབ་སྦྱོང་རག་མི་འདུག་བ། དགེ་རྒན་ཚོ་ལ། ཡོངས་རྫོགས་ལ་ཟླ་བ་ཡོང་རྒྱུ་ཟླ་བ་18ལོ་གཉིས་ནང་ལ་ཟབ་སྦྱོང་སྤྲད་བྱས་ང་ཚོའི་ཐོག་མཐུན་འགྱུར་བྱ་ཡ་དེ་ཆ་ཚང་སྦྱར་གྱི་ཡིན་བྱས་བྱས་ཞུ་ཡ་དེ་ཡིན། ད་བལ་ཡུལ་གྱི་གནས་སྟངས་ཁག་པོ་ཆགས་བསྡད་རེད། ཡོངས་གྲགས་རེད། ཁ་སང་ཨ་རི་ནས་སྐུ་ཚབ་ཕེབས་མཁན་རེད། གཞུང་ཚབ་ཕེབས་མཁན་རེད། ང་ཕྱི་རྒྱལ་ལུང་པ་འགྲོ་བའི་སྐབས་ལ་ནི་བལ་ཡུལ་གྱི་གནས་སྟངས་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། RC་ཡོད་མཁན་དེ་མེད་མཁན་ཡོད་རེད། མེད་མཁན་དེ་ག་ལ་ཡོད་པ་གནང་རོགས་གནང་། བལ་ཡུལ་ལ་ང་ཚོ་དམིགས་བསལ་གནང་རོགས་གནང་ཞེས་ཞུས་བསྡད་ཡོད། ད་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཕ་གིར་ཕེབས་ཡ་ལ་དཀའ་ལས་ཡོད་རེད། གང་ཟེར་ན་རྒྱ་ནག་གཞུང་གནོན་ཤུགས་འོག་ལ་མི་དགུ་རེ་ཅིག་ཡོང་ཆོག་གི་མ་རེད། ད་དེ་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་ནས་ཤེས་ཀྱི་ཡོད་མ་རེད། ད་ཁོང་ཚོ་མིང་ཐོ་རང་བཏོན་ཡོད་རེད། ཡོང་ཆོག་གི་མ་རེད། ད་ཤེས་རིག་བཀའ་བློན་གསར་པ་ཁོ་ཡིན་ཙང་ཁོ་རང་ཕལ་ཆེར་ཁོང་གི་མཚན་དེ་ཕ་གིའི་མིང་ཐོ་ལ་ཡོད་ཀྱི་མ་རེད་བསམ། ཁ་སང་ཡར་ཅིག་ཕེབས་རོགས་ཅིག་ཞུས་བྱས་ཁོ་རང་ཕེབས་ཐུབ་བྱས་པ་རེད། ཕེབས་ཚར་བ་དེ་བལ་ཡུལ་ཚགས་པར་ལ་ཐོན་འདུག་བ། ས་ཡོམ་གོ་སྐབས་འཇུས་བྱས་ཤེས་རིག་བཀའ་བློན་དེ་ཕེབས་ཤག་ཡང་དེ་ལ་ཁ་བྲལ་གྱི་ལས་ཀ་ཅིག་ཅིག་ལས་ཀ་མང་པོ་བྱས་བྱས་བྱས་ཤག་བྱས་བྱས་བལ་ཡུལ་ནང་ང་ཚོ་ལ་ད་ཡོང་མ་ཆོག་ཡག་དམ་དྲག་ཡོད་ཙང་རེད་མ་གཏོགས། ང་བདག་གཞན་འཚར་ལོངས་བྱེད་མཁན་ཅིག་ཡིན། ཨ་ནི་དགེ་བཤེས་ལགས་དགོངས་འགལ་མེད་པ་བྱས། མོ་ནེ་པ་ལི་སྐད་ཤེས་ཀྱི་ཡོད་རེད། ནེ་པ་ལི་བོལ་ས་ད་ཡར་ཕྱིན་བྱས་ང་ཅིག་ཡོང་གི་མེད་ན་བསམ་དུས་ཡོང་ཁག་པོ་ཞིག་རེད་ཤག་སྲིད་སྐྱོང་སློབ་ཡོན་འབུམ་གཅིག་གནང་གི་ཡོད་རེད། ཡིན་ནའི་ད་བརྒྱ་ཆ་94དང་ཚེག་དགུ་ལེན་མཁན་ལ་འབུམ་སྟོང་ཕྲག་50གནང་རོགས་བྱེད་ཟེར་ལབ་ཡ་དེ་ད་ཁག་པོ་ཞིག་རེད། གང་ཟེར་ན་ཁོ་ཚད་ཅིག་ཟིན་དགོས་ཀྱི་ཡོད་རེད་པ། དེ་ནས་ཡང་འབུམ་གཅིག་སྟོང་ཕྲག་50གནང་བ་དེ་ནས་སྟོང་ཕྲག་40 20 30བྱས་པ་ཡིན་ན་ག་བ་བཀག་དགོས་རེད་ཟེར་ཆོག་རེད། ག་བ་མཚམས་བཞག་དགོས་རེད་ཟེར་ཆགས་བསྡད་ཡོད་རེད། ད་ཡིན་ནའི་ཡང་སློབ་ཕྲུག་ད་ནི་སློབ་སྦྱོང་ཡག་ག་ཚང་མས་ཀྱི་བརྒྱ་ཆ་95ལོན་བྱས་ཨ་ནི་འབུམ་གཅིག་རག་གི་རེད། ཡོངས་གྲགས་ཆགས་ཏེ་ཚང་མས་ཕ་གི་དམིགས་པ་ཡིན་ན་བརྒྱ་ཆ་95ལོན་མཁན་མང་རུ་ཕྱིན། ང་འདི་ལ་དཔག་པའི་94 93 92མང་རུ་ཕྱིན་པ་ཡིན་ན་རང་བཞིན་མང་རུ་འགྲོ་གི་རེད་པ། ད་འདི་ཁོ་འགྲོ་སྟངས་ཅིག་རེད། གསོལ་རས་ལ་ངས་གཅིག་གནང་གི་རེད་མ་གཏོགས་10 20བྱས་ན་ཡང་གསོལ་རས་བཅུད་མེད་པ་ཆགས་འགྲོ་གི་རེད་ལ་རེད། སློབ་གྲྭ་ནང་ལ་ཟེར་གི་འདུག་དགེ་རྒན་ཚོ་ཡིན་ནའི་དང་སོང་ང་དངོས་གནས་སྲིད་སྐྱོང་སློབ་ཡོན་ལེན་ཡ་ལ་སློབ་སྤྱི་དགེ་རྒན་ཡོངས་རྫོགས་ཀྱིས་ཧ་རུ་བ་རུ་བྱེད་ཀྱི་ཡོད་ཟེར་གི་འདུག་བ། ད་ནང་བཞིན་ཨ་ནི་བོད་ཡིག་ད་ལན་བརྒྱ་ཆ་60ཟེར་ཡ་དེ་ད་ང་ཚོ་དགའ་ལྡན་ཕོ་བྲང་སློབ་ཡོན་རག་ཡ་ལ་བརྒྱ་ཆ་90ལོན། གང་ཚ་དགའ་ལྡན་ཕོ་བྲང་སློབ་ཡོན་རག་ཡ་ལ་ང་ཚོས་བོད་ཡིག་དེ་ཚད་ཟིན་དགོས་རེད། ཡིན་གཅིག་མིན་གཅིག་སློབ་ཚན་ལྔ་ནས་བོད་ཡིག་དགོས་རེད་ཟེར། སློབ་ཡོན་གཞན་དག་རག་ཡ་ལ་ང་ཚོ་བོད་ཡིག་ཚད་ཟིན་དགོས་རེད། ད་སྲིད་སྐྱོང་སློབ་ཡོན་ཟེར་དེ་དང་པོ་རང་ནས་མར་ཐོན་ཡོང་དུས་སྒང་ལ་སྤྱི་ཡོངས་ཀྱི་ཤེས་ཡོན་ཡར་རྒྱས་བཏང་ཡ་དོན་དག་ཡིན། ཤེས་ཡོན་ཡར་རྒྱས་ཕྱིན་པ་ལ་ཡིན་པ་ཡིན་ན་སྲིད་སྐྱོང་སློབ་ཡོན་ཡོད་བྱས་བྱས་གསལ་བསྒྲགས་བྱས་པ་རེད། ད་ཡིན་ནའི་ནོར་འཁྲུལ་ཟེར་ནའི་རེད། དཀའ་ངལ་ག་རེ་འཕྲད་པ་རེད་ཟེར་ན་འདི་མ་གཏོགས་གཅིག་པུ་འདི་ན་ཆ་རྐྱེན་ཅི་ཡང་ཡོད་མ་རེད། ད་ལན་སློབ་ཕྲུག་ཅིག་གིས་ང་སློབ་ཚན་ལྔ་ལ་བརྒྱ་ཆ་95ལོན་ཡོད་ཟེར་ཡོང་དུས་སྒང་ལ། ཤེས་ཡོན་ཡར་རྒྱས་འགྲོ་ཡོད། ང་བརྒྱ་ཆ་མཐོ་པོ་ལེན་ཡོད་ཟེར་དུས་སྒང་ལ་ཁྱེད་རང་ལ་སྲིད་སྐྱོང་སློབ་ཡོན་རག་གི་མི་འདུག་ཟེར་ཏེ་ལ་ཁག་པོ་ཞེ་དྲག་ཆགས་བསྡད་རེད། ཕ་གི་ནང་སྲིད་སྐྱོང་སློབ་ཡོན་ནང་ལ་དང་པོ་རང་ནས་ཨ་ནི་ག་ཚོད་རེད། བོད་ཡིག་ལ་བརྒྱ་ཆ་95ལོན་དགོས་རེད་ཟེར་ནས་འཁོད་ཡོད་མ་རེད། མ་འཁོད་དུས་སྒང་ལ་ད་ཁོ་གིས་རེད་བ། ཤེས་རིག་ལས་ཁུངས་ལ་ཞུས་པ་རེད། སློབ་སྤྱི་དགེ་རྒན་སུ་ཇཱ་གི་སློབ་སྤྱི་དགེ་རྒན་ཡོངས་རྫོགས་ཀྱིས་ཞུས་པ་རེད། བོད་ཁྱིམ་གྱིས་ཞུས་པ་རེད། བརྒྱ་ཆ་95ལོན་ན་སྲིད་སྐྱོང་སློབ་ཡོན་རག་གི་རེད་ཟེར་གསལ་བསྒྲགས་བྱས་སོང་། ང་ཚོའི་སྤུ་གུ་ལ་བརྒྱ་ཆ་95ལོན་ཡོད། གང་ཡིན་ཟེར་ན་རྒྱ་གར་གྱི་མཐོ་སློབ་ལ་ཁ་ས་རྐུབ་བཀྱག་མཐོ་སློབ་ལ་འཛུལ་ཡ་ཕྱིན་པ་ཡིན་ནའི་ཁོང་ཚོ་གིས་སློབ་ཚན་ལྔ་སྡོམ་གྱི་འདུག་མ་གཏོགས་སློབ་ཚན་ལྔ་ལ་དབྱེ་བ་ཕྱེ་གི་མི་འདུག་སློབ་ཚན་ལྔ་ལྟ་གི་འདུག་ཨ་ནི་སློབ་ཚན་ལྔ་བརྩིས་པ་ནི་བརྒྱ་ཆ་95ལོན་ཡོད་ཟེར་བ་རེད་ད། དེ་ཡིན་ད་ང་ཚོས་ཀྱི་བོད་ཡིག་གི་ད་བརྒྱ་ཆ་60ལབ་ན་ཕརསཊ་ཌི་བི་ཞན་རེད་བ། ལོན་པ་བྱས། ཡིན་ན་ཡང་སློབ་ཚན་ལྔ་ལ་བརྒྱ་ཆ་95ལོན་པ་ཡིན་ན་སྲིད་སྐྱོང་སློབ་ཡོན་འདི་སློབ་སྦྱོང་ཡག་པོ་བྱེད་ཡ་ཐོན་སུ་ཐོན་པ་ཡིན་ནའི་འདི་ལ་ནི་གནང་ཡ་བྱས་ན་བྱས་བྱས་ང་གནང་བ་རེད། ད་ནང་བཞིན་སྲིད་སྐྱོང་ལག་ཁྱེར་བྱས་བྱས་གཅིག་བྱས་ན་དོན་ཐོག་ཁག་པོ་རེད། ཨིན་ཇི་སློབ་གྲྭ་ནང་ནས་ཅ་རི་ལག་དེབ་སྤྲད་མཁན་སྤུ་གུ་གཅིག་གིས་བརྒྱ་ཆ་95ལོན་ཡོད་ན་བོད་པ་སྤུ་གུ་གཅིག་སློབ་སྦྱོང་ཡག་པོ་བྱས་ཤག་ཁོ་ལ་སྲིད་སྐྱོང་ལག་ཁྱེར་སྤྲད་ཤོག་བྱས་བྱས་པ་ཡིན་པ་ཡིན་ན་ད་སློབ་སྦྱོང་ཡར་རྒྱས་འགྲོ་མཁན་ལ་ཨ་ནི་སྲིད་སྐྱོང་སློབ་ཡོན་དང་སྲིད་སྐྱོང་ལག་ཁྱེར་སྤྲད་ན། དེ་མིན་པས་ནི་ང་ཚོ་དགའ་ལྡན་ཕོ་བྲང་གསོལ་རས་རེད། གཞན་ག་ལ་སློབ་ཡོན་ག་རེ་རག་པ་ཡིན་ནའི་ང་ཚོའི་བོད་ཡིག་འདི་ཆ་རྐྱེན་ཡོད་དེ། འདི་སོང་བརྒྱ་ཆ་100ནས་བརྩིས་པ་བརྒྱ་ཆ་90ལ་བོད་ཡིག་ཆ་རྐྱེན་ཡོད་རེད། བྱས་བྱས་ཞུ་ཡ་འདི་ཡིན། ད་དེ་ནས་དབུ་མའི་ལམ་ལ་ཕྱི་རྒྱལ་འགྲོ་དྲགས་ཟེར་དེ་ད་གཟིགས་བསྡད་དགོས་རེད་བ། ཨ་ནི་དེ་སྔ་བཀའ་བློན་ཁྲི་པ་ཕྱི་རྒྱལ་ཕེབས་དགོས་རེད། གོང་ས་མཆོག་ཕྱི་རྒྱལ་ཕེབས་དགོས་ཀྱི་རེད། ང་ཚོ་ཚང་མ་ཕྱི་རྒྱལ་ཕྱིན་བྱས་ཕྱི་རྒྱལ་ལ་བོད་དོན་ཁྱབ་བསྒྲགས་བྱས་བྱས་བོད་དོན་ལ་རྒྱབ་སྐྱོར་དེ་རག་དགོས་ཀྱི་རེད་མ་གཏོགས། ཨ་ནི་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་བོད་དོན་དེ་མེད་པ་ཆགས་པ་ཡིན་ན། ང་ཚོ་རྡ་རམ་ས་ལར་འཛུལ་བསྡད་པ་ཡིན་ན་ཁྲོམ་པའི་ནང་གི་སྦག་སྦག་བྱས་བྱས་ཡ་བྱེད་མཁན་རག་གི་མ་རེད། དེ་ཕྱི་རྒྱལ་ཕྱིན་བྱས་སྡིངས་ཆ་བསྐྲུན་བྱས་ཨ་ནི་ཁོ་ནུས་པ་བཏོན་བྱས་ཕོ་བྲང་དཀར་པོ་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་ཏེ་ཕྱི་རྒྱལ་ཕྱིན་བྱས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་ཆགས་རེད་མ་གཏོགས། ཡུ་རོབ་ནས་ཡིན་ན་ཡང་བོད་རྒྱ་འབྲེལ་མོལ་བཀའ་མོལ་གནང་དགོས་རེད་ཞེས་བྱས་ཡུ་རོབ་ཀྱི་ཚོགས་གཙོ་སྲིད་འཛིན་གྱིས་རྒྱ་ནག་གི་སྲིད་བློན་ལ་ཐད་ཀར་གསུང་ཐུབ་པ་དེ་ཕར་ང་ཚོ་བཅར་བྱས་ཞུ་ཐུབ་པ་རེད་མ་གཏོགས། བསྡད་བསྡད་བསྡད་པ་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ཨ་ནི་དབུ་མའི་ལམ་སྤྲད་ཀྱི་ཡིན་ཟེར་ང་ཚོ་ད་ལྟ་བར་དུ་ཡིག་ལན་དེ་གང་ཡང་འབྱོར་ཡོད་མ་རེད་བ། འདི་ཕྱི་རྒྱལ་ལ་འགྲོ་དགོས་ཀྱི་རེད། ད་ག་ནང་བཞིན། ད་སྲིད་སྐྱོང་ཕྱི་རྒྱལ་འགྲོ་གི་ཡོད། གཞིས་ཆགས་ཚང་མ་སྐོར་ར་བརྒྱབ་ཚར་ཡིན་པ། ཕལ་ཆེར་གཞིས་ཆགས་ཁྱེད་རང་ཚོ་གཞིས་ཆགས་ནང་ཆེན་མང་ཆེ་ལ་ང་ཐེངས་གཅིག་གཉིས་གསུམ་དེ་འདྲ་སླེབས་མྱོང་ཡོད། ད་གཉིས་ཀ་བྱེད་དགོས་ཀྱི་འདུག་བ། ད་ཚོ་ནིའུ་ཡོག་ལ་ཡོད་པའི་བོད་མི་7000ཙམ་ཡོད་རེད། ཁོ་ཚོའི་ཕལ་ཆེར་རྒྱ་གར་ནང་ནས་གཞིས་ཆགས་ཆེ་ཤོས་ཆགས་བསྡད་ཡོད་རེད་བ། ཁོ་ཚོ་ཐུག་ག་མ་ཕྱིན་པ་ཡིན་ན་ཁོ་ཚོ་ག་རེ་ཟེར་གི་རེད། རྒྱ་གར་ལ་ཡོད་པའི་སྲིད་སྐྱོང་ཡིན་ས་རེད། ང་ཚོ་ཕྱི་རྒྱལ་ལ་ཡོད་པའི་བོད་པ་ལ་ཡ་བྱེད་ཀྱི་མི་འདུག་ཟེར་གི་རེད་བ། ཡ། དེ་སོང་ཙང་ད་ང་ཚོ་གཞིས་ཆགས་ཟེར་ཡོད་དུས་ཁ་ལ། འཛམ་གླིང་ཡོངས་ལ་བོད་པ་ཁྱབ་ཚར་བའི་གཞུག་ལ་ཚང་མ་ལ་བོད་པ་ཡོད་རེད། ཐུག་ག་འགྲོ་དགོས་ཀྱི་རེད། ཨ་ནི་ཡང་རོགས་དངུལ་དགོས་ཀྱི་འདུག་རོགས་དངུལ་ལེན་ག་ཕྱི་རྒྱལ་འགྲོ་དགོས་ཀྱི་འདུག་དེ་སོང་ཙང་ཕྱི་རྒྱལ་ལ་འགྲོ་དགོས་ཀྱི་རེད། གཞིས་ཆགས་ཁག་ལ་འགྲོ་དགོས་ཀྱི་རེད། ཡིན་ནའི་ངའི་སྐབས་ལ་གཞིས་ཆགས་གཅིག་ལུས་མེད། ད་ལྟ་བར་དུ་སློབ་གྲྭ་གཅིག་ཆད་མེད། རྒན་གསོ་ཁང་ཡིན་ནའི་ཡང་མང་ཆེ་འགྲོ་ཚར་ཡིན། དགོན་པ་ཡིན་ནའི་མང་ཆེ་འགྲོ་ཚར་ཡིན། ད་ཐེངས་ཡོང་ཡས་དེ་ང་ཐེངས་གཉིས་པ་གསུམ་པ་བཞི་པ་ཡིན། འོས་བསྡུ་སྐབས་མཚམས་ལ་ཡོང་མ་ཡོང་བ་བྱས་མེད། ད་རྗེས་ལ་འགྲོ་ཡོད། དེ་སོང་ཙང་ད་ཕྱི་རྒྱལ་ལ་འགྲོ་དགོས་ཀྱི་འདུག་དེ་ལ་ཡོང་གི་ཡོད་ཅེས་ཞུ་ཡིན། ད་དགེ་བཤེས་ལགས་མང་པོ་ཞེ་དྲག་གསུངས། འཆར་སྣང་དང་ཚོགས་འདུ་མང་པོ་བསྐོང་དགོས་འདུག་ཟེར། དེ་འདྲ་ཡིན་གཅིག་མིན་གཅིག་དགོངས་འཆར་གནང་དགོས་རེད་བསམ་གྱི་འདུག་ཚགས་ཚུད་རུ་བཏང་ཡག་གི་ང་ཚོ་འབད་བརྩོན་བྱེད་དགོས་རེད་བསམ། ཡིན་པ་ཡིན་ན་ཡང་ད་ང་ཤེས་རིག་བཀའ་བློན་ཟུར་པ་ཡིན་ཙང་ལས་བྱེད་ཚོ་ཧུར་ཐག་འབད་ཐག་གནང་དགོས་རེད། ད་མཐའ་མའི་ཚོགས་ཆེན་ཐེངས་དང་པོ་ཚུགས་པ་འདི་ཚགས་ཚུད་པོ་ཡོང་བ་བརྟེན་ནས་བྱུང་བ་རེད་མ་གཏོགས་གཅིག་པའི་ལོ་55ལྷག་བསྡད་འདུག་བ། མ་རེད་པས་ལགས། ད་ཡོང་བྱས་འདི་ལ་ཡར་རྒྱས་བཏང་ཡ་ང་ཚོའི་འགན་རེད། སྒོར་མོ་450འདང་གི་མི་འདུག་ན་འདང་ཡ་དང་ཚོགས་འདུ་སྐོང་ཡ་དང་། ད་ཨིན་ཇི་སྐད་མ་སྤྲད་ལབ་པ་རེད། ཨིན་ཇི་སྐད་མ་སྤྲད་འདི་ལ་གོང་ས་མཆོག་ནས་ང་ལ་ཆོག་མཆན་གཉིས་གནང་ཡོད། ཁོ་བོད་སྐད་དེ་སྤུ་གུ་ནང་བཞིན་བོད་སྐད་རེད། ཡིན་ནའི་འདི་ལྟ་ཡ་ཡོད་མ་རེད། ཁོ་ལས་ཀ་ལྟ་ཤོག་བཀའ་གཅིག་གནང་ཡོད་རེད། ད་ཁྱོད་ཆོས་ཁོ་ནས་གང་ཡིན་ཤེས་ཀྱི་མ་རེད། འཛིན་སྐྱོང་དང་ཆབ་སྲིད་སྐོར་ནས་ཁྱེད་རང་བཤད་ཤོག་ཟེར་བྱས་གོང་ས་མཆོག་ང་ལ་བཀའ་འཁྲོལ་ཐོབ་ཤག་འདི་སོང་ཙང་། མཚམས་མཚམས་ཨིན་ཇི་གི་ཚིག་གཅིག་གཉིས་ཤོར་གྱི་འདུག་གང་ཟེར་ན་ང་ནུབ་ཕྱོགས་སློབ་སྦྱོང་མང་ང་བྱས་པ་རེད་བ། འཛིན་གྲྭ་10པ་བར་དུ་བོད་ཡིག་སྦྱངས་རེད། འདི་སྒང་ལ་ནི་འཛིན་གྲྭ་12ལ་སེན་ཇོ་སེབ་ཀོ་ལེཇ་བོད་ཡིག་ཁྲ་ལ་ཕྲན་བུ་སྦྱངས་རེད། འདི་ད་ལོ་20ལྷག་ཙམ་བོད་ཡིག་ཆེས་མ་དག་ཡོང་དུས་ཁ་ལ་ཨིན་ཇི་དེ་རང་བཞིན་སླེབས་ཡོང་འདུག་དེ་ནས་ཡང་དགོངས་སེལ་ཞུ་ཡ་རེད། བོད་སྐད་སྤུས་གཙང་ང་ཚོ་བོད་སྐད་གཙང་མ་རྒྱག་མཁན་ཡོད་པ་ཡིན་ན་བསྔགས་བརྗོད་ཞུ་ཡ་ཡིན། ཡིན་ན་ཡང་དང་པོ་དེ་སླེབས་དུས་ཁ་ལ་སྲིད་སྐྱོང་ད་ཕར་བཞག་བོད་སྐད་ཡག་པོ་ཤེས་ཀྱི་ཡོད་མ་རེད། བོད་ཡིག་ཀློག་ཤེས་ཀྱི་ཡོད་མ་རེད་ཟེར་གོ། ཉེ་བའི་ཆ་ནས་ཨོ་བོད་ཡིག་ཡར་རྒྱས་ཕྱིན་ཤག་བོད་སྐད་ཡར་རྒྱས་ཕྱིན་ཤག་ཟེར་གོ། འདི་ཐུགས་རྗེ་གནང་། ཨ་ནི་མཐའ་མ་དེ་ངས་ད་ལྟ་འདི་ཞུ་ཡས་ཡིན། ད་ལྟ་ཚོ་སྐར་མ་ཆེ། བོད་རྒྱ་ཞི་མོལ་ཐོག་ནས་ད་ངས་ཞུས་པ་ནང་བཞིན་རེད། ང་ཚོའི་སྔོན་མ་ཡིན་པ་ཡིན་ན་སྐུ་ཚབ་ཡོད་པའི་ཐོག་ནས་འབད་བརྩོན་གནང་བ་རེད། ཉེ་བའི་ཆ་ནས་སྐུ་ཚབ་མེད་པའི་ཐོག་ནས་འབད་བརྩོན་གནང་བསྡད་ཡོད་རེད། འདི་སོང་ཙང་ད་བོད་རྒྱ་འབྲེལ་མོལ་གྱི་གནད་དོན་དེ་ག་རེ་རེད་ཟེར་ན། ཞུ་ཆོག་པ་དང་མ་ཆོག་པ་ཡོད་རེད། ང་ཚོ་མང་པོ་ཅིག་ཞུ་གི་ཡོད་མ་རེད། གང་ཟེར་ན་འདི་འདྲའི་ཆགས་ཡོད། འདི་འདྲའི་ཆགས་ཡོད། འབྲེལ་བ་འདི་ཆགས་ཡོད་ལབ་བསྡད་པ་ཡིན་ན། ཕན་ཡ་ལས་གནོད་ཀྱི་རེད། ཡིན་པ་ཡིན་ནའི་སྔོན་མ་གི་འབྲེལ་བ་དང་ད་ལྟའི་འབྲེལ་བ་གནང་ཡ་དང་གོ་རྟོགས་སྤེལ་ཡ་ཕར་ཚུར་གོ་རྟོགས་སྤེལ་ཡ་ཕལ་ཆེར་འཐུས་ཤོར་བཅས་འགྲོ་མེད་ཅེས་ཞུ་ཡ་ཡིན། གང་ཟེར་ན་གོང་ས་མཆོག་བཞུགས་བཞུགས་བར་དུ་བོད་རྒྱ་འབྲེལ་མོལ་སྒང་འཐུས་ཤོར་རྩ་འགྲོ་གི་མ་རེད། དེ་ཁོང་སེམས་ཁྲལ་བཅས་གནང་དགོས་ཡ་ཡོད་མ་རེད། ང་ཚོའི་ཐོག་ནས་འབད་བརྩོན་གནང་ཡ་དེ་ཡིན་པ་ཡིན་ནའི་སྔར་ལྷག་གང་ཐུབ་ཅི་ཐུབ་འབད་བརྩོན་གནང་ཡ་དེ་བྱེད་ཀྱི་རེད་མ་གཏོགས་གཅིག་པུ་དེ་ལ་ཟུར་ལ་བཞག་བྱས་ཨ་ནི་གཞན་དག་སྒང་ལ་ང་ཚོ་དུས་ཚོད་མང་བཏང་རྩ་ནས་ཡོང་མ་རེད། དེ་རྩ་ཆེ་ཤོས་ཡིན་པའི་ཐོག་ནས་ང་ཚོའི་ཐོག་ནས་འབད་བརྩོན་གནང་ཡོད། གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་ཡོད་རེད། ད་གཟིགས་ན་ད་རྒྱ་གར་ཚགས་པར་དང་སྡེ་པ་ལ་ཅི་ཅི་ཡོང་གི་ཡོད་ས་ཅི་ཅི་ཡོང་གི་ཡོད་ས་རེད་ཟེར་ཐོན་ཡོང་གི་ཡོད་རེད། འདི་གས་ཡིན་པ་ཡིན་ནའི་གཟིགས་ཡོང་དུས་སྒང་ལ་མ་ཡོང་བ་རྩ་ནས་མ་རེད། ཡོང་གི་ཡོད་རེད། ད་ལྟ་སྐུ་ཚབ་མེད་པའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་གྲུབ་འབྲས་དངོས་སུ་ཐོབ་པ་ཡོང་གི་ད་ལྟ་བར་དུ་བྱུང་ཡོད་མ་རེད། ཡིན་ན་ཡང་སྐུ་ཚབ་བསྐོ་བའི་ཉིན་མོ་གྲུབ་འབྲས་དངོས་སུ་ཐོབ་པ་ཏན་ཏན་ཡོང་ཡ་རང་གི་འབད་བརྩོན་བྱས་བྱས་ཡོང་ཡ་རང་གི་རེ་བ་བྱས་བྱས་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན། འདི་ཐོག་ལ་འཐུས་ཤོར་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། གོང་ས་མཆོག་དབུ་བཞུགས་བཞུགས་བར་དུ་འཐུས་ཤོར་རྩ་བ་ནས་འགྲོ་གི་མ་རེད། འདི་སྒང་ལ་ཁོ་རང་གལ་ཆེ་ནང་དོན་ཆེན་བྱས་བྱས་ང་ཚང་མས་འབད་བརྩོན་ཞུས་དང་ཞུ་མུས་ཡིན། འདི་ཐོག་ལ་ཐུགས་ཁྲལ་རྩ་བ་ནས་མ་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། མཐའ་མ་དེ་ངས་ད་ལྟ་ཚོགས་བཅར་བ་ཚང་མའི་ཚབ་ཞུས་ནས་སྐུ་ངོ་ནས་དུས་ཚོད་གནང་བ་དང་། ལྷག་པར་དུ་ད་ལྟ་ཤེས་རིག་ལས་ཁུངས་ནས་གསལ་བསྒྲགས་བྱས་བརྒྱུད་རིམ་འདི་ད་ལན་འདི་ཚོགས་འདུ་འདི་ས་གནས་འགོ་འཛིན་བརྒྱུད་ནས་བྱས་ཡོད་རེད། གང་ཟེར་ན་ཕ་མའི་གདམ་ཡ་དེ་ས་གནས་འགོ་འཛིན་དང་སློབ་སྤྱི་གྲོས་བསྡུར་བྱས་ནས་བྱེད་དུས་ག་ལ་ས་གནས་ཁ་ཤས་ལ་ ཨ་ནི་ས་གནས་འགོ་འཛིན་འབྱོར་ནས་སློབ་གྲྭ་འབྲེལ་བ་མ་ཐུབ་པ་བྱས་ནས་རྒྱུན་རིང་པོ་ལྷག་པ་དེ་འདྲ་བྱུང་ཤག་ང་ཚོ་རྩད་གཅོད་བྱས་ནས་དཔེར་ན་རྡ་ས་མངའ་ཁུལ་དེ་འདྲ་བྱུང་སོང་ཞུ་ཡ་ཡིན། གཅིག་དེ། གཉིས་པ་འདི་ཨ་ནི་ད་ཚོགས་འདུ་འདི་གོ་སྒྲིག་ཞུ་ཡ་འདི་སྲིད་སྐྱོང་མཆོག་གི་འཆར་སྣང་གཞིར་བཞག་བྱས་ན་ཕ་མ་400སྐད་བཏང་ཐུབ་ན་བསམ་ང་ཚོ་དགོངས་ཚུལ་འདི་ཡོད་རེད་དེ། ཡིན་ན་མཐའ་མ་ཤེས་རིག་ལས་ཁུངས་ཀྱིས་ང་ཚོ་ལ་འབུམ་27ལྷག་ཚོགས་འདུ་འདི་ཐོག་བཏང་གི་ཡོད་རེད། ད་འཛིན་སྐྱོང་གི་ངོས་ནས་དེ་སོང་ང་ཚོ་ཕ་མ་300ལྷག་སྐད་བཏང་ཡིན་དེ། ད་ལྟ་250ལྷག་རྣམ་པ་ཚོ་ཚོགས་ད་ཐུབ་པ་བྱུང་ཡོད་རེད་ཞུ་ཡ་ཡིན། ཡིན་ན་དེ་བཀའ་མོལ་གནང་དེ་ཉིད་ཀྱི་བརྒྱུད་རིམ་ནང་ནས་མང་པོ་ཅིག་གིས་ད་ཡི་ཨིན་ཇི་སྐད་འདི་འདྲའི་ཤོར་ས་རེད། འཚེར་སྣང་ཡོད་བསྡད་པ་ཅིག་རེད་འདུག་ད་ལྟ་ངས་དེ་གསུང་བཤད་གནང་མཁན་མང་ཆེ་གིས་ད་ཐ་སྙད་བེད་སྤྱོད་བྱེད་དུས་སྐབས་ལ་ཨ་ནི་ནུབ་ཕྱོགས་པའི་ཐ་སྙད་དང་མང་པོ་ཞིག་བེད་སྤྱོད་བྱེད་དུས་སྐབས་ལ་ཨིན་ཇི་སྐད་ཤོར་ཡ་ལ་འཚེར་སྣང་ཡོད་བསྡད་པ་ཞིག་རེད་འདུག་མ་གཏོགས་ཨིན་ཇི་སྐད་བེད་སྤྱོད་བྱེད་ཡ་ལ་སྤོབས་པ་ལྡན་པའི་ཐོག་ནས་བེད་སྤྱོད་བྱེད་མཁན་གཅིག་ཡང་མི་འདུག་དེ་ངས་ཚོགས་ཐོག་སྙན་སྒྲོན་ཞུས་ན་བསམ་སོང་། ཨ་ནི་མ་འོངས་པ་ལ་ཚགས་ཚུད་བཏང་ཡ་གི་རིམ་པ་ག་རེ་ཡོད་པ་འདི་ང་ཚོ་རྣམ་པ་ཚོ་བསམ་ཤོག་བཀྲམ་ཡོད། འདི་ནང་ལ་གསལ་བོ་ཞིག་བཀོད་རོགས་བྱེད། ཨ་ནི་ང་ཚོ་ཡར་རྒྱས་བཏང་ཡ་ལ་ཐབས་མེད་པ་སོང་ཙང་བཏང་ཡ་གི་འབད་བརྩོན་ཞུ་གི་ཡིན་ཟེར་དེ་ཞུ་ཡ་ཡིན། ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ནས་ད་དངོས་ཡོད་གནས་ཚུལ་ཤེས་ཡོན་འདི་ད་གལ་ཆེ་ཤོས་བརྩིས་པ་དང་ལྷག་པར་དུ་འཛིན་གྲྭ་10པའི་ཟབ་སྦྱོང་རེད། ཕ་མའི་ཚོགས་ཆེན་རྒྱ་ཆེ་པོ་འདི་འདྲ་བསྐོང་ཡ་གི་ལམ་སྟོན་དང་ཨ་ནི་དཔལ་འབྱོར་མཁོ་སྒྲུབ་དང་ཨ་ནི་ཆ་ཚང་གནང་བ་མ་ཟད། ཨ་ནི་དེ་དངོས་སུ་ཕེབས་ནས་ཕ་མ་དེ་ཚོ་ལ་ཨ་ནི་ག་ལབ་དགོས་རེད། གསལ་བཤད་ལམ་སྟོན་ལྷག་པར་དུ་ཨ་ནི་དྲི་བ་དྲིས་ལན་དང་དུས་ཚོད་ཡོད་མ་རེད་དེ། ཨ་ནི་འདུག་སེ་གོ་སྐབས་གནང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། སྐུ་ངོ་ཐུགས་རྗེ་གནང་། ངས་མཐའ་མ་ཞུ་ཡ་ལ་དེ། ད་ཕ་མའི་ཚོགས་ཆེན་དེ་རྣམ་པ་ཚོ་གལ་ཆེན་པོ་མཐོང་གི་ཡོད་པ་ཡིན་ན། གལ་ཆེན་པོ་བརྩི་གི་ཡོད་པ་ཡིན་ན། བསམ་ཤོག་ནང་དགོས་ཀྱི་འདུག་ཞེས་བྱས་མང་མོས་ཀྱི་བསམ་ཚུལ་བྱུང་བ་ཡིན་ན། ཨ་ནི་ཡང་ལོ་རེ་རེ་དགོས་ཀྱི་འདུག་ལོ་གཉིས་གཉིས་ལ་དགོས་ཀྱི་འདུག་རྣམ་པ་ཚོ་དགོངས་ཚུལ་དེ་གསལ་པོ་བཀོད་ན། ལོ་རེ་རེ་དགོས་ཀྱི་འདུག་ཟེར་ན་ང་ཚོ་འཛིན་གྲྭ་10པའི་སློབ་ཕྲུག་དེ་འདྲ་ཡོད་རེད་བ། ང་ཚོ་ལོ་ལྟར་ཕྱི་ཟླ་དང་པོ་སྐད་བཏང་གི་ཡོད་རེད། ང་ཚོ་གི་འབུམ་30འགྲོ་སོང་ཕོན་ཆེན་པོ་བཏང་གི་ཡོད་རེད། རྣམ་པ་ཚོ་དགོས་ཀྱི་འདུག་ཟེར། ངའི་བསམ་པ་ལ་རྣམ་པ་ཚོ་ཕ་མའི་ཚོགས་ཆེན་ཞིག་ཡོད་རེད་བ། ལོ་ལྟར་ལོ་གཉིས་གསུམ་མཐུད་མཐུད་མཐུད་ཅིག་བྱེད་ཐུབ་ན་བསམ་གྱི་འདུག་རེད་བ། དེ་དགོས་ཀྱི་འདུག་ཟེར་ན་ང་ཚང་མས་གཏན་འཁེལ་ཞིག་སྤྱི་ཟླ་8པ་བྱས་ན་ཡག་ཤོས་འདུག་བྱས་པ་ཡིན་ན། ཕ་མ་ཚོ་ཡིན་པ་ཡིན་ནའི་ད་ང་ཚོ་ཚོགས་ཆེན་འདི་སྤྱི་ཟླ་8པ་ལ་ཡོང་གི་ཡོད་རེད། རྣམ་པ་ཚོས་དོ་སྣང་གནང་རྩད་གཅོད་གནང་། ཨ་ནི་ང་ཚོས་གསལ་བསྒྲགས་བྱས་མཉམ་དུ་བྱས་བྱས་ལོ་གསུམ་བཞི་ཙམ་ཡོད་རེད་བ། མཐུད་མཐུད་མཐུད་ཕྱིན་བཞག་པ་ཡིན་ན། ཨ་ནི་ང་རང་ཚོ་བར་དུ་ལ་ཅིག་ཡོད་བསམ་ཚུལ་བརྗེ་ལེན་བྱས་ག་རེ་གནང་དགོས་པ་ཆ་ཚང་ཅིག་གསལ་པོ་བྱུང་བ་ཡིན་ན། ཨ་ནི་ཕྱག་ལས་གནང་ཡ་ལ་ཕན་ཐོགས་ཡོང་གི་རེད་བསམ། འདི་སོང་ཙང་དགོངས་འཆར་གནང་བ་ཡག་པོ་ཞེ་དྲག་རེད། བསམ་ཤོག་ནང་བཀོད་རོགས་གནང་། ང་ཚོ་ཐོག་མཐུན་རྐྱེན་སྦྱར་ཡ་རེད། མཐུན་རྐྱེན་དེ་སྦྱར་གི་ཡིན། ཐུགས་ཕན་གསོས་ཀྱི་ཡོད་པ་ཡིན་ན་ང་ཚོ་སྤྱི་ཡོངས་ལ་ཕན་གི་རེད། ཨ་ནི་ང་ཚོའི་དམིགས་ཡུལ་ནི་གསལ་པོ་ཞེ་དྲག་རེད། སོ་སོ་སྤུ་གུ་སློབ་སྦྱོང་ཡར་རྒྱས་བཏང་ཡ་རེད། མཉམ་དུ་ཨིན་ཇི་སློབ་གྲྭ་སྤུ་གུ་ཚུར་ཁྲིད་ལེན་ཡ་རེད་བ། ད་ལ་རེད། འདི་སོང་ཙང་ད་རིང་དེ་རྣམ་པ་ཚང་མ་མཇལ་ནས་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ཡང་མཇུག་མ་ལོ་རྣམ་པ་ཚོ་ཕེབས་ན་མཇུག་མ་ལོ་མཇལ་ཡོང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།